འོ་ཅིག་བཤད་བསྡད་ན། ཏོག་ཙམ་དྲག་མི་འགྲོ། ད་ཐན་ཐོགས་ཟེར་ཁོ་རང་ཚིག་ཁོ་རང་ཐན་ཐོགས་སྐད་ཆ་དེ། སློབ་དཔོན་ཟླ་བ་གྲགས་པས་དབུ་མ་ཚིག་གསལ་བརྩམས་ནས་གཞི་ནས་ཁོ་ཐ་སྙད་དེ་བྱུང་བྱུང་ཡོད་ཅེས་འདུག་འདི་ག་རེ་གསུང་གི་ཡོད་རེད་ཟེར་ན། གྲངས་ཅན་པ་ལ་བདག་སྐྱེ་འགོག་ཡོང་དུས་ཙམ་པ་ནི་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་ནི་བདག་སྐྱེ་མེད་པར་སྒྲུབ་ཡག་གི་ཆེད་དུ་ཐལ་འགྱུར་ག་རེ་ག་རེ་འཕངས་ཡོད་ན། ཐལ་བའི་མདོ་དོན་དེ། ཐལ་བ་ལས་འཇུག་པའི་ལྡོག་པའི་དོན་ཡང་ཕ་རོལ་པོ་ཉིད་དང་འབྲེལ་ཅིང་། ཁོ་བོ་ཅག་ནི་མ་ཡིན་ཏེ་རང་ལ་དམ་བཅའ་བ་མེད་པའི་ཕྱིར་གསུངས་འདུག་ར། འོ་དེ་ནས་ཚུར་བྱུང་བའི་བཟོ་ཞིག་འདུག་དེ་ར། ཡིན་ན་དེ་དཔྱད་པ་བྱེད་དགོས་ཀྱི་འདུག་ཁོ་ཐལ་འགྱུར་གྱི་མདོ་དོན། དཔེར་ན། སླར་ཡང་སྐྱེ་བ་དོན་དང་བཅས་པ། སླར་ཡང་སྐྱེ་བ་དོན་བཅས་ཁས་ལེན་དགོས་པ་ལ་སོགས་པ། ཁོ། ཕ་གི། འདི་གི་མཇུག་འབྲས་འདྲ་པོ་དེ་ཉེས་པ་དེ་ཆ་ཚང་གྲངས་ཅན་པ་ལ་ཕར་འགྲོ་གི་རེད་ཟེར་བ། ཐལ་འགྱུར་གྱི་མདོ་དོན་དེ་སྔ་རྒོལ་སློབ་དཔོན་སངས་རྒྱས་བསྐྱངས་ལ་ཚུར་ཁས་ལེན་དགོས་ཡ་དང་དེ་གི་ཚུར་ཨ་ནི་སྐྱོན་ལྷག་ཡ་མེད་པ་རེད་ཟེར་བ། ཐལ་བ་ལ་འཇུག་པའི་ལྡོག་པའི་དོན་དང་ཡང་ཕ་རོལ་པོ་ཉིད་འབྲེལ་ཅིང་། ག་ས། རང་ལ་ནི་མ་ཡིན་ཟེར་བ། མ་ཡིན་ཏེ་ཨ་ནི་རང་ལ་དམ་བཅའ་བ་མེད་པའི་ཕྱིར། རང་ལ་རང་བཞིན་གྱིས་གྲུབ་པའི་དངོས་པོ་གང་ཡང་རང་བཞིན་གྱིས་གྲུབ་པའི་ཨ་ནི་དེ་དམ་བཅའ་བ་དེ་ཁས་ལེན་པ་མེད་པའི་ཕྱིར་རོ། ད་དངོས་པོ་རང་བཞིན་གྱིས་གྲུབ་པའི་སྐྱེ་བ་ཁས་ལེན་མཁན་གྱི་གྲངས་ཅན་ལ་སོགས་པ་དེ་ཚོ་གིས་ཨ་ནི་བཏགས་དོན་བཙལ་ནས་ཨ་ནི། ཁོ་རང་ཚོ་གི་སྐྱེ་ཚུལ་དེ་བཞག་ཡོང་དུས་ཙམ་པ་ནི་བདག་ལས་སྐྱེ་བ་དེ་ཁས་ལེན་དགོས་བྱུང་བ་རེད་བ། དཔྱད་མཐར་བཏགས་དོན་བཙལ་ནས་རྙེད་རྒྱུ་ཅིག་བཞག་དགོས་རེད་བ། སྐྱེ་བ་དེ། ཁོ་བདག་སྐྱེ་ལ་གཏུགས་བཞག་གི་འདུག་བ། ཨ་ནི་རང་སྡེ་དངོས་སྨྲ་བ་ལ་སོགས་པ་མང་པོ་ཅིག་གིས་གཞན་སྐྱེ་ལ་གཏུགས་རེད་བ། གཅེར་བུ་པས་གཉིས་ཀ་ལ་སྐྱེ་བ་གཏུགས་རེད་བ། གྲངས་ཅན་གྱིས་རྒྱུ་མེད་ལ་སྐྱེ་བ་དེ་འདྲ་གཏུགས་འགྲོ་དགོས་བྱུང་བ་རེད་བ། འོ་དེ་སྒྲ་བཤད་དེ་འདྲ་མེད་འགྲོ། ཐན་ཐོགས་སྐད་ཆ་ཁོ་རང་དེ་འདྲ་ཡིན་ས་རེད། ད་མར་བྱུང་རིམ་ཐན་ཐོགས་སྐད་ཆ་མར་བྱུང་རིམ་འདྲ་པོ་དེ་ག་འདྲ་རེད་ཟེར་ན། སློབ་དཔོན་སངས་རྒྱས་བསྐྱངས་ཀྱིས་རྩ་ཤེས་ཀྱི་འགྲེལ་པ་བུདྡྷ་པཱ་ལི་ཏ་མཛད་རེད་བ། ད་རྩ་ཤེས་ཁོ་རང་གི་དངོས་ཟིན་ལས་རབ་བྱེད་དང་པོ་ནས་བྱས་པ་ཡིན་ན། ཁོ་རང་བདག་སྐྱེ་མེད་པར་སྒྲུབ་པའི་རྩ་ཚིག་དངོས་སུ་བཀོད་མི་འདུག་བ་རེད་བ། ད་བར་བར་ལ་ད་བཀག་ཡོད་རེད་ད་རེད་བ། བར་བར་ལ་བཀག་གི་རེད་དེ། ཁ་ཐུག་ཁོ་རང་ད་བདག་ལས་མ་ཡིན་གཞན་ལས་མིན་གཉིས་ལས་མ་ཡིན་རྒྱུ་མེད་མིན་དངོས་པོ་གང་དང་གང་དང་སྐྱེ་བ་ནམ་ཡང་ཡོད་མ་ཡིན་ཟེར། མདོར་བསྟན་སྐབས་སུ་བདག་ལས་སྐྱེ་བ་ནམ་ཡང་ཡོད་མ་ཡིན་ཟེར་ཁོ་དམ་བཅའ་བཞག་བཞག་ཡ་གཅིག་པོ་འདྲ་བོ་ཞིག་ཆགས་བསྡད་ཡོད་རེད་བ། ད་དམ་བཅའ་བཞག་བཞག་ཡ་དེ་ལས་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་ད་ཁོ་རང་འགྲེལ་པའི་སྐབས་སུ་མཐའ་བཞིའི་སྐྱེ་བ་དེ་མར་རིམ་པ་བཞིན་དུ་མར་བཀག་ནས་ཨ་ནི་དང་པོ་བདག་ལས་སྐྱེ་བ་དེ་བཀག་ཡོང་དུས་ཚིག་ཉུང་ཉུང་ཅིག་ཁོ་སྡོམ་བརྒྱབ་ནས་གསུངས་བཞག་ཡོད་རེད་བ། ད་ཚིག་དེ་ག་རེ་རེད་ཟེར་ན། ཚིག་དེ་ག་རེ་རེད་ཟེར་ན། དངོས་པོ་རྣམས་བདག་ལས་སྐྱེ་བ་མེད་དེ། རེད་བ། དེ་དག་གི་སྐྱེ་བ་དོན་མེད་པ་ཉིད་དུ་འགྱུར་བའི་ཕྱིར་དང་། ཤིན་ཏུ་ཐལ་བར་འགྱུར་བའི་ཕྱིར། རེད་བ། ད་དེ་ལ་ཏོག་ཙམ་ད་དུང་མར་ཁོ་རང་ཡ་གནོན་འཕེན་འདྲ་པོ་དེ་ག་རེ་བརྒྱབ་ཡོད་ཟེར་ན། དངོས་པོ་བདག་གི་བདག་ཉིད་དུ་ཡོད་པ་དག་ལ་ནི་ཡང་སྐྱེ་བ་ལ་དགོས་པ་མེད་དོ། ཅི་སྟེ་ཡོད་ཀྱང་སྐྱེས་ན་ནི་ནམ་ཡང་མི་སྐྱེ་བར་མི་འགྱུར་རོ། ད་དེ་འདྲ་ཞིག་མ་གཏོགས་ཡོད་མ་རེད་བ། དེ་འདྲ་ཞིག་མ་གཏོགས་མེད་པ་བྱས་རེད་བ། ད་ཚིག་དེ་འདྲ་ཞིག་མ་གཏོགས་མེད་པ་རེད། ད་ཚིག་དེ་གི་དངོས་ཟིན་ལས་ཁོ་རང་ཕ་གི་ཡི་གེ་དངོས་པོ་རྣམས་བདག་ལས་སྐྱེ་བ་མེད་དེ་ཟེར་དམ་བཅའ་ཅིག་བཞག་འདུག་བ། ད་ཡི་གེ་དེ་ད་ག་རང་ཁོ་རང་རྩ་ཤེས་ཀྱི་བདག་ལས་མ་ཡིན་ཟེར་བ། ད་བདག་ལས་མ་ཡིན། ད་མཐའ་དེ་ལས་ཨ་ནི་དངོས་པོ་གང་དང་གང་ན་ཡང་སྐྱེ་བ་ནམ་ཡང་ཡོད་མ་ཡིན་ཟེར་ཡོད་རེད་བ། ད་དུས་ཕྱིན་ནི་མ་ཁ་གསལ་བཏང་པས་ན་བདག་ལས་སྐྱེ་བ་ཡུལ་དང་དུས་དང་གྲུབ་པའི་མཐའ་འགའ་ཡང་ནམ་ཡང་ཡོད་པ་མ་ཡིན་ཟེར་དུས་སུ་འགྲོ་དགོས་རེད་བ། དངོས་པོ་རྣམས་བདག་ལས་སྐྱེ་བ་དེ། ཡུལ་དང་དུས་དང་གྲུབ་པའི་མཐའ་འགའ་ཡང་ནམ་ཡང་ཡོད་པ་མ་ཡིན། ད་དེ་འདྲ་ཡོད་རེད་བ། དེ་ཚུལ་འདྲ་པོ་དེ་ཆགས་བསྡད་ཡོད་རེད་ད། དངོས་པོ་རྣམས་བདག་ལས་སྐྱེ་བ་མེད་དེ་དམ་བཅའ་བཞག་རེད་བ། ད་དེ་ལས་བདག་ལས་སྐྱེ་བ་མེད་པའི་རྒྱུ་མཚན་འདྲ་དེ་ཕར་བཀོད་དུས་ཙམ་པ་ནི། ཨ་ནི་དེ་དག་གི་སྐྱེ་བ་དོན་མེད་པ་ཉིད་དུ་འགྱུར་བའི་ཕྱིར་དང་། ཤིན་ཏུ་ཐལ་བར་འགྱུར་བའི་ཕྱིར་ཟེར་བ། དེ་འདྲ་ཅིག་མི་འདུག་དེ་འདྲ་ཅིག་མི་འདུག་ཨ་རེད་བ། ད་ཡིན་རྒྱུ་ཁོ་རང་འགྲེལ་ངག་མདོར་བསྟན་དེ་ལ་ཡ་དེ་བར་དུ་ལ་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་རྩ་ཤེས་ཀྱི་བདག་སྐྱེ་འགོག་པའི་འགྲེལ་པའི་ངག་མདོར་བསྟན་གྱི་གཞུང་ཟེར་དགོས། མདོར་བསྟན་གྱི་གཞུང་། མདོར་བསྟན་པའི་གཞུང་། ད་མདོར་བསྟན་རྒྱས་བཤད་བཟོ་མཁན་དེ་སུ་རེད་ལབ་ན། སློབ་དཔོན་ཟླ་གྲགས་པ་བཟོས་རེད་བ། ཚིག་གསལ་སྐབས་སུ་མདོར་བསྟན་རྒྱས་བཤད་བཟོས་པ་རེད། མདོར་བསྟན་རྒྱས་བཤད་སྐད་ཆ་སླེབས་སྟངས་དེ་ཡང་ཚིག་གསལ་ནང་སླེབས་ཡོང་གི་རེད་ད། དེ་སྔོན་ལ་མདོར་བསྟན་རྒྱས་བཤད་སྐད་ཆ་གང་ཡང་མེད་པ་རེད། ད་དོན་དག་ད་དེ་ཆགས་བསྡད་ཡོད་རེད་བ། ཡིན་ན་ཡང་ཚིག་དངོས་སུ་ཁོ་རང་མདོར་བསྟན་པ་དང་རྒྱས་བཤད་ཀྱི་གཞུང་སོ་སོར་སྦྱར་མཁན་དེ་སུས་སྦྱར་བ་རེད། སློབ་དཔོན་ཟླ་བ་གྲགས་པའི་དབུ་མ་ཚིག་གསལ་སྐབས་སུ་ར། སློབ་དཔོན་ལེགས་ལྡན་གྱིས་ཨ་ནི་སྐྱོན་གསུངས་བཞག་པ་དེ་ལ་སྐྱོན་སྤོང་གི་སྐབས་སུ་ཐོན་ཡོང་གི་འདུག་ཨོ། དེ་བྱས་ནས་ཨ་ནི། དེ་ག་རེ་ཟ། ད་དངོས་པོ་བདག་གི་བདག་ཉིད་དུ་ཡོད་པ་རྣམས་ལ་ནི་ཡང་སྐྱེ་བ་ལ་དགོས་པ་མེད་དོ་ཟེར་གྱི་འདུག་འོ་དེ། ཡང་སྐྱེ་བ་ལ་དགོས་པ་མེད་དོ་ཟེར་ཡ་དེ། ག་རེ་ཟ། དེ་དག་གི་སྐྱེ་བ་དོན་མེད་པ་ཉིད་དུ་འགྱུར་བའི་ཕྱིར་ཟེར་གྱི། དེ་གི་རྒྱས་བཤད་གཞུང་སྦྱར་དགོས་ཀྱི་འདུག་ཅི་སྟེ་ཡོད་ཀྱང་སྐྱེས་ན་ནི། ནམ་ཡང་མི་སྐྱེ་བར་མི་འགྱུར་རོ་ཟེར་ཡ་དེ། སྐྱེ་བ་དོན་མེད་པ་ཉིད་དུ་འགྱུར་བའི་ཕྱིར་ཟེར་རོ། སྐྱེ་བ་དོན་མེད་པ་ཉིད་དུ་འགྱུར་བའི་ཕྱིར་ཟེར་དེ་ལ་རྒྱས་བཤད་སྦྱར་དགོས་ཀྱི་འདུག་རོ། དེ་མདོ་དོན་རྒྱས་བཤད་སྦྱར་དགོས་ཀྱི་ཡོད་རོ། སྦྱར་དགོས་ཀྱི་རེད། ད་མདོ་དོན་རྒྱས་བཤད་སྦྱར་ནས། ཨ་ནི་འགྲེལ་ངག་མདོ་དོན་གྱི་དངོས་ཟིན་ལ་ད་ག་རེ་ཐོན་གྱི་རེད་ཟེར་ན། བདག་སྐྱེ་མེད་པར་བདག་སྐྱེ་འགོག་པའི། གྲངས་ཅན་ལས། དངོས་པོ་རྣམས་བདག་ལས་སྐྱེ་བ་འགོག་པའི། དངོས་ཟིན་ལས་ད་ཐལ་འགྱུར་ཙམ་མ་གཏོགས། བདག་སྐྱེ་མེད་པར་སྒྲུབ་ནུས་ཀྱི་གཏན་ཚིགས་དང་དཔེ་གང་ཡང་བརྗོད་ཡོད་མ་རེད། རོ། དངོས་ཟིན་ལས་དངོས་ཟིན་ཟེར་དགོས་རེད་ད། མདོ་དོན་རྒྱས་བཤད་སྦྱར་ཡོང་དུས་ཙམ་པ་ནི། ད་སློབ་དཔོན་ལེགས་ལྡན་གྱིས། ཁོ་རང་དེ། ཤེས་རབ་སྒྲོན་མེའི་སྐབས་སུ་ད། སློབ་དཔོན་སངས་རྒྱས་བསྐྱངས་ལ་ཡང་སྐྱོན་གསུངས་བཞག་དེ་ཚོ། སྐྱོན་བརྗོད་བཞག་དེ་ཚོ་དྲངས་ཏེ། རྩ་བའི་མ་འབྱུང་ཁུངས་འདྲ་པོ་དེ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་ད། སློབ་དཔོན་སངས་རྒྱས་བསྐྱངས་ཀྱིས་བདག་སྐྱེ་འགོག་པའི་སྐབས་སུ། འགྲེལ་ངག་མདོ་དོན་རྒྱས་བཤད་སྦྱོར་ནས་རེད་བ། འགྲེལ་ངག་མདོ་དོན་དང་རྒྱས་བཤད་སྦྱོར་ནས་གང་ཞིག་སློབ་དཔོན་སངས་རྒྱས་བསྐྱངས། སློབ་དཔོན་ཟླ་བ་གྲགས་པས་མར་གོ་བ་ལེན་དུས་ཙམ་པ་ནི་དངོས་ཟིན་ལས་ཨ་ནི། ཐལ་འགྱུར་རྐྱང་པ་བཀོད་བཞག་ཡོད་རེད་བ། ཐལ་འགྱུར་ཙམ་མ་གཏོགས། ཨ་ནི། གཏན་ཚིགས་ཡང་དག་དང་། མཐུན་དཔེ་ཡང་དག་དེ་འདྲ་གང་ཡང་བརྗོད་ཡོད་མ་རེད་ད། དེ་མ་བརྗོད་པ་དེ་གིས་ཨ་ནི། འཁྲུལ་གཞི་འདྲ་པོ་བྱས་ནས། འཁྲུལ་གཞི་འདྲ་པོ་བྱས་ནས་ཨ་ནི། སློབ་དཔོན་ལེགས་ལྡན་གྱི་སྐྱོན་དེ་གས་དེ། ཁོ། བརྗོད་ཡ་ཅིག་བྱུང་འདུག་བ། རྩ་བའི་མ་འབྱུང་ཁུངས་དེ་འདི་ཆགས་བསྡད་ཡོད་ད། ད་ང་ཚོ་ཅིག་ག་རེ་ཟ། མ་འཁྲུལ་པའི་གཞི་འདྲ་པོ་ཅིག་ངེད་ལ་ཡི་གེ་ཅིག་ཡོད་དགོས་ར། འཁྲུལ་གཞི་འདྲ་པོ་ཅིག་ཡོད་དགོས་ར། ད་འཁྲུལ་གཞི་ཡོད་སྟངས་དེ་འདྲ་རེད་ཟེར་ད། སློབ་དཔོན་ལེགས་ལྡན་གྱིས། སློབ་དཔོན་སངས་རྒྱས་བསྐྱངས་ཀྱི་གཞུང་དེ་ལ་ཡང་ཨ་ནི་སྐྱོན་མང་པོ་ཅིག་ཁོ་བརྗོད་པ་དེ་ཤེས་རབ་སྒྲོན་མེའི་སྐབས་སུ་བྱུང་བ་དེ། ཁོ་ག་རེ་གིས་བྱས་པ་རེད། ད་ག་རེ་བྱས་ནས་གནས་ཚུལ་དེ་ག་རེ་བྱས་ནས་བྱུང་བ་རེད་ཟེར་བརྗོད་རོགས་ད། ག་འདྲ་ཟེར་ལབ་དགོས་ད་ང་ཚོ་དེ་ལ། གླེང་གཞི་སོགས་བརྗོད་རོགས་གླེང་གཞི། གླེང་གཞི་འདྲ་པོ་འདི་ཆགས་བསྡད་ཡོད་རེད་ད། ཁོ་ཐར་འདོད་ཀྱི་གླེང་གཞི་བརྗོད་རོགས་བ། ཐར་འདོད་སྐད་ཆ་ཡར་མར་ཡོང་ཡ་གི་གླེང་གཞི་འདྲ་པོ་འདི་འདི་འདྲ་ཆགས་བསྡད་ཡོད་རེད། ད་འདི་བྱེད་དུས་ཨ་ནི། འདི་ལ་ཡ་ཨ་ནི། ད་འདི་འཁྲུལ་གཞི་བྱས་ནས། འདི་འཁྲུལ་གཞི་བྱས་ནས། སློབ་དཔོན་ལེགས་ལྡན་འབྱེད་ཀྱིས། འོ་རེད། ད་ང་ཚོ་འདི་ཞུ་དགོས་རེད་བས། སློབ་དཔོན་སངས་རྒྱས་བསྐྱངས་དང་སློབ་དཔོན་ལེགས་ལྡན་གཉིས། གཉིས་ཆ་ལོ་ཕ་གི་ཁོ་རང་འདི་དགེ་རྒན་ཆ་ནས་བྱས་པ་ཡིན་ན། སློབ་དཔོན་འཕགས་པ་ལྷས་སློབ་མ་སློབ་དཔོན་དགེ་འདུན་སྲུང་ཡིན་ན། འོ་ད་འདིར་བྱས་ནས་གཉིས་ཆ་དགེ་རྒན་གཅིག་པ་གཅིག་པ་ཆགས་བསྡད་ཀྱི་འདུག་ཁོ་དུས་རབས་གཅིག་པ་གཅིག་པ་རེ་ཆགས་ཡོང་དགོས་རེད། བྱོན་པའི་དུས་རབས་བརྗོད་རོགས། གཅིག་པ་གཅིག་པ་ཆགས་ཡོང་དགོས་རེད། ད་སྐབས་དེ་དུས་སློབ་དཔོན་ཀླུ་སྒྲུབ་དེ་ཁོ་དངོས་སུ་བཞུགས་མེད་པ་དེ། ད་ང་ཚོ་ལོ་600བཞུགས་པ་ཞིག་འདི་ནས་བཤད་ན་ད་དེ་རྗེས་ལ་མ་ཡོང་དགོས་ཡོད་ད། དངོས་སུ་བཞུགས་མེད་པ་དེ་ཁོ་རང་། དེ་གལ་སྲིད་དངོས་སུ་བཞུགས་ཡོད་ན། དངོས་སུ་བཞུགས་ཡོད་ན་ཁོ་ཐོ་རངས་གཉིས་སུ་བྱེད་མི་དགོས་པ་འདྲ་པོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་རོ། གཉིས་ཀ་ཚོ་འདོམས་འགྲོ་གི་རེད། ག་རེ་ཡིན་ཟེར་ན། སློབ་དཔོན་ཀླུ་སྒྲུབ་ལ་ཡ་ཁ་ཐུག་བཀའ་འདྲི་ཞུ་ས་ཡོད་རེད་བ། ཁྱེད་རང་མཐར་ཐུག་དགོངས་པ་ག་རེ་ཡིན་ཟེར་བ། ཁྱེད་རང་དགོངས་པ་ལ་རང་རྒྱུད་ཁས་ལེན་གྱི་རེད་ལེན་གྱི་མ་རེད་ཟེར། རེད་བ། ཐ་སྙད་དུ་རང་གི་མཚན་ཉིད་གྲུབ་པ་ཡོད་ཟེར་ན་འགྲིག་གི་རེད་འགྲིག་གི་མ་རེད་ཟེར་བ། ད་སློབ་དཔོན་ལེགས་ལྡན་གྱིས་ཐ་སྙད་དུ་རང་གི་མཚན་ཉིད་གྲུབ་པ་ཞལ་གྱིས་བཞེས་ཀྱི་ཡོད་རེད་ད། རང་ངོས་ནས་གྲུབ་པ་ཞལ་གྱིས་བཞེས་ཀྱི་ཡོད་རེད་བ། ད་ཕར་ཕྱོགས་དེ་མི་བཞེས་ས་དེ་ཁོ་རང་ཆོས་ཐམས་ཅད་བདེན་པར་མེད། ཆོས་ཐམས་ཅད་དོན་དམ་པར་མེད། ཡང་དག་པར་མེད་ཟེར་བ། དེ་ལ་སོགས་པ་ཁོ་རང་རང་རྒྱུད་པའི་འདོད་པ་ལྟར་གྱི་དགག་བྱ་མིང་གི་རྣམ་གྲངས་མང་པོ་བརྗོད། ད་ང་ཚོ་དགག་བྱ་ངོས་འཛིན་ན་ཅིག་ཐོན་ཚར་བ། འོ་དེ་ག་དེ་རེད་བ། ད་སློབ་དཔོན་སངས་རྒྱས་བསྐྱངས་དང་སློབ་དཔོན་ཟླ་བ་གྲགས་པའི་དགོངས་པ་བྱས་ན་ཐ་སྙད་དུ་རང་མཚན་ཞལ་གྱིས་བཞེས་ན་འགྲིག་གི་མ་རེད། དེ་བྱས་ན་ཀླུ་སྒྲུབ་དགོངས་པ་དབུ་མའི་ལྟ་བ་མཐར་ཐུག་མ་རྟོགས་པ་རེད་བ། མ་རྙེད་པ་རེད། རང་ངོས་ནས་གྲུབ་པ་དང་རང་གི་མཚན་ཉིད་གྲུབ་པ་ཐ་སྙད་དུ་ཡོད་ཟེར་ལབ་བཤད་ན་ནི། འདི་ཐ་སྙད་དུ་དོན་དམ་པར་གྲུབ་པ་ཡོད་སོང་བ་རེད་རོ། བདེན་པར་གྲུབ་པ་ཡོད་སོང་བ་རེད། རོ། ཁྱེད་རང་རང་ཉིད་དབུ་མ་པ་ན་ཡིན་ཟེར་ག་ཕྱིར་མ་གཏོགས་དབུ་མ་པའི་གྲས་ནས་བུད་འགྲོ་དགོས་རེད་ཟེར་རོ། ཁོང་དངོས་པོ་སྨྲ་བ་དང་ཤེས་རབ་ཁྱད་པར་མེད་མཁན་ཆགས་ཀྱི་རེད། རང་ཉིད་དབུ་མ་པ་ཡིན་བཞིན་དུ་ཐ་སྙད་དུ་རང་མཚན་ཞལ་གྱིས་བཞེས་པ་ཡིན་ན། དབུ་མ་པ་ག་རེ་ཟེར་ལབ་ན། དབུ་མ་པ་མཚན་ཉིད་ཚང་བ་ཆགས་ཀྱི་ཡོད་མ་རེད་ད། རོ། དཔེར་ན་ང་ཚོ་ལེགས་བཤད་སྙིང་པོ་འདི་དཔེ་དེ་བཀོད་ཡོད་རེད་བ། སྐྱེ་ལྡན་དགེ་སློང་ནི་སྐྱེས་པ་དང་འགལ་མི་རིགས་ཀྱང་རེད་བ། སྐྱེས་པ་དང་འགལ་བ་ཙམ་གྱིས་དགེ་སློང་མ་ཡིན་པ་མི་འགྱུར་བ་བཞིན་དུ་རེད་བ། འོ་ད་དེ་དབུ་མ་པ་ཡིན་ན་ཐ་སྙད་དུ་རང་མཚན་ཞལ་གྱིས་བཞེས་རིགས་ཀྱི་མ་རེད། བཞེས་ན་འགྲིག་གི་མ་རེད་རོ། དེ་འགྲིག་གི་མ་རེད་ད་རོ། མི་ཤེས་པ་ཅིག་དགོས་རེད་རབ་བྱུང་ན། ད་ཐ་སྙད་དུ་རང་མཚན་ཞལ་གྱིས་བཞེས་སོང་བ་ཡིན་ན་ནི་དབུ་མ་པ་ནི་མཚན་ཉིད་ཚང་བ་དེ་ཆགས་ཀྱི་ཡོད་མ་རེད་ད། དབུ་མ་པ་རྣམ་དག་དེ་ཆགས་ཀྱི་ཡོད་མ་རེད་ད། རོ། འོ་དེ་ཡིན་དུས་སྐབས་དེ་དུས་ད་ང་ཚོ་དོན་དག་ག་རེ་ཞུ་དགོས་རེད་ལབ་ན། མགོན་པོ་ཀླུ་སྒྲུབ་ཞལ་བཞུགས་མེད་པ་ཅིག་ང་ཚོ་ཕལ་ཆེར་དགོངས་པ་བཞེས་དགོས་ཀྱི་ཡོད་ད། ཁོ་དེང་རབས་ཀྱི་རྩོམ་པ་པོ་དང་ག་རེ་མོ་ཡར་མར་བྱས་ན། འདི་རེད་དེ་འདུག་བ། ད་གང་ཅི། ཁོ་རང་ཚོ་གི་བཤད་ཡ་ལས། དུས་རབས་མི་འདྲ་བ་ལས་ནི་ཀླུ་སྒྲུབ་སུན་ཕྱུང་བ་ཅིག་བཤད་བསྡད་ཀྱི་འདུག་བ། འདི་ག་རེ་ཟ། ད་རིགས་ཚོགས་བརྩམས་མཁན་གྱི་རོ། ཀླུ་སྒྲུབ་དེ་ཀླུ་སྒྲུབ་དང་པོ་དེ་བྱས། ད་དེ་ནས་མར་ནི། ག་ཡིན་ན། སྨན་གྱི་སྐོར་ལ་མཁས་པ་ཅིག་རོ། སྨན་ནི་སྦྱོར་བ་སྦྱར་བ་ལ་སོགས་པ་སྨན་གཞུང་མཛད་མཁན་གྱི་ཀླུ་སྒྲུབ་ཅིག་རོ། དེ་ནས་གསེར་འགྱུར་གྱི་རྩི་ལ་སོགས་པ་དེ་འདྲའི་སྐོར་སྒྲུབ་མཁན་གྱི་ཅིག་རྫས་སྦྱོར་དང་དེ་འདྲ་ལ་མཁས་པ་འདྲ་བོ་ཅིག་བྱས་ནས་ག་ཅི་ཀླུ་སྒྲུབ་དུས་རབས་མི་འདྲ་བ་གསུམ་བྱུང་བ་བཤད་བསྡད་ཀྱི་འདུག་བ་རོ། ད་བོད་པས་ནི་ཀླུ་སྒྲུབ་གསུམ་ཀ་གང་ཟག་གཅིག་བཟོས་བཞག་རེད་ཟེར་ཏེ། གང་ཟག་གཅིག་བཟོས་བཞག་ན་ནི་ལོ་600་ཞུ་བ་བཤད་བཞག་ན་འགྲིག་གོ་ཟེར་བ་ཅེ། ད་གང་ཅི་འདི་ཞུ་མེད་པ་ཡིན་དུས་ད། ཏོག་ཙམ་དེ་ཁོ་ཐག་རང་གཉིས་བར་བྱས་ནས་རྙོག་དྲ་མང་པོ་ཞིག་ལྷག་འདུག་བ། དེ་འདྲ་མི་རུ་སངས་རྒྱས་རོ། ད་ད་ལྟ་འདི་ང་ཚོ་འདི་ནས་ཕར་འཕྲོས་ཤོར་ད་འཕྲོས་ཤོར། འཕྲོས་ཤོར་བྱས། ད་སློབ་དཔོན་ད་གིན་འཁྲུལ་ཞིག་རེད་པ་འདི་ང་ཚོ་ཏོག་ཙམ་ར་ར་ཚོ་བློ་ལ་ཤར་སོང་ང་། ད་འདི་གི་རྐྱེན་བྱས་ནས་ད་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ད་རྩ་ཤེས་ཀྱི་འགྲེལ་པ་ཁོ་རང་ཤེས་རབ་སྒྲོན་མེ་མཛད་རེད་བ། ཤེས་རབ་སྒྲོན་མེ་མཛད་དུས་འདི་སྔོན་ལ་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་བུདྡྷ་པཱ་ལི་ཏ་མཛད་ཟིན་པ་བྱས་རེད་བ། ད་ཆ་ཚང་གཟིགས་ཡོད་པ་བྱས་རེད་བ། ཆ་ཚང་གཟིགས་ནས་ད་འདི་བར་བར་ལ་ཡང་ནི་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་ད་ཁོ་རང་གི་དགོངས་པ་བཞེས་ཚུལ་མ་མཐུན་པ་དེ་འདྲ་བྱུང་ཡོད་ན་དེ་ཚོ་ལ་ནི་ད་དགག་པ་ཟེར་ན་མི་འདུག་རོ། སྐྱོན་བརྗོད་རིགས་དེ་ཐོན་ཏེ་ནང་ལོགས་ནས་ད་ད་ལྟ་དེ་གཅིག་ཆགས་བསྡད་ཡོད་རེད། ད་ག་རེ་གསུངས་པ་རེད་ཟེར་ན་སློབ་དཔོན་ལེགས་ལྡན་འབྱེད་ཀྱི་ཤེས་རབ་སྒྲོན་མེའི་སྐབས་སུ། དེ་ནི་རིགས་པ་མ་ཡིན་ཏེ། ད་ཁོ་རང་གི་ཤེས་རབ་སྒྲོན་མེའི་ནང་ལས། ག་རེ་ཟ། དངོས་པོ་བདག་གི་བདག་ཉིད་དུ། དངོས་པོ་བདག་གི་བདག་ཉིད་དུ་ག་རེ་ཟ། ཚིག་ཏོག་ཙམ་འདྲ་གི་མི་འདུག་ད། ཤེས་རབ་སྒྲོན་མེའི་དངོས་ཟིན་དང་ང་ཚོ་ཡོངས་གྲགས་ཀྱི་ཚིག་ཏོག་ཙམ་འདྲ་གི་མ་རེད། ཁོ་རང་ཕ་གི་ནང་ལ་འགྲེལ་རྐང་མདོར་བསྟན་གྱི་གཞུང་དེ་མ་གཏོགས་རྒྱས་བཤད་དུ་བཀོད་ཡོད་མ་རེད། ཤེས་རབ་སྒྲོན་མེའི་ནང་ལ་རེད་བ། ད་དེ་བྱེད་དུས་སློབ་དཔོན་ལེགས་ལྡན་གྱིས་སྐྱོན་བཟུང་ཡ་དེ་མདོར་བསྟན་རྒྱས་བཤད་མ་དགོངས་པ་བྱས་རེད་བ། མདོར་བསྟན་རྒྱས་བཤད་མ་དགོངས་པ་བྱས་ནས་མདོར་བསྟན་རྐྱང་པ་དེ་ཡར་ཁྱེར་ནས་དེ་རྐྱང་རྐྱང་ལ་ནི་དགོངས་པ་བཞེས་ནས་རེད་བ། འགྲེལ་རྐང་མདོར་བསྟན་གྱི་གཞུང་རྐྱང་པ་ལ་དགོངས་པ་བཞེས་ནས་ནི་སྐྱོན་བརྗོད་དེ་ག་སླེབས་ཡོང་གི་རེད་ད། རེད་བ། སྐྱོན་བརྗོད་དེ་ག་སླེབས་ཡོང་གི་རེད། ད་སློབ་དཔོན་ཟླ་བ་གྲགས་པས་སྐྱོན་སྤོང་བྱེད་དུས་ཙམ་པ་ནི་ཁྱེད་རང་གིས་ཚིག་དུམ་བུ་བཅད་ནས་རེད་བ། ཚིག་མ་སྔ་ཕྱི་ཡང་མདོར་བསྟན་རྒྱས་བཤད་སྦྱར་ནས་ནི་ཚུར་སྒྲོམ་གྱིས་བཟོས་ནས་ནི་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་ཕ་གི་གྲངས་ཅན་ལ་བདག་སྐྱེ་ག་འདྲ་སེ་འགོག་ཡོད་པ་དེ་དགོངས་པ་མ་བཞེས་པ་བྱས་མདོར་བསྟན་རྐྱང་པ་ལ་དགོངས་པ་བཞེས་བཞག་ཟེར་བ། ཚིག་དུམ་བུ་བཅད་ནས་ནི་སྐྱོན་གཅིག་ལྷག་པ་རེད། རེད་བ། མདོར་བསྟན་རྐྱང་པ་ལ་དགོངས་པ་བཞེས་འདུག་ད་དེ་བྱས་ནས་ནི། ག་རེ་ཟ། མདོར་བསྟན་དེ་མདོར་བསྟན་རྐྱང་པ་དུ་མ། སློབ་དཔོན་ལེགས་ལྡན་གྱིས་ཤེས་རབ་སྒྲོན་མེ་ནང་མར་བཀོད་ནས་ནི། དེ་ནི་རིགས་པ་མ་ཡིན་ཏེ་ཟེར་བ། དེ་ནི་རིགས་པ་མ་ཡིན་ཏེ། ད་དེ་རང་ལུགས་ཀྱི་འདི་སྔོན་ལ། སློབ་དཔོན་ལེགས་ལྡན་གྱིས་ཁོ་རང་གི་དེ་ག་རེ་ཟ། རང་ལུགས་བྱེད་པ་དེ་སྔོན་ལ་ཡོང་གི་འདུག་དེ་ཤེས་རབ་སྒྲོན་མེ་ནང་ལ་བདག་སྐྱེ་འགོག་ཡ་གི་རིགས་པ་ཚང་མ་མར་བཀོད་བཞག་ཡོད་རེད་ད། རེད་བ། དེ་ག་རེ་ཟ། ནང་གི་སྐྱེ་མཆེད་མིག་ལ་སོགས་པ། བདག་ལས་སྐྱེ་བ་མེད་དེ་ཡོད་པའི་ཕྱིར་ཟེར་བ། བདག་ལས་སྐྱེ་བ་མེད་དེ་ཡོད་པའི་ཕྱིར་ཤེས་པ་ཡོད་པ་ཉིད་བཞིན་ནོ། འོ་དེ་བྱས་ནས། སློབ་དཔོན་ལེགས་ལྡན་གྱིས་ཁོ་རང་དེ་གཏན་ཚིགས་དང་དཔེ་བརྗོད་ནས། གཏན་ཚིགས་དང་དཔེ་བརྗོད་ནས་གྲངས་ཅན་ལ་བདག་སྐྱེ་དགག་ཡོད་རེད་ད། རེད་བ། ད་བདག་སྐྱེ་དགག་ན། དེ་འདྲའི་འདྲ་བོ་ཅིག་བྱས་ནས་དགག་དགོས་རེད་བསམ་ནས་དགོངས་པ་བཞེས་བསྡད་ཡོད་རེད་བ། འོ་ད་བདག་ལས་སྐྱེ་བ་མེད་པ་དམ། དེ་ལྟ་མ་ཡིན་ན་བདག་ལས་སྐྱེ་བ་མེད་པར་དམ་བཅས་པ་ཙམ་ཆགས་ཀྱི་རེད། གཏན་ཚིགས་དང་དཔེ་མ་བརྗོད་ན། དེ་ཡིན་ན་དེ་ནི་གྲངས་ཅན་གྱི་རྒྱུད་ལ་བདག་སྐྱེ་མེད་པར་རྟོགས་པའི་རྗེས་དཔག་ཚད་མ་སྐྱེ་ཐུབ་ཀྱི་མ་རེད། རེད་བ། ཁོ་ཐལ་འགྱུར་རྐྱང་པ་ར་ཅིག་བཀོད་བྱས་ན། མཐའ་གཅིག་འཛིན་གྱི་ལོག་རྟོག་ནི་གཅིག་བྱས་ན། དངོས་པོ་རྣམས་བདག་ལས་སྐྱེ་བ་འཐད་སྙམ་པའི་ཁོ་མཐར་འཛིན་གྱི་ལོག་རྟོག་ཀུན་བརྟགས་དེ་ལོག་རྟོག་ཀུན་བརྟགས་རེ་ཞིག་མངོན་གྱུར་བ་ལྡོག་གི་རེད་དེ། ཐེ་ཚོམ་ལྷག་བསྡད་ཀྱི་རེད་བ། ཐེ་ཚོམ་ལྷག་བསྡད་ཀྱི་ཡོད་དུས། བདག་ལས་མི་སྐྱེ་བ་དེ། བདག་ལས་སྐྱེ་བ་མེད་པའི་བསྒྲུབ་བྱ་དེ་ནི། བསྒྲུབ་བྱ་དེ་དེ་ནི་ཕ་གི་ལ། ཕྱི་རྒོལ་རྒྱུད་ལ་བསྒྲུབ་བྱ་རྟོགས་པའི་རྗེས་དཔག་ཚད་མ་དེ་སྐྱེ་ཐུབ་ཀྱི་མ་རེད་ཟེར་བ། བསྒྲུབ་བྱ་རྟོགས་པའི་རྗེས་དཔག་ཚད་མ་སྐྱེ་བ་ལ་ངེས་པར་དུ། ཨ་ནི་གཏན་ཚིགས་དང་དཔེ་སྦྱོར་དགོས་ཀྱི་རེད་ཟེར་ད་དེ། སློབ་དཔོན་ལེགས་ལྡན་གྱིས་དེ་དགོངས་པ་བཞེས་ཀྱི་འདུག་འོ་ད་དེ་བྱས་ནས་ཨ་ནི། གཏན་ཚིགས་དང་དཔེ་མ་བརྗོད་པའི་ཕྱིར་ཟེར་བ། འདི། སྐྱོན་བརྗོད་དང་པོ་དེ། རེད་བ། ད་གཉིས་པ་དེ་ཨ་ནི། གཞན་གྱིས་སྨྲས་པའི་ཉེས་པ་མ་བསལ་བའི་ཕྱིར། གཞན་གྲངས་ཅན་གྱིས་ཨ་ནི། ད་གཏན་ཚིགས་དང་། ཁོ་གཏན་ཚིགས་དང་དཔེ་མ་བརྗོད་པ་ཡིན་སོང་ཙང་ནི་ད་ག་རང་གིས་གཞན་གྱིས་སྨྲས་པའི་ཉེས་པ་མ་བསལ་བ། མ་བསལ་བའི་སྐྱོན་ཅིག་ལྷག་ཡོང་དགོས་ས་རེད་བ། དེ་ཡིན་དུས་ཨ་ནི། གཞན་གྲངས་ཅན་གྱིས་དེ་ནི། ད་ལྟ་དེ་བདག་ལས་མི་སྐྱེ་ཟེར་དེ་ཡ་དེ། ཨ་ནི། འབྲས་བུའི་བདག་ཉིད་ལ་ཟེར་གྱི་ཡོད་པས་རྒྱུའི་བདག་ཉིད་ལ་ཟེར་གྱི་ཡིན་ཟེར་བ། རྒྱུ་དུས་སུ་དངོས་པོ་མི་གསལ་བའི་ཚུལ་གྱིས་ཡོད་པའི་སྟེང་ནས་མི་སྐྱེ་བ་ཟེར་ན་ནི། ང་ཚོ། ག་རེ་ཟ། གྲུ་གཟིངས་འགྲུབ་པ་རེད་ཟེར་བ། དེ་འགྲུབ་ཀྱི་ཡོད་ན་ནི། མ་རེད་ད་ག་རེ། འབྲས་བུའི་གནས་སྐབས་ཀྱི། མངོན་པ་གསལ་བྱེད་ཀྱི་མྱུ་གུ་དེ་རེད་བ། ཡི་གེ་རྒྱུ་དུས་སུ་ཡོད་ནས་མི་སྐྱེ་བར་ཐལ་ཟེར་ན་ནི་ང་ཚོ་འདོད་ལན་རྒྱག་གི་རེད་ཟེར་བ། དེ་ནི་གྲུ་གཟིངས་འགྲུབ་པ་བྱས་རེད་བ། གྲུ་གཟིངས་འགྲུབ་པ་བྱས། ད་ཨ་ནི། རྒྱུ་དུས་སུ་དངོས་པོ་མི་གསལ་བའི་ཚུལ་གྱིས་ཡོད་པའི་མྱུ་གུ་དེ་ཨ་ནི་ཁོ་བདག་ལས་མི་སྐྱེ་བར་ཐལ་རེད་བ། བདག་ལས་མི་སྐྱེ་བར་ཐལ་ཟེར་ཞེས་པའི་དོན་ཡིན་ན་ནི་སྐྱེ་ལྡན་ཐམས་ཅད་ཀྱི་སྐྱེ་ཚུལ་ད་ག་དེ་འདྲ་ཁོ་ན་ཡིན་པས་རེད་བ། ང་ལ་གྲངས་ཅན་པ་ལ་ཉེས་པ་མེད་ཟེར་བྱས་ནས་ཁོ་ཚོ་གིས། བསྒྲུབ་བྱའི་ཆོས་ལས་བདག་ལས་མི་སྐྱེ་ཞེས་པའི་ད་ལྟ་འདི་ལས་བསྒྲུབ་བྱའི་ཆོས་ལ་བརྟག་པ་བྱས་ནས་ཁོ་ཚོ་གིས། སྐྱོན་སྤོང་ཅིག་བྱེད་ཀྱི་རེད་བ། རེད་བ། སྐྱོན་སྤོང་བྱེད་ཡ་གི་སྐྱོན་སྤོང་ཅིག་བྱེད་དགོས་རེད་དེ་ཁྱོད་རང་ཚོ་གིས་གྲངས་ཅན་གྱི་སྐྱོན་སྤོང་བྱས་བཞག་འདི་ལ་ཕར་གསལ་བཤད་མི་འདུག་ཟེར་བ། གྲངས་ཅན་ལ་ཕར་གསལ་བཤད་དགོས་ཀྱི་རེད་གསལ་བཤད་མི་འདུག་ཟེར། སློབ་དཔོན་ལེགས་ལྡན་གྱིས་འདི་ལ་གསལ་བཤད་ཡོད་རེད་ཡ། གཞན་གྱིས་སྨྲས་པའི་ཉེས་པ་ཁོ་རང་གོང་དེ་ལ་དེ་རྟགས་དེ་ལ་གསལ་བཤད་ཡོད་རེད། ག་རེ་ཟ། གཏན་ཚིགས་དང་དཔེ་མ་བརྗོད་པའི་ཕྱིར། ཅེས་དང་། གཞན་གྱིས་སྨྲས་པའི་ཉེས་པ་མ་བསལ་བའི་ཕྱིར། ཨ་ནི་ད་གླགས་ཡོད་པའི་ཚིག་ཡིན་པའི་ཕྱིར། ད་འདི་གནད་འགག་ཆེ་ཤོས་གཅིག་དེ་རེད་རེད་བ། གླགས་ཡོད་པའི་ཚིག་ཡིན་པའི་ཕྱིར། ད་ད་ལྟ་ཤེས་རབ་སྒྲོན་མ་ཁོ་རང་ནང་ཤེས་རབ་སྒྲོན་མ་དང་། ཤེས་རབ་སྒྲོན་མའི་འགྲེལ་བཤད་ད་ལྟ་སྤྱན་རས་གཟིགས་བརྟུལ་ཞུགས་ཀྱིས་མཛད་བཞག་པ་དེ་ཚོ་ནང་ལོགས་ལ། གླགས་ཡོད་པའི་ཚིག་ཡིན་པའི་ཕྱིར་ཟེར་ཏེ་དེ་འདྲ་ཅིག་བསྒྱུར་བཞག་འདུག་བ། འགྲེལ་པ་ཚིག་གསལ་དེ་ཚོ་ནང་ལོགས་ལ། ཐལ་བར་འགྱུར་བའི་ཚིག་ཡིན་པའི་ཕྱིར། ད་ཏོག་ཙམ་ཁྱད་པར་ཡོད་རེད་བ། ཐལ་བར་འགྱུར་བའི་ཚིག་ཡིན་པའི་ཕྱིར། རྗེ་རིན་པོ་ཆེ་གིས་ད་གླགས་ཡོད་པའི་ཚིག་ཡིན་པའི་ཕྱིར་ཟེར་ན་ཏོག་ཙམ་ཡག་ཡག་འདྲ་པོ་ཅིག་རེད་བ། ཐལ་བར་འགྱུར་བའི་ཚིག་ཡིན་པའི་ཕྱིར་ཟེར་དེ་ལས་གླགས་ཡོད་པའི་ཕྱིར་ལབ་བཞག་ན། ད་གླགས་ཟེར་ཡ་དེ་ང་ཚོ་གཞན་གྱི་ཨ་ནི་རྩོད་པའི་སྐབས་ཡོད་པ་འདྲ་པོ་ཅིག་ལ་གོ་ན་འགྲིག་གི་རེད། ང་ཚོ་ཡི་གེ་འཁོར་ལོ་དང་པོ་ནང་ལ། ག་ས། ཆོས་ཀྱི་འཁོར་ལོ་བསྐོར་བ་འདི་ནི། བླ་ན་མཆིས་པ། བཀའ་མཆིས་པ། དྲང་བའི་དོན། རྩོད་པའི་གཞིའི་གནས་སུ་གྱུར་པ། གླགས་ཡོད་པའི་ཚིག་ཡིན་པའི་ཟེར་ཏེ་རྩོད་པའི་གཞིའི་གནས་སུ་གྱུར་པའི་ཚིག་འདྲ་ཅིག་ལ་གོ་བཞག་འགྲིག་གི་རེད། འཁོར་ལོ་དང་པོ་གཉིས་ཆ་ལས་གཉིས་ཆ་དེ་རྩོད་པའི་གཞིའི་གནས་སུ་གྱུར་པ་ཆགས་བསྡད་ཡོད་པ། ཨ་ནི་འཁོར་ལོ་ཐ་མ་དེ་ཨ་ནི། ག་ས། རྩོད་པའི་གཞིའི་གནས་སུ་མ་གྱུར་པ། རྩོད་པའི་གཞིའི་གནས་སུ་མ་གྱུར་པ་ངེས་དོན་མདོ་དེ་གའི་དེ་རེད་བ། ད་ང་ཚོ་སྐད་ཆ་དང་མ་སོང་ན་སྐད་ཆ། ཁྱེད་ཀྱིས་བོད་པའི་གཏམ་དཔེ་ཅིག་ཡོད་མ་རེད་ག་རེ། ནམ་ལངས་ན་འགྲོ་བདེ་ཁ་གསག་ན་གོ་བདེ་ཟེར་ན་ཞེས་རོ། ཁོ་ཕར་གསལ་པོ་ཅིག་ཁོ་ཕར་ར་སྤྲད་ཤེས་ན་རྙོག་དྲ་ལྷག་གི་མ་རེད་བ། རྙོག་དྲ་ལྷག་གི་མ་རེད་བ། དེ་ནས་ང་ཚོ་འདི་ག་རེ་ཟ། སྐད་ཆ་ཞིག་བཤད་དགོས་ཀྱི་ཡོད་ན་འདི་ནང་ལ་ཉན་མཁན་མང་པོ་ཅིག་ཡོད་ན་ཉན་པ་པོ་དེ་ཚོ་ཁམས་དང་མོས་པ་སྣ་ཚོགས་པ་ཡིན་པ་དེ་ང་ཚོ་བསམ་བློ་སྔོན་བཏང་དགོས་ཀྱི་འདུག་བ། རེད་བ། ཁམས་དང་མོས་པ་སྣ་ཚོགས་པ་ཅིག་ཆགས་བསྡད་ཡོད་དུས་ཨ་ནི་ཁོ་སྐད་ཆ་དེ་སུ་གང་ལ་ཡང་ཕོག་ཐུག་མི་འགྲོ་བ་ཞིག་བཤད་དགོས་རེད་བ་ཡ། རེད་བ། དེ་མིན་ན་ཁོ་ལྷག་པོ་ལྷག་པོ་འགྲོ་དགོས་རེད་བ། ལྷག་པོ་ལྷག་པོ་འགྲོ་ཡོང་དུས་དེ་ནས་ཁོ་ག་རེ་ཟེར་དགོས་རེད། སོ་སོ་གི་ད་ཀུན་སློང་གཙང་མ་བྱས། ཞེ་པོ་བཤད་པའི་ཁུལ་ཡིན་ན་ཡང་། རེད་བ། ཕ་གི་མང་པོ་ཅིག་སེམས་ལ་ཁོ་ང་ལ་ཅིག་སྐྱོན་བརྗོད་འདྲ་པོ་བྱས་སོང་། ང་ལ་ཅིག་ལབ་བསམ་ནས་དེ་འདྲའི་ཟུར་ཟ་འདྲ་པོ་བྱས་བསམ་ནས་ཁོ་ལ་ཕོག་ཐུག་བཟོས་བཞག་གི་འདུག་འོ་དེ་འདི་འདྲ་བོ་རེད་བ། ད་དེ་ཡིན་དུས་ང་ཚོ་བླ་ཡོད་པའི་ཚིག་ཟེར་ཡ་དེ། བླ་ཡོད་པའི་ཚིག་ཟེར་ཡ་དེ་རྩོད་པའི་གཞིའི་གནས་སུ་གྱུར་པའི་ཚིག་དེ་ཚོ་གོ་ན་འགྲིག་གི་འདུག་ད་འདི་བླ་ཡོད་པའི་ཚིག་བླ་ཡོད་པའི་ཚིག་ཡིན་སྟངས་དེ་ད་དེ་ནས་མ་གཞི་ནས་ཐོན་གི་འདུག་བ། རེད་བ། སྐབས་ཀྱི་དོན་ལས་ལྡོག་པའི་བསྒྲུབ་པར་བྱ་བ། བསྒྲུབ་པར་བྱ་བ་དང་ཆོས་ལྡོག་པའི་དོན་མངོན་པས་ཟེར་གྱི་ད། སྐབས་ཀྱི་དོན་ལས་ལྡོག་པའི་བསྒྲུབ་པར་བྱ་བ་དང་ཆོས་ལྡོག་པའི་དོན་མངོན་པས། ཨ་ནི། དངོས་པོ་རྣམས་གཞན་ལས་སྐྱེ་བར་འགྱུར་བ་དང་། སྐྱེ་བ་འབྲས་བུ་དང་བཅས་པ་ཉིད་དུ་འགྱུར་བ་དང་། སྐྱེ་བ་ཐོགས་པ་ཡོད་པ་ཉིད་དུ་འགྱུར་བའི་ཕྱིར་ཟེར་བ། གྲུབ་པའི་མཐའ་དང་ག་རེ་ཟ། ད་སློབ་དཔོན་ཤེས་རབ་སྒྲོན་མེ་ཁོ་རང་ནང་ལས་མཛད་པའི་མཐའ་དང་འགལ་བར་འགྱུར་རོ་ཟེར། གྲུབ་པའི་མཐའ་ཡོད་མ་རེད། དེ་ཁོ་རང་འདི་མཛད་པའི་མཐའ་དང་འགལ་བ་ཟེར་དེ་མང་པོ་ཞིག་འདུག་རོ། ད་མཛད་པའི་མཐའ་མཛད་པ་ཟེར་དེ་ཁོ་ལོ་ཙཱ་བའི་འགྱུར་མཁས་པ་ཡིན་གྱི་རེད་བསམ་གི་འདུག་རོ། མཛད་པ་ཟེར་དེ་ཁོ་རང་སློབ་དཔོན་ཀླུ་སྒྲུབ་ཀྱི་ཨ་ནི་མཛད་པའི་མཐའ། རེད་བ། སློབ་དཔོན་ཀླུ་སྒྲུབ་ཀྱིས་ཨ་ནི་གཏན་ལ་ཕབ་བཞག་པའི་ཁོ་དམ་ཆོས་འདྲ་བོ་ཅིག་བརྒྱབ་བཞག་ཡོད་རེད་བ། དམ་ཆོས་འདྲ་བོ་དེ་བརྒྱབ་བཞག་དེ་ག་རེ་རེད་ཟེར་ན། མཐའ་བཞི་སྐྱེ་བ་མེད་པ་སྒྲུབ་པའི་རྟགས་ཀྱི་བསྒྲུབ་བྱ་ཚང་མ་ལོ་ཨ་ནི་མེད་དགག་ཡིན་དགོས་པ་དེ། མེད་དགག་ཡིན་དགོས་པ་དེ་དོན་དམ་དཔྱོད་བྱེད་ཀྱི་དཔྱད་མཐའ་ལས་མི་རྙེད་པ་ཚང་མ་ལས་མེད་དགག་ཡིན་དགོས་པ་དེ་སློབ་དཔོན་ཀླུ་སྒྲུབ་ཀྱི་གྲུབ་མཐའ་རེད་ཟེར་བ། སློབ་དཔོན་ཀླུ་སྒྲུབ་ཀྱི་མཛད་པའི་མཐའ་རེད། དེ་དང་འགལ་འགྲོ་གི་འདུག་ད་ང་ཚོ་ད་དེ་ནི་མ་འདི་ག་རེ་ཟ། རིམ་པ་དང་པོ་དེ་ང་ཚོ་ད་གིན་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་གྲངས་ཅན་ལ་བདག་སྐྱེ་འགོག་པའི་གཞུང་ཅིག་གསུངས་བཞག་པ་དེའི་ཕྱིར་རོ། རེད་བ། དེའི་ཕྱིར་ད་དེ་རང་ལུགས་བཞག་པ་ཚོད་འདྲ་པོ་དེའི་ཕྱིར། ད་གཞན་གྱིས་ཨ་ནི་ཁོ་སྐྱོན་བརྗོད་བྱས་པའི་གཞུང་འདྲ་པོ་དེ་ད་ལྟ་དེའི་ཕྱིར་རོ། རེད་བ། འདི་ད་གཞུང་གསུམ་སླེབས་ཡོང་། སློབ་དཔོན་གསུམ་གྱི་གཞུང་གསུམ་སླེབས་ཡོང་གི་ཡོད་རེད་བ། ཡི་གེ་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་བུདྡྷ་པཱ་ལི་ཏ་སྐབས་སུ་ཨ་ནི་བདག་སྐྱེ་འགོག་པའི་ཨ་ནི་ག་རེ་ཟ། གཞུང་བསྡུས་བསྡུས་ཤིག་གསུངས་འདུག་བ། སྙིང་བསྡུས་ཤིག་འདུག་བ། འོ། དེ་ཐན་ཐོར་འཕྲོ་ས་གི་གཞི་འདྲ་བོ་དེ་དེ་རེད་ཟེར་བ། ཐན་ཐོར་སྐད་ཆ་ཡོང་ས་གི་གཞི་མ་འདྲ་བོ་དེ་དེ་རེད་ཟེར་བ། དེ་ནས་སླེབས་ཀྱི་རེད། ད་འདི་གཞན་གྱིས་སྐྱོན་བརྗོད་བྱས་པ་དེ་ད་དབུ་མ་པ་ནང་ཁུལ་སློབ་དཔོན་དབུ་མ་རང་རྒྱུད་པའི་ཤིང་རྟ་སྲོལ་འབྱེད་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ནི་གཞུང་དེ་ལ་སྐྱོན་བརྗོད་བྱས། སྐྱོན་བརྗོད་བྱས་ཀྱི་གཞུང་དེ་ཁྱེར་ཤོག་ད་ངས་ང་ཚོ་ཕར་ལས་རྟགས་གསལ་རྣམ་པ་ཁྱབ་མ་འགྲོ་བ་བྱས། ཕར་གཞི་འདྲ་དེ་རྩ་བ་འདྲ་དེ་མར་ཡག་པོ་བསྟན་དགོས་ཀྱི་འདུག་རྩ་བ་དེ་ཡག་པོ་ཞིག་མགོ་ཚོས་དགོས་ཀྱི་འདུག་དེ་ཡག་པོ་ཞིག་ཕར་བསྟན། ད་དེ་ལ་ཕར་ཨ་ནི་གོ་བ་ཕར་ཟབ་རུ་བཏང་ཡ་དང་རེད་བ། ཨ་ནི་རྒྱ་ཆེ་རུ་བཏང་ཡ་དང་དེ་ཚོ་ཨ་ནི་འགྲེལ་པ་དེ་གས་དེ་གཟིགས་ནས་རེད་བ། ཁོ་ཐན་ཐོར་སྐོར་གྱི་ཨ་ནི་སྤོང་ལྡོག་ག་ལ་གང་འཚམ་གསལ་པོ་འདུག་བ། ང་ཚོ་ཡིག་ཆ་ཡོད་རེད་བ། རེད་བ། ད་མཁས་པ་གཞན་དང་གཞན་དག་གིས་བྲིས་བཞག་དེ་ནི་མང་པོ་ཡོང་གི་འདུག་བ། དེ་ཚོའི་ནང་ད་ཡང་མང་པོ་མང་པོ་ཀློག་ན་ཡང་ཁོ་རྒྱ་འདྲ་ཞིག་རེད་ནས་ཅིག་གོ་བ་མི་ཆགས་ཉེན་ཁ་ཡོད་རེད། འོ་ད་དེ་ནི་སློབ་དཔོན་ལེགས་ལྡན་གྱིས་མཛད་བཞག་པའི་གཞུང་ག་རེ། འགྲེལ་པ་ཤེས་རབ་སྒྲོན་མ་རེད་བ། འགྲེལ་པ་ཤེས་རབ་སྒྲོན་མའི་སྐབས་སུ་ད་ཁོ་གསུངས་བཞག་གི་གཞུང་དེ་དངོས་ཟིན་ནང་བཞིན་བྱས་ན་དེ་འདྲ་རེད་ཟེར་བ། དངོས་ཟིན་ནང་བཞིན་བྱས་ན་དེ་འདྲ་རེད། ད་ཡི་གེ་གཞན་གྱི་གླགས་ཡོད་པའི་ཚིག་ཡིན་པའི་ཕྱིར་ཟེར་ཏེ། གཞན་གྱི་གླགས་ཡོད་པའི་ཚིག་ཡིན་པའི་ཕྱིར་ཟེར་ཏེ་ད་ང་ཚོ་ག་རེ་འདྲ་ཅིག་གོ་དགོས་འདུག་ལབ་དུས་ཙམ་པ་ནས། ད་སློབ་དཔོན་ལེགས་ལྡན་གྱིས་ད་གིན་ང་ཚོ་མདོར་བསྟན་རྒྱས་བཤད་སྦྱོར་ཡག་གི་དགོངས་པ་དེ་མ་གོ་ཡིན་པ། མ་གོ་དུས་ཨ་ནི་མྱུ་གུ་རྣམས་བདག་ལས་དངོས་པོ་རྣམས་བདག་ལས་སྐྱེ་བ་མེད་དེ། དེ་དག་གི་སྐྱེ་བ་དོན་མེད་པ་ཉིད་དུ་འགྱུར་བའི་ཕྱིར། ཤིན་ཏུ་ཐལ་བར་འགྱུར་བའི་ཕྱིར་ཟེར་བ། དུ་བལྟས་པ་ཡིན་ན། ད་ཁྱེད་རང་གིས་བདག་ལས་སྐྱེ་བ་མེད་པར་སྒྲུབ་ཡ་ལས་ཨ་ནི། གཏན་ཚིགས་དང་ཨ་ནི་དཔེ་ཅིག་ཨ་ནི་ངེས་པར་དུ་བརྗོད་དགོས་རེད། ད་ཅིག་གལ་སྲིད་བརྗོད་ཡོད་ན་ཟེར་སོར་ཅིག་རེད་བ། བརྗོད་ཡོད་ན་ད་ངས་བསམ་ཚུལ་བྱས་ན་ཕལ་ཆེར་ཁྱེད་རང་དེ་འདྲ་ཡིན་ས་རེད་ཟེར་བ། སྐྱེ་བ་དོན་མེད་པ་ཉིད་དུ་འགྱུར་བའི་ཕྱིར་ཟེར་བའི་འགྱུར་ཚིག་གི་འགྱུར་འགྲོ་གི་འདུག་ཟེར་ཚིག་དེ་ལ་བརྟེན་ནས་དེ་གི་ཤུགས་ཀྱིས་ནི། བདག་ལས་སྐྱེ་བ་མེད་དེ་སྐྱེ་བ་དོན་དང་བཅས་པ་ཡིན་པའི་ཕྱིར་ཟེར་བ། ཁོ། རྟགས་ཀྱི་མདོ་དོན། རྟགས་ཀྱི་མདོ་དོན། ཨ་ནི་སྐྱེ་བ་དོན་བཅས་དེ་རྟགས་སུ་བཀོད་པ་ཡིན་ས་རེད། ཡང་། སྐྱེ་བ་ཐོགས་པ་མེད་པ་ཉིད་དུ་འགྱུར་བའི་ཕྱིར་ཟེར་གྱི་འགྱུར་ཚིག་གི་ཨ་ནི་གོ་སྟངས་ཐོག་ནས་ཨ་ནི་དངོས་ཟིན་གྱི་ རྟགས་ཕྱི་མ་དེ་ཕར་ལྡོག་ནས་ཨ་ནི་དེ་གི་ལྡོག་དོན། དེའི་ལྡོག་དོན་དེ་གི་ལྡོག་ཕྱོགས་སྐྱེ་བ་དོན་བྱེད་དེ་ཚུར་གཏན་ཚིགས་བཀོད་ཀྱི་ཡོད་ས་རེད་ཟེར་བ། དེས་ན་ལྡོག་དོན་ཉིད་རྟགས་སོ་ཟེར་གྱི་རེད་བ། དེས་ན་ལྡོག་དོན་ཉིད་རྟགས་སོ། ད་དོ་ཞིག་ཏུ་ཚུར་ལྡོག་དོན་བྱས་ན་ད། བདག་རྐྱེན་མེད་པར་སྒྲུབ་པའི་གཏན་ཚིགས་ཅིག་ཐོན་གྱི་ཡོད་ན་ག་རེ་ཐོན་གྱི་རེད། ཕྱི་ནང་དངོས་པོ་རྣམས་ཆོས་ཅན། བདག་ལས་མི་སྐྱེ་སྟེ། སྐྱེ་བ་དོན་བྱེད་ཡིན་པའི་ཕྱིར། སྐྱེ་བ་ཐུག་བྱེད་ཡིན་པའི་ཕྱིར་ཟེར་བ། སྐྱེ་བ་དོན་བྱེད་ཐུག་བྱེད་དེ་ནི། རྟགས་སུ་བཞག་ན་མ་གཏོགས་གཞན་འགྲོ་ས་མི་འདུག་གང་ཡིན་ཟེར་ན་ཁོ་དངོས་ཟིན་གྱི་རྟགས་ནང་བཞིན་བྱས་ནས། ཕར་བཞག་བཞག་ན་ནི། སྐྱེ་བ་དོན་མེད་ཐུག་མེད་དེ་རེད་དེ་འདུག་བ་ཟེར་བ། དངོས་པོ་རྣམས་བདག་ལས་མི་སྐྱེ། བདག་ལས་སྐྱེ་བ་མེད་དེ་སྐྱེ་བ་དོན་མེད་ཡིན་པའི་ཕྱིར། སྐྱེ་བ་ཐུག་མེད་ཡིན་པའི་ཕྱིར་ལབ་ན་ནི། ཕྱོགས་ཆོས་གྲུབ་ཀྱི་མ་རེད། རྟགས་མཚན་གཞི་གཞི་མ་གྲུབ་རེད་བ། རྟགས་མཚན་གཞི་ཁོ་རང་མི་འདུག་བ། སྐྱེ་བ་དོན་མེད་ཡོད་མ་རེད། རེད་བ། སྐྱེ་བ་ཐུག་མེད་ཡོད་མ་རེད་བ། དེ་ཡིན་དུས་དངོས་ཟིན་གྱི་རྟགས་དེ་ནི། ཁྱེད་རང་གི་རྟགས་འདི་བཀོད་ཀྱི་མ་རེད་ལ་ང་ཡིས་ཁྱོད་རང་གི་རྟགས་འདི་བཀོད་ཀྱི་རེད་སྙམ་པའི་དོགས་པ་ཁོ་རང་མེད་ཟེར་བ། ཡང་གལ་སྲིད་བདག་ལས་སྐྱེས་ན་སྐྱེ་བ་དོན་མེད་དང་ཐུག་མེད་ཡིན་པའི་ཕྱིར་ཟེར་དེ་འདྲའི་བཀོད་དོ་ཁོ་མ་རེད། དེ་བཀོད་པ་ཡིན་ན་ཕྱོགས་ཆོས་གྲུབ་ཀྱི་མ་རེད། རེད་བ། ཕྱོགས་ཆོས་གྲུབ་ཀྱི་མི་འདུག་ད་ད་གིན་དེ་བྱས་པ་ཡིན་ན་ང་ཚོ་འདི་ཆགས་ཀྱི་མ་རེད་བས། སྐྱེ་བ་དོན་མེད་དང་ཐུག་མེད་དེ་རྟགས་སུ་བཀོད་པ་ཡིན་ན། རྟགས་ཀྱི་ངོ་བོ་མེད་ན་མ་གྲུབ་པའི་གཏན་ཚིགས་ཆགས་འགྲོ་གི་རེད། རེད་བ། རྟགས་ཀྱི་ངོ་བོ་མེད་ན་མ་གྲུབ་པའི་གཏན་ཚིགས་ཆགས་ཀྱི་རེད་ལ། ཨ་ནི་རྗེས་ཁྱབ་གྲུབ་ཀྱི་མ་རེད། རྗེས་ཁྱབ་གྲུབ་པ་ལ་ཚད་མ་གསུམ་སྔོན་དུ་འགྲོ་དགོས་རེད་བ། ཚད་མ་གསུམ་ནང་ན་ག་རེ་ཚང་གི་མ་རེད། རྟགས་ཀྱི་མཚན་གཞི་འགེགས་པའི་ཚད་མ་ཚང་གི་མ་རེད། རེད་བ། ཚད་མ་གསུམ་དགོས་མ་རེད། གསུམ་ག་རེ། འོ་དེ། འོ་དེ། དེ་ནང་ནས་ད་ག་རེ་ཚང་གི་མི་འདུག་རྟགས་མཚན་ངེས་པའི་ཚད་མ་ཚང་གི་མི་འདུག་རེད་བ་ཡ། ད་དེ་བྱེད་དུས། སྐྱེ་བ་དོན་མེད་དང་། སྐྱེ་བ་ཐུག་མེད་དེ་ཁོ་རྟགས་ཡང་དག་བཀོད་ཀྱི་མེད་པ་དེ་གསལ་པོ་རེད་ཟེར་བ། ངས་དོགས་པ་མེད། རེད་བ། ད་བདག་ལས་སྐྱེས་ན་སྐྱེ་བ་དོན་མེད་དང་ཐུག་མེད་ཡིན་པའི་ཕྱིར་དེ་འདྲའི་བཀོད་པའི་དབང་དུ་བཏང་ན་ཡང་འགྲིག་གི་མ་རེད་བ། བདག་ལས་སྐྱེ། ཕྱི་ནང་གི་དངོས་པོའི་སྟེང་དུ། ཕྱི་ནང་གི་དངོས་པོའི་སྟེང་དུ། བདག་ལས་སྐྱེས་ན་སྐྱེ་བ་དོན་མེད་དང་ཐུག་མེད་ཡིན་པའི་ཁྱད་པར་འདྲ་བོ་ཞིག་རྟོགས་སོང་ན། མྱུ་གུ་བདག་ལས་མི་སྐྱེ་བ་གྲུབ་འགྲོ་གི་རེད་བ། རེད་བ། དེ་བྱེད་དུས་ཙམ་པ་ནི། ཕྱོགས་ཆོས་གྲུབ་ན་བསྒྲུབ་བྱ་གྲུབ་པའི་ཐལ་བ་འདུག་བ་དེ་ལ། རེད་བ། རེད། ང་ཚོ་ལ་ཡི་དུ་བ་རྟགས་སུ་བཀོད་ན་དེ་ནི་ཉེས་པ་གསུམ་ཡོང་གི་ཡོད་བ། རེད་བ། ཕྱོགས་ཆོས་གྲུབ་ན་བསྒྲུབ་བྱ་ག་རེ་ཟེར། དེ་ཡི་གེ་རྗེས་ཁྱབ་གྲུབ་ན་བསྒྲུབ་བྱ་གྲུབ་པའི་ཐལ་དེ་སླེབས་ཀྱི་ཡོད་བ། འོ་དེ་ནང་བཞིན་བྱས་ནས། བདག་ལས་སྐྱེས་ན་སྐྱེ་བ་དོན་མེད་དང་ཐུག་མེད་དེ་རྟགས་ཡང་དག་བཞག་ན་དེ་འགྲོ་སྟངས་མི་འདུག་བ་ཟེར་བ། ད་མཐའ་གཞན་ཁེགས་པའི་ཚུལ་གྱིས། རྟགས་ཅིག་བཀོད་ཡོད་ན། ད་སློབ་དཔོན་ལེགས་ལྡན་གྱི་དགོངས་ཚུལ་བླངས་ནས་ཨ་ནི། དེས་ན་ལྡོག་དོན་ཉིད་རྟགས་སོ་ཟེར་བ། དངོས་ཟིན་གྱི་རྟགས་གཉིས། དངོས་ཟིན་གྱི། འབྲས་དངོས་འདོད་ལྡན་གྱི་དངོས་ཟིན་གྱི་རྟགས་གཉིས་དེ་ཕར་ལྡོག་ནས། ལྡོག་དོན་གཉིས་དེ། ལྡོག་ཕྱོགས་གཉིས་དེ་ཨ་ནི་ད། རྟགས་ཡང་དག་བཞག་དགོས་བྱེད་ཀྱི་འདུག་བ་ཟེར་བ། ད་སྐྱེ་བ་དོན་བྱེད་དང་ཐུག་བྱེད་དེ་ཨ་ནི་རྟགས་ཡང་དག་བདག་རྐྱེན་མེད་པར་སྒྲུབ་པའི་སྒྲུབ་ནུས་ཀྱི་གཏན་ཚིགས་ཡང་དག་བཀོད་པ་ཡིན་ན། རེད་བ། ད་འགྲིག་གི་མ་རེད། ད་གླགས་ཡོད་པའི་ཚིག་དེ་ནས་ཆགས་ཡོང་གི་རེད། གླགས་ཡོད་པའི་ཚིག་དེ་ནས་ཆགས་ཡོང་གི་རེད། ག་རེ་ཆགས་ཀྱི་རེད་ཟེར་ན། མྱུ་གུ་རྣམས་ཨ་ནི་ཕ་གི་ཕྱོགས་ཆོས་གྲུབ་དུས་ཙམ་པ་ནི། སྐྱེ་བ་མྱུ་གུ་ཕྱི་ནང་དངོས་པོ་རྣམས་སྐྱེ་བ་དོན་བྱེད་དང་ཐུག་བྱེད་རྟོགས་དགོས་རེད་བ། སྐྱེ་བ་དོན་བྱེད་ཐུག་བྱེད་རྟོགས་པ་ལ་ཕྱི་ནང་དངོས་པོ་རྣམས་སྐྱེ་བ་རྟོགས་དགོས་རེད། རེད་བ། རེད་བ། ད་སྐྱེ་ཞིང་བདག་ལས་མི་སྐྱེ། རེད་བ། བདག་ལས་སྐྱེ་བ་ཡོད། སྐྱེ་གི་ཡོད་རེད་དེ་བདག་ལས་སྐྱེ་བ་ཡོད་མ་རེད་ཟེར་ལབ་ཀྱི་ཡོད་རེད་བ་ཟེར་བ། སྐྱེ་བ་གཞི་བཞག་བྱས་ནས་ཕྱི་ནང་དངོས་པོ་རྣམས་བདག་སྐྱེ་བཀག་ཡོང་དུས་ཙམ་པ་ནི། ཨ་ནི་བདག་སྐྱེ་རྣམ་པ་བཅད་ཙམ་ལས་གཞན་པའི་སྐྱེ་བ་ཞིག་འཕེན་འགྲོ་གི་རེད་ཟེར་ད་དེ། རེད་བ། ད་དེ་བྱེད་དུས། བསྒྲུབ་བྱ་མ་ཡིན་འགལ་དེ་ཐལ་བ་དེ་གཏོང་དགོས་རེད་ད། རེད་བ། ད་གལ་སྲིད་ཁྱེད་རང་བདག་ལས་མི་སྐྱེ་བར་སྒྲུབ་པའི་རྟགས་ཡང་དག་གི་བསྒྲུབ་བྱ་དེ་ཨ་ནི་མེད་དགག་ལས་ལྡོག་ནས་ཨ་ནི་བསྒྲུབ་བྱ་མ་ཡིན་དགག་བཞག་ན། ད་ཨ་ནི་མཛད་པའི་མཐའ་དང་འགལ་བར་འགྱུར་རོ་ཟེར་བ། སློབ་དཔོན་ཀླུ་སྒྲུབ་ཀྱི་ཨ་ནི་གྲུབ་མཐའ་ལ་རེད་བ། མཐའ་བཞི་སྐྱེ་བ་མེད་པའི་སྐྱེ་བ་བཀག་པའི་རྟགས་ཀྱི་བསྒྲུབ་བྱ་ཚང་མ་ཨ་ནི་མེད་དགག་ཡིན་དགོས་པའི་གྲུབ་མཐའ་དང་འགལ་འགྲོ་གི་རེད་པས་ཟེར་བ། ད་དཀའ་ལས་ཁག་ཤོས་དེ་འདི་ག་རེ་ཟ། འདི་ཆགས་བསྡད་ཀྱི་འདུག་ག་རེ་ཟ། སྐབས་ཀྱི་དོན་ལས་ལྡོག་པའི་བསྒྲུབ་པར་བྱ་བ་དང་། བསྒྲུབ་པར་བྱ་བ་དང་། དེའི་ཆོས་ལྡོག་པའི་དོན་མངོན་པས་ཟེར་སྦྱོར་ད་རེད་བ། ཤེས་རབ་སྒྲོན་མ་ཁོ་རང་ནང་ལ། སྐབས་ཀྱི་དོན་ལས་ལྡོག་པའི་བསྒྲུབ་པར་བྱ་བ་དང་དེའི་ཆོས་ལྡོག་པའི་དོན་མངོན་པས་ཟེར་ད་མངོན། སྣང་ངོ་ཟེར་ད་མངོན་ནོ་ཟེར་ད་མངོན་ནོ་ཟེར་དེ་ད་ག་ལ་གང་ཚང་ད་99%་འདྲ་བོ་ཚད་མས་རྟོགས་པ་རུ་ཆགས་ཡོང་གི་རེད་ད། ཤུགས་ཆེ་རེད་ཟེར་མངོན་ནོ་ཟེར་དེ། ད་སྐབས་ཀྱི་དོན་ལས་ལྡོག་པའི་བསྒྲུབ་པར་བྱ་བ་དང་དེའི་ཆོས་ལྡོག་དགོས་ཟེར་དེ། ང་ཚོ་བསྒྲུབ་བྱ་དང་ཨ་ནི་བསྒྲུབ་བྱའི་ཆོས་ལྡོག་དགོས་འདུག་ཟེར་དུས་ཙམ་པ་ནས། དེ། ལྡོག་ལུགས་དེ་རྟགས་ལྡོག་པ་ལྟར། རྟགས་ལྡོག་པ་ནང་བཞིན་ལྡོག་རྒྱུ་ཡོད་མ་རེད། རྟགས་ལྡོག་ལུགས་དེ་ག་རེ་རེད། མངོན་སུམ་གྱི་རྟགས་ལྡོག་ལུགས་དེ། ལ། མངོན་སུམ་གྱི་རྟགས་ལྡོག་ལུགས་དེ་ཁོ་རང་། སྐྱེ་བ་དོན་མེད་མ་རྙེད་དུ་འགྱུར་ཕྱིར་ཟེར་དེ་གི་སྐྱེ་བ་དོན་མེད་ཀྱི་ལྡོག་ཕྱོགས་ཏག་ཏག་སྐྱེ་བ་དོན་བྱེད་དེ་ཚུར་ལྡོག་དགོས་རེད་བ། རྟགས་སུ་བཀོད་དགོས་རེད་བ། སྐྱེ་བ་ཐུག་པ་དང་ཐུག་པ་མེད་པར་འགྱུར་བའི་ཕྱིར་ཟེར་དེ་གི་སྐྱེ་བ་ཐུག་མེད་ཀྱི་ལྡོག་ཕྱོགས་ཏག་ཏག་དེ། སྐྱེ་བ་ཐུག་བྱེད་དེ། སྐྱེ་བ་ཐུག་བྱེད་དེ་ཚུར་རྟགས་ཡང་དུ་བཀོད་དགོས་རེད་བ། རྟགས་ལྡོག་པ་དང་རྟགས་ལྡོག་པ་ནང་བཞིན་ལྡོག་རྒྱུ་ཡོད་མ་རེད། རེད་བ། རྟགས་ལྡོག་པ་ནང་བཞིན་ལྡོག་ན་ག་ནས་ལྡོག་དགོས་རེད། འོ་དེ། ད་བསྒྲུབ་བྱ་ལྡོག་དུས་ཙམ་པ་ནི་དངོས་པོ་རྣམས་བདག་ལས་མི་སྐྱེ་བ་དེ་བསྒྲུབ་བྱ་རེད་བ། དངོས་པོ་རྣམས་བདག་ལས་མི་སྐྱེ་བའི་ལྡོག་ཕྱོགས་ནི་ཕྱི་ནང་དངོས་པོ་རྣམས་བདག་ལས་སྐྱེ་བ་དེ་བསྒྲུབ་བྱ་བཞག་དགོས་རེད་ཟེར་གྱི་ཡོད་མ་རེད། རེད་བ། བསྒྲུབ་བྱའི་ཆོས། བསྒྲུབ་བྱའི་ཆོས་ནི། བདག་ལས་མི་སྐྱེ་བ། བདག་ལས་སྐྱེ་བ་མེད་པ་དེ་གི་ལྡོག་ཕྱོགས་རེད་བ། ལྡོག་ཕྱོགས་ནི་བདག་ལས་སྐྱེ་བ་དེ་ཚུར་བཞག་རྒྱུ་མ་རེད། ཡང་མིན་ན་དེ་གི་ལྡོག་ཕྱོགས་གཞན་ལས་སྐྱེ་བ་དེ་རེད་བ། བསྒྲུབ་བྱའི་ཆོས་གཞན་ལས་སྐྱེ་བ་དེ་བདག་གཞན་གཉིས་ནང་ནས་གཞན་ལས་སྐྱེ་བ་དེ་ཚུར་བཞག་རྒྱུ་མ་རེད། ད་ག་རེ་ལྡོག་དགོས་ཡོད་ཟེར་ན། རྟགས་ལྡོག་པ་ནང་བཞིན་ལྡོག་ཡ་མ་རེད་བ། ད་དེ་རྟགས་བཀོད་སྟངས་གཅིག་གི་ཐོག་ནས། བདག་ཅན་རྣམ་པ་བཅད་ཙམ་ལས་གཞན་པའི་རེད་བ། སྐྱེ་བ་ཅིག་ཁོ་ནི་ཚུར་འཕེན་འགྲོ་གི་འདུག་དེ་ཟེར་གྱི་ཡོད་རེད་ད། དགག་བྱ་བཀག་ཤུལ་དུ་ཆོས་ཅན་གྲུབ་པ་འཕེན་ཡོང་འདུག་སྐྱེ་བ་འཕེན་ཡོང་འདུག་ཟེར་བ། འོང་དེ། དེ་བྱས་ན་ཨ་ནི་བསྒྲུབ་བྱ་མ་ཡིན་དགག་ཆགས་ཡོང་གི་འདུག་ཟེར་དེ་རེད་ད། ད། འདི་ལ། འདི་གི་ག་རེ་ཟེར་སློབ་དཔོན་ལེགས་ལྡན་གྱི་སྐྱོན་བརྗོད་བྱ་འདི་ལ་དཀའ་གནད་འདྲ་བོ། དཀའ་གནད་འདྲ་བོ་གཉིས་ཆགས་བསྡད་ཡོད་རེད་ད། དཀའ་གནད་གཉིས། དཀའ་གནད་དང་པོ་དེ་ག་རེ་རེད་ཟེར་ན། སློབ་དཔོན་ལེགས་ལྡན་གྱིས་ད། ཕ་གི་ཁོ་རང་། དངོས་སུ་མ། འདུག་སེ་བྱས་མ། སྐྱོན་བརྗོད་དོན་དུ་ཙམ་པ་ནི། གཏན་ཚིགས་དང་དཔེ་མ་བརྗོད་པའི་ཕྱིར་ཟེར་ནས་གསུངས་འདུག་རེད་བ། ཡང་མར་འགྲོ་ནས་གཏན་ཚིགས་དང་དཔེ། བརྗོད་པ་འགྲོ་བ་ཅེས་གསུངས་བཞག་འདུག་བ། རེད་བ། རེད་བ། དགོངས་ཚུལ་བླངས་པའི་བདག་གཅིག་མེད་པར་སྒྲུབ་པའི་རྟགས་ཀྱི་དོན་ཡོང་འདུག་བ། འོ་དེ་རེད་ད། ད་དེ་བྱེད་དུས་སློབ་དཔོན་ལེགས་ལྡན་གཞིར་བཞག་བྱས་ནས་འབྲས་དཀར་མདོ་དོན་གྱི་སྐབས་སུ་བདག་སྐྱེ་མེད་པར་སྒྲུབ་པའི་རྟགས་ཡང་དག་ཅིག་བསྟན་པ་ཁས་ལེན་གྱི་རེད། མ་བསྟན་པ་ཁས་ལེན་གྱི་རེད། རེད་བ། བསྟན་པ་ཁས་ལེན་ཡོད་ན་གཏན་ཚིགས་དང་དཔེ་མ་བརྗོད་པའི་ཕྱིར་ཟེར་ཁོ་རང་འགྲིག་མ་སོང་བ་རེད་བ། ཡང་མིན་ན་དེ་ཁོ་རང་སྤྱིར་བཏང་ཨ་ནི་གཏན་ཚིགས་དང་དཔེ་ཅིག་བརྗོད་ཡོད་རེད། རེད་བ། སྤྱིར་བཏང་གཏན་ཚིགས་དང་དཔེ་ཅིག་བརྗོད་པ་ཁས་ལེན་ནས་དེ་འདྲས་ཀྱི་གཏན་ཚིགས་དེ་བདག་སྐྱེ་མེད་པར་སྒྲུབ་ནུས་ཀྱི་གཏན་ཚིགས་ཡང་དག་ཆགས་ཀྱི་མི་འདུག་ཟེར་བ། དེ་ཆགས་ཀྱི་མེད་པ་ཡིན་དུས་འབྲས་དཀར་མདོ་དོན་གྱི་སྐབས་སུ་བདག་སྐྱེ་མེད་པར་སྒྲུབ་ནུས་ཀྱི་ཨ་ནི་རྟགས་ཀྱིས་བསྟན་མི་འདུག་ཨ་ལས་ངས་ལས་ང་ཚོ་རང་རྒྱུད་ཀྱི་གཏན་ཚིགས་དང་རྗེས་འབྲེལ་གཏན་ཚིགས་ཟེར་དུས་ཚོ་མི་དགེ་སྐྱོན་སྤོང་ལེན་སྐབས་སུ་ཐོན་དགོས་རེད་བ། འདི་སྐད་ཆ་བཤད་མི་དགོས་པ་བྱས་རེད་བ། ད་སློབ་དཔོན་རང་རྒྱུད་པ་ཁོ་རང་ཚོ་བྱས་ན་རང་རྒྱུད་ཟེར། རང་རྒྱུད་ཀྱི་རྟགས་ཟེར་མཁན་ལབ་དགོས་ཀྱི་ཡོད་མ་རེད། རྟགས་འདི་ལབ་བསྡད་ན་འགྲིག་གི་རེད། རང་ངོས་ནས་གྲུབ་པའི་རྟགས་ཡང་དག་ཡིན་ཤག་ཤག་རེད། ཁོ་བུམ་པ་ཟེར་ལབ་དུས་རང་ངོས་ནས་གྲུབ་པའི་བུམ་པ་ཟེར་མཁན་ལབ་དགོས་ཀྱི་ཡོད་མ་རེད་རོ། དེ་ཁོ་དབང་པོ་མངོན་སུམ་གྱི་ཁོ་རང་ཚོ་དབང་པོ་མངོན་སུམ་གྱི་ལ་བུམ་འཛིན་དབང་པོ་མངོན་སུམ་གྱིས་མཐོང་བསྡད་ཡག་གི་བུམ་པ་དེ་བུམ་འཛིན་དབང་པོ་མངོན་སུམ་ལ་སྣང་བསྡད་ཡོད་རེད། སྣང་བ་ལྟར་དུ་གྲུབ་པའི་ཨ་ནི། རེད་བ། སྣང་བ་ལྟར་དུ་གྲུབ་པའི་བུམ་པ་ཅིག་བུམ་པ་ཟེར་ལབ་བསྡད་ཡོད་རེད་བ། དེ། དོན་དངོས་ལ་དེ་སྣང་བ་ལྟར་དུ་གྲུབ་ཁོ་རང་ཡོད་མ་རེད་བ། བུམ་འཛིན་དབང་པོ་མངོན་སུམ་ལ་བུམ་པ་སྣང་བ་ལྟར་དུ་གྲུབ་ཁོ་རང་ཡོད་མ་རེད་བ། ད་ཁོ་རང་ཚོ་ཚད་མ་སོང་ས་གི། བུམ་པ་ལ་ཚད་མ་སོང་ས་གི། དེ། བུམ་འཛིན་དབང་པོ་མངོན་སུམ་ལ་ཇི་ལྟར་སྣང་བ་ལྟར་དུ། རེད་བ། རང་མཚན་ཇི་ལྟར་སྣང་བ་ལྟར་དུ། ཡུལ་བུམ་པའི་སྡོད་ལུགས་སུ་སོང་བསྡད་ཡ་གཅིག་ལ་ཨ་ནི་ཚད་མ་འགྲོ་བཞག་དགོས་རེད་བ། དེ་ཡིན་པ་གཞི་བཞག་རེད། ད་གས་ལབ་དགོས་ཡོད་མ་རེད། འདི་གི་ཁྱད་པར་དུ་བྱས་ནས་ཚད་མ་སོང་དགོས་རེད་མ་གཏོགས། དེ་ཁྱད་པར་དུ་མ་བྱས་ནས་ཚད་མ་སོང་ལུགས་ཁོ་རང་མེད་པ་རེད་ཁོ་ཚོ་ལ། དེ་བྱེད་དུས་ད་ལྟ་དེ་རང་ཕྱོགས་ཀྱི་གཏན་ཚིགས་ད་ལྟ་ངས་ལབ་མི་དགོས་པ་བྱས་རེད་བ། ད་གང་ཅི་གཏན་ཚིགས་དང་དཔེ་རྟགས་ཡང་དག་ཅིག་འདྲེན་ག་འདོད་དེ་སྐབས་སུ་ཐོན་གྱི་རེད་ཐོན་གྱི་མ་རེད། ད་དེ་ཐོན་ཡོད་རེད་ཐོན་ཡོད་མ་རེད་བ། དཀའ་གནད་དང་པོ་དེ་དེ་རེད་རོ། ད་གཉིས་པ་དེ། རྟགས་ལྡོག་ན་བསྒྲུབ་བྱ་ཡང་ལྡོག་དགོས་ཏེ། རོ། མཚུངས་པའི་ཕྱིར་རོ་ཟེར་དེ་རེད་ད། རོ། ད་རྟགས་ལྡོག་ན། བསྒྲུབ་བྱ་ག་རེ་བྱས་ནས་ལྡོག་དགོས་རེད་ད་དེ། སྤྱིར་བཏང་ཡི་གེ་ག་རེ་ཟ། ད་རྟགས་བཀོད་སྟངས་ཀྱི་ཐོག་ལས་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་རྟགས་བཀོད་སྟངས་ཀྱི་ཐོག་ལས་ཁོ་རང་མདོ་དོན་རྒྱས་བཤད་མ་སྦྱར་ན། མདོ་དོན་རྒྱས་བཤད་མ་སྦྱར་ན་དེ་རྟགས་ཡང་དག་བཀོད་པ་ཡིན་ན་དེ་རྟགས་བཀོད་སྟངས་དེ་ལས་སྐྱོན་ཅིག་ལྷག་བསྡད་ཡོད་རེད་ད། རེད་བ། སྐྱོན་ཅིག་ལྷག་བསྡད་ཡོད་རེད་བ། སྐྱོན་ཅིག་ལྷག་བསྡད་ཡོད་དུས་ཁོ། ཨ་ནི་ད་ལྡོག་ནས་བཀོད་ཡ་ཡིན་པས་ཟེར་ནས། ལྡོག་ནས་བཀོད་ཡ་ཡིན་ས་རེད་ཟེར་བ། ལྡོག་ནས་བཀོད་ཡ་རེད་ཅིག་མིན་འགྲོ་ཟེར་ནས་ཁོ། ཁོར་སྐྱོན་ཅིག་བརྗོད་ཡ་འདུག་བ། སྐྱོན་ཅིག་བརྗོད་ཡ་འདུག་བ། དེ་མ་གཏོགས། ཕྱི་ནང་དངོས་པོ་རྣམས་བདག་ལས་སྐྱེ་བ་མེད་དེ་ཟེར་གྱི་དམ་བཅའ་ལས་ནི། གཙང་མ་གཙང་རྐྱང་རེད་ད་རེད་བ། དམ་བཅའ་ལས་གཙང་མ་གཙང་རྐྱང་ཡིན་དུས་དེ་ལྡོག་དགོས་ཡ་གི་ད། ག་རེ་འདུག་ད། རེད་བ། ང་ཚོ་གང་དྲན་དྲན་འདྲ་པོ་བྱས་ནས་རི་བོང་མགོ་ལ་རྭ་སྐྱེས་ན་མོ་གཤམ་ལ་བུ་ཡང་སྐྱེ་དགོས་ཟེར་ནང་བཞིན་ཡིན་གྱི་མ་རེད་བ། ཡང་མིན་ན་ནི་ཁོ་རང་རྟགས་ལྡོག་ལུགས། རྟགས་དེ་ལྡོག་ནས་བཀོད་ན་མ་གཏོགས་བཀོད་ཡ་ཁེལ་མི་འདུག་རྟགས་དེ་ནི་རྟགས་དེ་ལྡོག་ལུགས་ཁོ་རང་མི་འདུག་ལབ་དགོས་རེད་ད། རྟགས་ལྡོག་ནས་རྟགས་བཞག་སྟངས་མི་འདུག་ཚིག་དེ་གི་རེད་བ། ད་རྟགས་ལྡོག་ནས་ལྡོག་ལུགས་མེད་ནས་ཁོ་ཅིག་ལྡོག་ཆོག་གི་ཡོད་ན་ཨ་ནི་བསྒྲུབ་བྱ་ཡང་དེ་འདྲ་བྱས་ནས་ལྡོག་ཡ་རེད་པས། རེད་བ། བསྒྲུབ་བྱ་ཡང་དེ་ལྡོག་ཡ་རེད་པས། ད་དེ་གིས་ང་ཚོ་སློབ་དཔོན་ལེགས་ལྡན་གྱིས་སྐྱོན་བརྗོད་བྱས་པ་ནང་ལས། དཀའ་གནད་གཉིས་དེ་འདི་རེད། དཀའ་གནད་དང་པོ་དེ་ག་རེ་སོང་། ལ། འབྲས་དངོས་མདོར་བསྟན་གྱི་སྐབས་སུ་རོ། བདག་སྐྱེ་མེད་པར་སྒྲུབ་པའི་རྟགས་ཡང་དག་ཅིག་ནི། བསྟན་པའམ་ཐོན་པ་སློབ་དཔོན་ལེགས་ལྡན་གྱི་གཞི་བཞག་བྱས་ན། སློབ་དཔོན་ལེགས་ལྡན་གྱི་དགོངས་པ་ནང་བཞིན་བྱས་ན། གཅིག་ཐོན་པ་དེ་ཁོ་རང་གི་ཐོན་དེ་ཐོན་ཡོད་ཐོན་དགོས་ཀྱི་རེད་ཐོན་ཤག་གཅིག་ཐོན་པ་དེ་ཁས་ལེན་གྱི་རེད་པས། ད་གོང་ཚད་ཅིག་བླངས་ནས་འདི་རྩ་བ་ཉིད་ནས་ཐོན་མི་འདུག་ཟེར་བ། འབྲས་དངོས་མདོར་བསྟན་སྐབས་སུ་བདག་སྐྱེ་མེད་པར་སྒྲུབ་པའི་རྟགས་ཡང་དག་ཅིག་རྩ་བ་ཉིད་ནས་ཐོན་མི་འདུག་ཟེར་གསུང་གི་ཡོད་རེད། ད་ཐོན་ཡ་ཐལ། མྱུ་གུ་ཆོས་ཅན། ཕྱི་ནང་དངོས་པོ་རྣམས་ཆོས་ཅན་བདག་ལས་མི་སྐྱེ་སྟེ། སྐྱེ་བ་དོན་གཅིག་དང་ཐུག་གཅིག་ཡིན་པས་ཞེས་པའི་རྟགས་དེ་རྟགས་ཡང་དག་རེད་བ་ཟེར་བ། རྟགས་ཡང་དག་དེ་ཁོ་རྟགས་ལྡོག་ནས་ཚུར་འདུག་བྱས་ནས་ནི། སློབ་དཔོན་ལེགས་ལྡན་གྱིས་དགོངས་སེལ་ལེན་པའི་རྟགས་དེ་དེ་རེད་བ། དགོངས་སེལ་ལེན་པའི་རྟགས་དེ་ད་ག་དགོངས་སེལ་ལེན་པ་ནང་བཞིན་རྟགས་ཡང་དག་ཡིན་པས་ཞེས་ལབ་དགོས་རེད་བ། དེ་རྟགས་ཡང་དག་ཡིན་པས་ཟེར་བ། དེ་ཐོན་བསྡད་འདུག་བ་ཟེར་བ། འོ་དེ་ཐོན་བསྡད་ཡོད་རེད། དེ་ཐོན་ཡོད་ན་དེ་ཐོན་པ་སློབ་དཔོན་ལེགས་ལྡན་གྱིས་ཁས་ལེན་གྱི་རེད་པས། ལེན་གྱི་རེད། ལེན་ན་དེ། སློབ་དཔོན་སངས་རྒྱས་བསྐྱངས་དང་སློབ་དཔོན་ལེགས་ལྡན་གཉིས་ཀའི་ལུགས་ལ་འདི་རྟགས་ཡང་དག་རེད་བ་ཟེར་བ། བདག་སྐྱེ་མེད་པར་སྒྲུབ་པའི་རྟགས་ཡང་དག་རེད་བ་དེ། རེད་བ། བདག་སྐྱེ་མེད་པར་སྒྲུབ་པའི་རྟགས་ཡང་དག་གཉིས་ཀའི་ལུགས་ལ་ཆགས་བསྡད་ཡོད་རེད། དེ་འགྲིག་ཚར་འདུག་ཟེར་བ། འགྲིག་ཚར་བ་ཡིན་དུས་ད། ཡི་གེ་སྐྱོན་བརྗོད་དང་པོ་དུ་དགོངས་པ་ཞུ་ཡ་རེད་ཟེར་རུང་རོ། གཏན་ཚིགས་དང་དཔེ་མ་བརྗོད་པའི་ཕྱིར་ཟེར་དུ་དགོངས་པ་ཞུ་ཟེར་ད། ལ། རྟགས་འདི་བསྟན་ཟེར་གྱི་འདུག་མི་བསྟན་ཟེར་གྱི་འདུག་ལ། མ་བསྟན་ཟེར། ད་རྟགས་ཡང་དག་མ་བསྟན་ན། ད་བསྟན་ན་ཟེར་ལ་འགྲོ་ཡ་རེད་པས་ནི། ད་རྟགས་ཡང་དག་མ་བསྟན་པ། རྟགས་ཡང་དག་མ་བསྟན་པ་ཁས་ལེན་ན་ཨ་ནི། འདི་གི་ཐལ་འགྱུར་བསྟན་གྱི་མ་རེད་བ། འབྲས་དངོས་མདོར་བསྟན་གཞུང་འདི་ཐལ་འགྱུར་འདི་གས་བསྟན་གྱི་མི་འདུག་བ། ད་འོག་ལ་ཐལ་འགྱུར་དབང་དུ་བྱས་ན་ཅིག་ཡོད་རེད་བ། ད་དེ་མ་བསྟན་ན་དེ་ནི། ཁྱད་མཚར་ཞེ་པོ་ཆགས། ད་ཁོ་གྲངས་ཅན་ལ་ཨ་ནི་གྲངས་ཅན་གྱི་ལོག་རྟོག་འགོག་ཡག་གི་ཅིག་ཨ་ནི་བདག་ལས་སྐྱེ་བ་དམ་བཅས་པའི་ཨ་ནི་མཐའ་གཅིག་འཛིན་གྱི་ལོག་རྟོག་འགོག་ཡག་ལ་ཅིག་གཞུང་དེ་གིས་ཕན་འདོགས་གང་ཡང་མ་འདྲེས་རེད་པས་ཟེར་ན། ཕན་འདོགས་གང་ཡང་མ་འདྲེས་པ་ཁས་ལེན་གྱི་རེད་པས་སློབ་དཔོན་ལེགས་ལྡན་གྱིས། རེད་བ། ད་ག་ཚོད་ཚིག་སྟོང་པ་འདྲ་བོ་ཆགས་རེད་བ། ད་རྟགས་ཡང་དག་བསྟན་གྱི་མི་འདུག་ད་སློབ་དཔོན་ལེགས་ལྡན་གྱིས་འདི་ག་རེ་བསྟན་པ་ཁས་ལེན་ད། འགྲེང་བ་མདོ་སྡེ་གཞུང་དེ་གི་རེད་བ། ད་སློབ་དཔོན་ཟླ་བ་གྲགས་པ་བྱས་ན། ཁྱེད་རང་གོ་བ་མ་རག་རེད་ཟེར་གསུང་གི་ཡོད་རེད་ད། སློབ་དཔོན་ལེགས་ལྡན་གྱིས་ཁྱེད་རང་གོ་བ་མ་རག་རེད་ཟེར་བ། མདོ་དོན་རྒྱས་བཤད་བརྒྱབ་ནས་མར་གོ་བ་ལེན་དགོས་རེད། གོ་བ་མ་རག་རེད་ཟེར་ཏེ། དཀའ་གནད་དང་པོ་དེ་དེ་བྱས། དཀའ་གནད་གཉིས་པ་དེ་ག་རེ་རེད། རྟགས་ལྡོག་ན་དམ་བཅའ་ཡང་ལྡོག་དགོས་ཏེ་མཚུངས་པའི་ཕྱིར་རོ་ཟེར་གྱི་འདུག་བ། ད་མཚུངས་པའི་ཕྱིར་རོ་ཟེར་ཡ་དེ་མཚུངས་སྟངས་དེ། རེད་བ། ད་འདི། མི་དགེ་ལས་ག་རེ་ཟ། དངོས་པོ་རྣམས་གཞན་ལས་སྐྱེ་བར་འགྱུར་བ་དང་ཟེར་ཏེ། དངོས་པོ་རྣམས་གཞན་ལས་སྐྱེ་བར་འགྱུར་བ་དང་ཟེར་དུས་ཙམ་པ་ནི། བདག་སྐྱེ་རྣམ་པར་བཅད་ཙམ་ལས་གཞན་པའི་རེད་བ། བདག་སྐྱེ་རྣམ་པར་བཅད་ཙམ་ལས་གཞན་པའི་སྐྱེ་བ་ཞིག་ཁོ་ནི་འཕེན་པར་འགྱུར་གྱི་རེད་གསུང་གི་ཡོད་རེད་མ་གཏོགས། བདག་སྐྱེ་དང་མཐའ་བཞིའི་སྐྱེ་བ་ནང་གི་གཞན་སྐྱེ་དེ་འགྱུར་གསུང་གི་ཡོད་མ་རེད་ད་རེད་བ། སློབ་དཔོན་ལེགས་ལྡན་གྱིས་གཞན་སྐྱེ་ཐ་སྙད་དུ་ཁས་ལེན་གྱི་ཡོད་པ་བྱས། ད་ལྟ་འདི་དངོས་པོ་རྣམས་གཞན་ལས་སྐྱེ་བར་འགྱུར་བ་དང་ཟེར་དེ། གཞན་སྐྱེ་དེ་འདི་མ་རེད། བདག་སྐྱེ་རྣམ་པར་བཅད་ཙམ་ལས་གཞན་པའི་སྐྱེ་བ་ཞིག་འཕེན་པར་འགྱུར་གྱི་འདུག་རྒྱུ་མཚན་ག་རེ་རེད་ཟེར་ན། རྟགས་བཀོད་ཡ་དེ་ནི། སྐྱེ་བ་འབྲས་བུ་དང་བཅས་པ་ཉིད་དུ་འགྱུར་བའི་ཕྱིར་རོ། སྐྱེ་བ་དོན་བྱེད་དེ་ཁྱེད་རང་རྟགས་ལ་བཀོད་དེ་བཀོད་ཡ་རེད་དོ། སྐྱེ་བ་ཐུག་པ་དང་བཅས་པ་ཉིད་དུ་འགྱུར་བའི་ཕྱིར་ཟེར་དུས། སྐྱེ་བ་ཐུག་བཅས་དེ་ནི་རྟགས་ལ་བཀོད་ཡ་རེད་དོ། རོ། དེ་ནི་མཛེས་པའི་མཐའ་དང་འགལ་བར་འགྱུར་རོ། ད་ཁྱོད་ཚོ་འགྲེལ་པ་ཤེས་རབ་སྒྲོན་མ་ཡོད་རེད་པས། ལ། ཤེས་རབ་སྒྲོན་མ་ཡོད་ན་ད་དེ་ག་ཏུ་ཅིག་ཀློག་ཡ་རེད་བ། མཛེས་པའི་མཐའ་དང་འགལ་བར་འགྱུར་རོ་ཟེར་ཏེ་སླེབས་ཀྱི་འདུག་ཟེར་བ། ད་རྟགས་ལྡོག་ན་དམ་བཅའ་ཡང་ལྡོག་དགོས་ཏེ་མཚུངས་པའི་ཕྱིར་རོ། ཁོ་རང་རྩ་ཤེས་རྣམ་བཤད་ནང་ལ་དེ་རིགས་ཅིག་མ་གཏོགས་མི་འདུག་ཨ་རེད་བ། ད་དེ་མཚུངས་སྟངས་དེ། མཚུངས་སྟངས་དེ་སྟོང་ཐུན་ཆེན་མོ་གི་ཨ་ནི། ད་ང་ཚོ་མ་བློར་ཆ་བདེ་པོ་འདྲ་པོ་ཅིག་མ་དེ་ཡོང་གི་འདུག་བ། དེ་ཡོང་གི་འདུག་བ། འོ་དེ་རེད། ཁོ་རང་ཅིག་དེ་ག་རེ་ཟ། ཚུར་རྡོག་རྡོག་བྱས་པ་ཡིན་ན། རྟགས་ལྡོག་ལུགས་སུ་ཁས་མི་འདུག་གལ་སྲིད་རྟགས་ཨ་ནི་ལྡོག་ལུགས་མེད་བཞིན་དུ་རྟགས་ལྡོག་ནས་དེ་འདྲ་ཅིག་ཁོ་བཀོད་འགྲོ་ན། བཀོད་འགྲོ་ན་རེད་བ། ཨ་ནི་བསྒྲུབ་བྱ་ཡང་ལྡོག་ནས་ཚུར་བཞག་བཞག་ནས་འགྲིག་ཡ་ཐལ་ཟེར་བ། བསྒྲུབ་བྱ་ཡང་ལྡོག་ནས་ཁས་བླངས་བཞག་ནས་འགྲིག་ཡ་ཐལ་ཟེར་བ། དེ་བྱས་ནས་ད་ཁས་བླངས་མཚུངས་པ་འདྲ་བོ་ཅིག་ལ་སྦྱར། རེད་བ། རྒྱུ་མཚན་མཚུངས་པར་སྦྱར་ན་ཡང་འགྲིག་གི་མ་རེད། རིགས་པས་ནན་གྱིས་འཕུལ་བཞག་ཡ་གང་ཡང་མ་རེད་ཟེར་བ་རེད་བ། འདི་མངོན་སུམ་གྱི་དམ་བཅའ་ལྡོག་པར་ཐལ། ལྡོག་དགོས་པར་ཐལ། མངོན་སུམ་གྱི་རྟགས་ལྡོག་དགོས་པ་གང་ཞིག་དེ་ཉིད་རྒྱུ་མཚན་མཚུངས་པའི་ཕྱིར་ཟེར་རོ། རྒྱུ་མཚན་མཚུངས་པའི་གནས་ཡོད་མ་རེད། ག་བྱས་ནས་ཡོད་མ་རེད། རྟགས་ལ་སྐྱོན་ཡོད་རེད་མ་གཏོགས་དམ་བཅའ་ལ་སྐྱོན་གང་ཡང་ཡོད་མ་རེད། འདིར་ད། ཁོ་དམ་བཅའ་མ་ཚིག་གི་ཡོང་སྟངས་ཐོག་ལ་གསལ་པོ་མེད་ནས་ཅིག་ཡོད་ན་རེད་བ། ཨ་ནི་ཁྱེད་རང་ད་ཁོ་དམ་བཅའ་ལྡོག་དགོས་ཀྱི་འདུག་ཟེར་བ། དམ་བཅའ་ལྡོག་དགོས་ཀྱི་འདུག་རེད་བ། དམ་བཅའ་ལྡོག་ནས་དམ་བཅའ་བཞག་དགོས་ཡག་གི་རྒྱུ་མཚན་ཅིག་ཁོ་ཆགས་ཀྱི་འདུག་ཟེར་བ། རྟགས་ལྡོག་ནས་ཨ་ནི་ཁོ་རྟགས་བཞག་དགོས་ཡག་གི་ཁོ་རྒྱུ་མཚན་ཡོད་པ་ནང་བཞིན། དམ་བཅའ་དེ་ཡང་ཁོ་དེ་ལྡོག་ནས་དམ་བཅའ་བཞག་དགོས་ཡག་གི་རྒྱུ་མཚན་ཅིག་ཁོ་ལ་འདུག་ཟེར་བ། དེ་ཉིད་རྒྱུ་མཚན་མཚུངས་ཀྱི་འདུག་ཟེར། དེ་འདྲའི་རྒྱུ་མཚན་མཚུངས་ཡག་གནས་ཡོད་མ་རེད་གསུངས་རེད། ད་ཁོ་དམ་བཅའ་ལ་རྩ་བ་ཉིད་ནས་ཁོ་ཕ་གི་ལ་ཚིག་ལ་སྐྱོན་མེད་པ་ཡིན་དུས། བཀོད་སྟངས་ལ་སྐྱོན་མེད་པ་ཡིན་དུས་ནི། རིགས་པའི་ནན་གྱིས་ཕུལ་མཚམས་གང་བྱས་མེད་མི་འདྲ་རོ། རིགས་པའི་ནན་གྱིས་ཕུལ་ས་གང་ཡོད་མ་རེད་དེ། དཔེར་ན་ང་ཚོ་གྲངས་ཅན་པའི་སྒྲ་རྟག་པ་ཁས་ལེན་གྱི་ཡོད་དུས། མ་བྱས་པར་ཐལ་ཟེར་ནས་རོ། རིགས་པས་ཕུལ་ཆོག་གི་རོ། རྟག་པ་ཡིན་པའི་ཕྱིར། ཁོ་སྒྲ་བྱས་པ་ཡིན་པ་མངོན་སུམ་ཚད་མས་གྲུབ་བསྡད་ཡོད་རེད་བ། གྲུབ་བསྡད་ཡོད་རེད་དེ། སྒྲ་མ་བྱས་པ་ཁོ་ཚོ་དུས་ནམ་ཡང་ཁས་ལེན་གྱི་མ་རེད་དེ། ད་ཁྱོད་རང་དོན་གྱི་སྒྲ་མ་བྱས་པ་ཁས་བླངས་ཚར་རེད། རེད་བ། མ་བྱས་པ་ཁས་བླངས་ཚར་རེད། རྒྱུ་མཚན་ག་རེ་རེད་ཟེར་ན། སྒྲ་ཡི་སྟེང་དུ། འགྱུར་མེད་ཀྱི་ཨེ་ནི་ཁྱད་ཆོས་ཅིག་ཡོད་ན། རྒྱུ་རྐྱེན་གྱིས་མ་བྱས་པའི་ཁྱད་ཆོས་ཅིག་ཁོ། མཚན་ཉིད་ཅིག་ཁོ་སྒང་ལ་སླེབས་དགོས་ཀྱི་རེད་ཟེར་བ། དེ་གཉིས་མཚུངས་ཀྱི་རེད་ཟེར་བ་དེ་ཚོ་འགྲོ་དགོས་རེད་བ། དེ་འདྲ་ལྟ་བུའི་ཁོ་མཚུངས་པ་འདྲེན་ན་རིགས་པའི་ཕུལ་མཚམས་བྱས་མེད་ཟེར་བ། ད་ཨ་ནི་ཁས་བླངས་མཚུངས་པ་ལ་སྦྱར་སོང་རེད་བ། ད་དེ་བློ་ལ་ཤར་ཐུབ་ཀྱི་ཡོད་ན་འདྲ་ཤར་མ་ཐུབ་ན་འདྲ། ཨ་ལེ། ཁོ་གཅིག་ད། ང་ཚོ། མཁས་གྲུབ་རིན་པོ་ཆེ་གི་གསལ་ཁ་ཡོད་པ་དེ་དེ་འདྲ་འདྲ་བོ་གཅིག་ལ་འཇུས་ན་འགྲིག་གི་རེད་ད། རོ། ད་ཡིག་ཆ་ནང་ལ་ལྟ་དོན་ན་དམ་བཅའ་འདོར་དགོས་ཏེ་མཚུངས་མི་ཤེས་ཟེར་དེ་ལས་ཅིག་མཚུངས་སྟངས་འདྲ་བོ་ཅིག་ཞིབ་པ་ཅིག་ཁ་གསལ་པོ་རེ་ཅིག་དོན་གི་མི་འདུག་མ་འགྲོ་དུས། ཅིག་གསལ་པོ་མེད་དེ་འདྲ་བོ་ཅིག་ཆགས་འགྲོ་གི་འདུག་ད་དེ་ང་ཚོ་ཨ་ལེ་སྔོན་ལ་འདི་ཕ་བློ་ཐོག་ནས་བལྟས་ཤིང་ང་ཚོ་ཕ་སྒྲུང་ཉན་དུས་དེ་འདུག་བྱས་ནས་དཔེ་ཆ་མེད་ཅིང་ཁ་སྒྲུང་དེ་འདྲ་བཤད་ཡོད་རེད་བ། དེ་འདྲའི་ཕ་ཉན་དེ་འདྲ་ཅིག་ལས་སླ་རུ་འབྱོར་བ། ད་དཔེ་ཆ་ནང་ཕར་འཛུལ་ན་ཁོ་ཚིག་དང་དེ་ཚོ་མང་པོ་ཅིག་ཁོ་དགོངས་པ་བཞེས་དགོས་དུས་རེད་བ། ཅིག་མཁྲེགས་པོ་རེ་ཅིག་ཆགས་ཡོང་འདུག་ད་དེ་བར་དུ་ང་ཚོ་ཨ་ལེ་ཧྲོབ་ཙམ་བྱས་ནས་དོན་ཚན་གཉིས་པ་དེ། དོན་ཚན་གཉིས་པ་དེ་སློབ་དཔོན་ལེགས་ལྡན་གྱིས་ནི་སློབ་དཔོན་སངས་རྒྱས་བསྐྱངས་ཀྱི་འགྲེལ་ངག་འདོད་ལྡན་གྱི་གཞུང་ལས་ནི་སྐྱོན་བཟུང་ཚུལ་སྐོར་དེ་བཤད་རོགས། སྐྱོན་བཟུང་བྱས་པ་དེ་ནང་ལོགས་ལ་ནི་ཁོ་དོན་དག་སྙིང་པོ་འདྲ་པོ་བྱས་ན་དཀའ་གནད་གཉིས་ནང་ལ་དཀའ་གནད་གཉིས་ཡོད་རེད་ཟེར་དེ་ལ་རོགས། དཀའ་གནད་གཉིས་ཡོད་རེད་ཟེར་ཏེ། ད་དེ་ལས་ཨ་ནི། དོན་ཚན་གསུམ་པ་དེ། སློབ་དཔོན་ཟླ་གྲགས་པ་ཕེབས་ནས་ད། སློབ་དཔོན་ཟླ་གྲགས་པ་བྱོན་ནས་ཨ་ནི། རྩ་ཤེས་ཚིག་འགྲེལ། འགྲེལ་པ་ཚིག་གསལ་མཛད་རེད་བ། ད་འགྲེལ་པ་ཚིག་གསལ་མཛད་ཡོང་དུས་ད་ཡི་གེ་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་མཛད་པའི་འགྲེལ་པ་དང་སློབ་དཔོན་ལེགས་ལྡན་གྱིས་མཛད་པའི་འགྲེལ་པ་དང་ཚང་མ་ད་ཞིབ་ཞིབ་ཕྲ་བ་གཟིགས་ནས་བསྡུར་ཡོད་རེད་བ། ད་བསྡུར་ནས་ཨ་ནི་སློབ་དཔོན་ཟླ་གྲགས་པའི་ཚིག་གསལ་སྐབས་སུ་ཨ་ནི་སྐྱོན་སྤོང་བྱས་བཞག་རེད་ཟེར་བ། རེད་བ། སློབ་དཔོན་སངས་རྒྱས་བསྐྱངས་ལ་སྐྱོན་གསུངས་བཞག་དེ་གའི་ཚང་མ་ཨ་ནི་སྐྱོན་སྤོང་བྱས། རེད་བ། ད་སྐྱོན་སྤོང་བྱས་ནས། དེ་ཙང་སྐྱོན་སྤོང་བྱེད་སྟངས་ཀྱི་ཚུལ། དོན་དག་ཚུར་མདོར་དྲིལ་དུས་ཙམ་པ་ནི་འདོད་དོན་རྒྱས་བཤད་སྦྱར་མ་ཤེས་པ་བྱས་ནས་འདོད་དོན་རྒྱས་བཤད་མ་དགོངས་པས་ཨ་ནི་དེ་གི་རྐྱེན་བྱས་ནས་ཁྱེད་རང་སྐྱོན་བརྗོད་བྱས་བཞག་ཟེར་བ། ད་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་འགྲེལ་ངག་འདོད་ག་རེ་ཟེར་འདོད་དོན་རྒྱས་བཤད་སྦྱར་དུས་ཙམ་པ་ནི། འདོད་དོན་རྒྱས་བཤད་གཉིས་སྦྱར་ཡོང་དུས་ཙམ་པ་ནི། འོག་མ་དེ་འགྲོ་དགོས་ས་རེད། དངོས་པོ་བདག་གི་བདག་ཉིད་དུ་ཡོད་པ་རྣམས་ལ་ནི་ཡང་སྐྱེ་བ་ལ་དགོས་པ་མེད་དོ། རེད་བ། རེད་བ། ཅི་སྟེ་ཡོད་ཀྱང་སྐྱེས་ན་ནི་ནམ་ཡང་མི་སྐྱེ་བར་མི་འགྱུར་རོ། ད་གསལ་པོ་ཐོན་གྱི་འདུག་བ། ཁོ་སླར་ཡང་གི་ཁྱད་པར་དེ་ཡི་གེ་སྐྱེ་བ་དོན་མེད་དང་། སྐྱེ་བ་དོན་མེད་དང་སྐྱེ་བ་ཐུག་མེད་གཉིས་ཀ་སྦྱར་དགོས་རེད་ཟེར་ཏེ། ཚིག་ཟུར་སྦྱར་དགོས་རེད་ཟེར་བ། ད་ཕྱི་ནང་གི་དངོས་པོ་རྣམས། ཕྱི་ནང་དངོས་པོ་རྣམས་ཆོས་ཅན། སླར་ཡང་སྐྱེ་བ་དོན་མེད་པར་ཐལ་རེད་བ། རང་གི་བདག་ཉིད་དུ་རང་གི་བདག་ཉིད་ལ་ཡང་རྫོགས་པར་གྲུབ་ཟིན་པའི་ཕྱིར་རེད་བ། རང་གི་བདག་ཉིད་དུ་གྲུབ་ཟིན་པའི་ཕྱིར། དངོས་པོ་བདག་གི་བདག་ཉིད་དུ་ཡོད་པ། སོ་སོ་གི་ངོ་བོ་ལ་ཁོ་ཡོད་ཚར་ན་ཟེར་བ་ད། དེ་རྒྱུ་དང་རྐྱེན་གྱི་སྒོ་ནས་ཡང་བསྐྱར་སྐྱེ་དགོས་ཡ་མི་འདུག་བ། ད་ག་ཚོད་སྐྱེ་ཡི་དོན་དེ་སྔར་མེད་ནི་རྒྱུ་དང་རྐྱེན་ཚོགས་ནས་སྔར་མེད་པ་ཞིག་ནི་གློ་བུར་དུ་གསར་དུ་བསྐྲུན་པ་དེ་ལ་གོ་དགོས་རེད་བ། འོ་དེ་འདི་གོ་བ་དེ་རྟོགས་བཞག་གི་འདུག་བ་རེད་བ། སླར་ཡང་སྐྱེ་ན། རེད་བ། ཁོ་རང་བདག་གི་བདག་ཉིད་དུ་ཁོ་གྲུབ་ཟིན་པ་ཅིག་ནི་ཁོ་སླར་ཡང་སྐྱེ་དགོས་ཀྱི་ཡོད་ན། རེད་བ། ད་བདག་ཉིད་གྲུབ་ཟིན་པ་ཅིག་སྒོ་ནས་ཡང་བསྐྱར་ཅིག་སྐྱེ་དགོས་ཀྱི་ཡོད་ན་ནི། སླར་ཡང་སྐྱེ་དགོས་ཀྱི་ཡོད་ན་དེ་ནི། གཉིས་སྐྱེ་དགོས་རེད་བ། གསུམ་སྐྱེ་དགོས་རེད་བ། བཞི་སྐྱེ་དགོས་རེད་བ། ཐེངས་མ་ལྔ་སྐྱེ་དགོས་རེད་བ། བརྒྱ་སྐྱེ་དགོས་རེད་བ། ཁྲི་སྐྱེ་དགོས་རེད་བ། འབུམ་སྐྱེ་དགོས་རེད་བ། རེད་བ། དེ་ནས་ག་རེ་ཟ། སླར་ཡང་སྐྱེ་ན་ཨ་ནི་སྐྱེ་བ་ཐོག་མེད་དུ་འཇུག་གི་རེད། སླར་ཡང་སྐྱེ་བ་དོན་མེད་དུ་ཐལ་བ་དེ་གིས་ཨ་ནི་སླར་ཡང་སྐྱེ་ན་སྐྱེ་བ་ཐོག་མེད་ཡིན་པར་ཐལ་བ་དེ་ཚུར་དྲངས་ཡོང་གི་རེད་ད། རེད་བ། སླར་ཡང་གཅིག་སྐྱེ་ན་ད་ཁྱེད་རང་ཨ་ནི་གཉིས་སྐྱེ་ཆོག་གི་རེད་བ། ཆོག་གི་རེད། བརྒྱ་སྐྱེ་ཆོག་གི་རེད་བ། ཆོག་གི་རེད། ཁྲི་འབུམ་ས་ཡ་བྱེ་བ་སྐྱེ་ཆོག་གི་རེད། ད་ཐུག་ས་ཡོད་མ་རེད་བ། ཐོག་མེད་རེད་ཟེར་བ། འོ་ཡ། ད་ཁ་སང་ང་ཚོ་འཇུག་པ་ན་ཡོད་པ་ནང་བཞིན་བྱས་ནས་ཨ་ནི་ས་བོན་སྲིད་མཐར་ཐུག་པ་རབ་ཏུ་སྐྱེ་བ་ཉིད་དུ་འགྱུར་བ། དེ་ལྟར་ན་མྱུ་གུ་ལ་སོགས་པའི་ཨ་ནི་སྐྱེ་བ་དེ་འཇིག་རྟེན་གྱི་ཁམས་དེ་རྙེད་པར་མི་འགྱུར་བ་རེད་བ། དེ་ལྟར་ན་ནི་མྱུ་གུ་ལ་སོགས་རྣམས་ཀྱི་སྐྱེ་བ་འདི་རྙེད་མི་འགྱུར་ཞིང་། རེད་བ། ས་བོན་སྲིད་མཐར་ཐུག་པ་རབ་ཏུ་སྐྱེ་བ་ཉིད་དུ་འགྱུར་ཟེར། འོ་འདི་ཚོའི་སྒོ་ནས་དེ་རེད་བ་ད། ས་བོན་ཁོ་རང་མགོ་ནས་མགོ་ནས་བསྐྱར་དུ་ཨ་སྐྱེ་ཡང་སྐྱེ་བྱས་ནས་བརྡབས་ནས་བརྡབས་བརྡབས་ནས་ཁོ་སྐྱེ་སྐྱེ་བ་བསྡད་བསྡད་ན་ཁོ་འགག་གི་མ་རེད། ས་བོན་མ་འགགས་ན། ས་བོན་རང་ཉིད་རྣམ་པ་གཞན་དུ་གྱུར་ནས་མྱུ་གུ་ངོ་བོ་ལ་ཡར་གྱུར་ནས་མྱུ་གུ་ཡར་གྲུབ་དགོས་ཀྱི་རེད། རེད་བ། ཨ་ནི་མྱུ་གུ་སྐྱེ་ཡ་གོ་སྐབས་ཐོན་ན་ཡང་སྤྲད་ཀྱི་མི་འདུག་བ་ས་བོན་གྱིས། ས་བོན་ཁོ་ཕར་འགག་རོགས་མ་བྱས་ན། ཨ་ནི་མྱུ་གུ་སྐྱེ་ཡ་གི་གོ་སྐབས་སྤྲད་ཀྱི་མ་རེད་ཟེར་བ། འོ་དེ་བྱེད་དུས། ཨ་ནི་ད་འདི་ས་བོན་ཁོ་རང་ཡར་སྐྱེ་ཡ་ལ་སྐྱེ་བ་ཐོག་མེད། སླར་ཡང་སྐྱེ་ན་སྐྱེ་བ་ཐོག་མེད། དེ་ནང་བཞིན་མྱུ་གུ་སླར་ཡང་སྐྱེ་ན་མྱུ་གུ་སྐྱེ་བ་ཐོག་མེད་ཆགས་ཀྱི་རེད། མྱུ་གུ་སྐྱེ་བ་སྲིད་མཐར་ཐུག་པ་བར་དུ་ཁོ་སྐྱེ་བསྡད་ན་མྱུ་གུ་གི་འབྲས་བུ་གྲུབ་ཡ་ལ་གོ་སྐབས་སྤྲད་ཀྱི་མ་རེད་བ། དེ་ཚོ་མར་དེད་ཡོང་དགོས་རེད་བ། རང་འབྲས་ད་མྱུ་གུ་འབྲས་བུ་ག་རེ་ག་རེ་ཡིན་ན་དེ་དང་དེ་སྐྱེ་ཡ་གོ་སྐབས་སྤྲད་ཀྱི་མ་རེད་བ། བྱས་ཙང་ད་གཞན་གྲགས་ཀྱི་འགྲེལ་ངག་མདོར་བསྟན་གྱི་སྐབས་སུ་གཞན་གྲགས་ཀྱི་ཨ་ནི་ཐལ་འགྱུར། སྒྲུབ་བྱེད་མི་འཕེན་པའི་ཐལ་འགྱུར་བཀོད་ནས་ཨ་ནི་གྲངས་ཅན་ལ་བདག་ལས་སྐྱེ་བ་དེ་དགག་ཡོད་རེད་ཟེར་བ། བདག་ལས་སྐྱེ་བ་དེ་བཀག་བཞག་ཡོད་རེད། དེ་ཕ་གིའི་ཕྱི་རྒོལ་ལ་དེ་ནས་བདག་སྐྱེ་མེད་པར་སྒྲུབ་པའི་ཚེ་རྣམ་པ་ཐམས་ཅད་དུ་གཞན་གྲགས་ཀྱི་གཏན་ཚིགས་བརྗོད་དགོས་ཀྱི་མ་རེད་ཟེར་བ། ཁྱེད་རང་སྤྱིར་བཏང་ནས་གཏན་ཚིགས་དང་དཔེ་མ་བརྗོད་པའི་ཕྱིར་ཟེར་ཨུ་ཚུགས་རྒྱག་སྟངས་ལ་བལྟས་ན། ཨ་ཕ་ཁྱོད་དེ་རང་རྒྱུད་ཀྱི་གཏན་ཚིགས་དང་དཔེ་མ་བརྗོད་པའི་ཕྱིར་ཟེར་གྱི་ཡོད་ས་རེད་ད། རེད་བ། རང་རྒྱུད་ཀྱི་རྟགས་ཡང་དག་ལ་དགའ་པོ་ཡོད་མཁན་ཅིག་མིན་འགྲོ་ཟེར་ཁྱོད་ཟེར་ད། དེ་ནི་ཚོ་ག་རེ་ཟ། བརྙས་འདྲ་བོ་ཅིག་བཙལ་འདུག་བ་ད། བརྙས་བཙལ་ཟེར་ནས་མི་འདུག་ག་རེ་ཞུ་དགོས་རེད། རྩོད་པའི་སྐབས་འཚོལ་བ་ཟེར་ལབ་དགོས་རེད། རྩོད་པའི་སྐབས་འཚོལ་བ་དེ། ཤེས་རབ་སྒྲོན་མེ་ཁོ་རང་ནང་ལོགས་ལ་གཏན་ཚིགས་དང་དཔེ་མ་བརྗོད་པའི་ཕྱིར་ཟེར་འདི་མ་གཏོགས་གང་ཡང་ཡོད་མ་རེད་བ། ད་ཁྱེད་རང་གིས་བདག་སྐྱེ་མེད་པར་སྒྲུབ་པའི་སྐབས་གང་ཡིན་ཐམས་ཅད་ལ་ཨ་ནི་གཏན་ཚིགས་དང་དཔེ་བརྗོད་དགོས་ཀྱི་རེད་ཟེར་འདྲ་ཅིག་ཁྱེད་རང་གིས་ཨུ་ཚུགས་བརྒྱབ་ཤག་ཟེར་བ། དེ་ཡིན་ན། འདི་ཁྱེད་རང་གི་ཕལ་ཆེར་རང་རྒྱུད་ཀྱི་གཏན་ཚིགས་དང་དཔེ། རང་རྒྱུད་ཀྱི་གཏན་ཚིགས་དང་དཔེ་ནི་བརྗོད་ན་མ་གཏོགས། ཕྱི་རྒོལ་གྱི་རྒྱུད་ལ་མྱུ་གུ་བདག་ལས་མི་སྐྱེ་བར་རྟོགས་པའི་རྗེས་དཔག་ཚད་མ་སྐྱེ་རྒྱུ་མེད་མཁན་འདྲ་བོ་ཅིག་འདི་དགོངས་པ་བཞེས་སྡོད་ས་རེད་ད་ཟེར་བ། ང་ཚོས་འདི་དངོས་ལེན་བྱས་ན་དེ་འདྲ་མ་རེད། དངོས་ལེན་བྱས་ན་སློབ་དཔོན་ཀླུ་སྒྲུབ་ཀྱི་ལུགས་འགྲོ་སྟངས་དངོས་གནས་བྱས་ན། ཁོ་ཐལ་འགྱུར་འཕངས་ནས། ཕྱི་རྒོལ་ལ་ཁོ་ཚོ་རྒོལ་བ་ལ་ཁོ་ཚོ་དངོས་འགལ་བསྟན་བཞག་ན། ཁོ་ཚོ་དངོས་འགལ་བསྟན་བཞག་ན་ད་ག་རང་གི་མྱུ་གུ་བདག་ལས་མི་སྐྱེ་བར་རྟོགས་པའི་རྗེས་དཔག་ཚད་མ་སྐྱེ་འགྲོ་གི་རེད། རེད་བ། ཡིན་གཅིག་མིན་གཉིས་གཏན་ཚིགས་དང་དཔེ་བརྗོད་དགོས་མ་རེད། ད་ཁོ་དེ་ཁོ་ཚོའི་དངོས་འགལ་བསྟན་ནས་ད་དུང་ནི་བདག་ལས་སྐྱེ་བའི་དམ་བཅའ་དེ་མི་འདོར་ནས་བདག་ལས་སྐྱེ་བ་བཟུང་བསྡད་ན། བདག་ལས་སྐྱེ་བ་དེ་ཁོ་དམ་བཅའ་དེ་འཇུས་བསྡད་ན། ད་གཏན་ཚིགས་དང་དཔེ་བརྗོད་ན་ཡང་ཕན་གྱི་མ་རེད་ཟེར་བ། ད་དཔེར་ན་ང་ཚོ་འདི་ནས་བསམ་བཏང་དང་། ཆང་རག་གི་ངན་ལང་ཤོར་མཁན་དང་། ཐ་མག་ཉལ་ཐ་འདྲ་བོ་འདི་འདྲ་འཐུང་ནས་ངན་ལང་ཤོར་མཁན་དེ་ཚོ། ཆང་རག་ངན་ལང་ཤོར་མཁན་དེ་ཚོ་ད། ཁོ་ཆང་རག་འཐུང་ན། ད་ཅིག་ང་ཚོ་ཕ་ཕྱོགས་འདི་འདྲའི་བསླབ་བྱ་རྒྱག་རོགས་བྱས་ནས་འདི་འདྲ་ཅིག་ཁྲིད་ཁ་བྱེད་ཀྱི་རེད་བ། བླ་མ་སྐྱེས་བུ་དམ་པ་འདྲ་བོ་ཡིན་ན་རེད། ད་མི་ཆང་མི་འཐུང་མཁན་འདི་འདྲའི་བསླབ་བྱ་རྒྱག་ཡག་པོ་ཤེས་མཁན་དེ་ཚོ་མདུན་ལ་ཅིག་ཁོ་ཁྲིད་འགྲོ་རེད་བ། ད་ཁྲིད་ནས་ཁོ་ད་ཆང་བཏུང་ན་ཁྱེད་རང་ལ་དེ་ཆང་གི་ཆང་བཏུང་བའི་ཉེས་དམིགས་འདྲ་བོ་དེ་ཚོ་རེད་བ། ཆང་སྤངས་ན་ཕན་ཡོན་དང་ཆང་འཐུང་ན་ཉེས་དམིགས་འདྲ་བོ་དེ་ཕྱོགས་གཉིས་ཀ་གང་དེ་མ་ཅིག་བཤད་ཀྱི་རེད་བ། རེད་བ། དེ་ཁོ་དེ་ཁོ་རང་གི་སྔར་ནས་དེ་སྐྱོན་དང་ཆང་བཏུང་ན་ཡག་པོ་མེད་པ། ཁོ་ལ་གཟུགས་པོ་ལ་གནོད་ཀྱི་ཡོད་པ། ནང་མི་དེ་ཚོ་དང་གཅིག་རེག་གི་མེད་པ། རྙོག་དྲ་མང་པོ་ལྷག་གི་ཡོད་པ། ཁོ་ལ་མིང་ར་བཟི་ཟེར་ནས་མིང་སྡུག་ཅག་དེ་འདྲ་ཆགས་ཀྱི་ཡོད་པ། མི་མདུན་ལ་ཡང་ནི་མགོ་བཀྱག་ནས་འགྲོ་ས་མེད་པ་བས་ག་རེ་ཟ། ཉམས་པ་པོ་དེ་འདྲ་ཆགས་ཀྱི་ཡོད་པ་ལ་སོགས་པ། ཁོས་གི་མང་པོ་ཅིག་ཁོ་མི་ཚེ་ཉམས་མྱོང་ནང་ནས་ཁོ་ཧ་གོ་གི་ཡོད་རེད་ད། ཧ་གོ་ན་ཡང་ཁོས་ད་དུང་ཆང་དེ་བཞག་ཐུབ་ཀྱི་ཡོད་མ་རེད། རེད་བ། ཆང་སྤང་ཐུབ་ཀྱི་མི་འདུག་ཆང་སྤང་ཐུབ་ཀྱི་མི་འདུག་རེད་བ། འོ་ད་དེ་འདྲའི་འདྲ་པོ་ཅིག་ཡིན་ན་དེ་ལས་ད་གཏན་ཚིགས་དང་དཔེ་བརྗོད་ན་ཡང་ཕན་གྱི་མ་རེད་ཟེར་ན་རོ། གཏན་ཚིགས་དང་དཔེ་བརྗོད་ན་ཡང་དེ་དམ་བཅའ་དེ་ཟློག་ཐུབ་ཀྱི་མ་རེད། གཅིག་རེད་བ། གཉིས་ནི་ཁོ་ད་གྲངས་ཅན་པ་ཨ་ནི་ག་རེ་ཟ། ཁོ་ཚོ་དངོས་འགལ་ཁོ་མཐོང་གི་མཐོང་གི་ད་དུང་དམ་བཅའ་དེ་མི་འདོད་ན། དཔེ་རྟོག་གེ་མགོ་མཁྲེགས་ཨ་ནི། དཔེ་ཅིག་སེམས་པ་ཐང་ཐང་མེད་མཁན། སེམས་པ་ཐང་ཐང་མེད་མཁན་དེ་འདྲའི་སྨྱོ་ཚ་བ་ཚ་འདྲ་པོ་དེ་འདྲའི་ཡིན་མདོག་ཁ་པོ་རེད་ཟེར་བ། དེ་འདྲ་ཡིན་ན་ནི་འཁོར་བ་ཅན་སྨྱོན་པ་དང་ལྷན་ཅིག་ཏུ་མི་རྩོད་དོ་ཟེར་བ། གྲངས་ཅན་ལ་བདག་རྒྱལ་བཞག་བདག་རྒྱལ་དགག་ཡ་མཚམས་བཞག་བཞག་འདུག་མ་གཏོགས་ང་སྨྱོན་པ་ལ་བདག་རྒྱལ་དགག་གི་མིན། སྨྱོན་པ་ལ་ཡ་མ་བྱེད་ཟེར་བ། ད་ཆང་འཐུང་མཁན་དེ་ཚོ་འདི་འདྲ་རེད་ཡ། ཁོ་ག་ཚོད་ལབ་ན་ཡ་ཆེ། རེད་བ། བཞག་ཐུབ་ཀྱི་ཡོད་མ་རེད་སྙིང་རྗེ། ད་ཆང་འཐུང་མཁན་དེ་ང་ཚོ་ཕར་ཕྱོགས་ཆང་འཐུང་མཁན་སྐད་ཆ་རེད་རོ། ད་ང་རང་ཚོ་ཡིན་ན་ཡང་ཁོ་ཁོང་ཁྲོ་འདྲ་བོ་ཅིག་ཕར་བཀག་ཡ་ལས། ཁོ་སྤྱོད་འཇུག་ནས་གསུངས་པའི་ཁོ། དེ་ཁོང་ཁྲོའི་ཉེས་དམིགས་དང་བཟོད་པ་སྒོམ་པའི་ཕན་ཡོན་ལ་སོགས་པ་དེ་འདྲའི་རིགས་པ་མང་པོ་ཅིག་ཁོ་སྐོར་ར་བརྒྱབ་ནས་ཡོད་རེད་བ། ཡོད་རེད་བ། དུས་ཚོད་རེད། ད་སྤྱིར་བཏང་ནི་ཁོ་སོ་སོ་གི་འདི་རླུང་ལངས་པོ་ཅིག་བྱས་བསྡད་ན་སོ་སོ་འཕྲོད་བསྟེན་ལ་གནོད། སེམས་མ་སྐྱིད་པ་བཟོ། གཉིད་དེ་ཚོ་ཡག་པོ་མེད། ཁ་ལག་དེ་ཚོ་ལྟོ་ཆས་དེ་ཚོ་ཞིམ་པོ་མ་ཆགས། མི་དང་མི་མཐུན་པ་ལ་སོགས་པ་དང་གི་ཁོ་ཆང་འཐུང་མཁན་དེ་གི་ཉེས་དམིགས་མཐོང་བསྡད་ནང་བཞིན་ང་ཚོ་ཉེས་དམིགས་མཐོང་གི་ཡོད་རེད་བ། མཐོང་གི་མཐོང་གི་ལས་བཟོད་པ་སྒོམ་ཐུབ་མི་འདུག་བ། རེད་བ། ཁོ་ཅིག་སྒོམ། ཁོང་ཁྲོ་དགག་ཆོག་ཆོག་མི་འདུག་རེད་བ། ཁོ་བློ་ལྷན་སྐྱེས་དུ་ཤུགས་ཆེན་པོ་འདུག་བ། དེ་དང་དེ་བཞིན་ཁོ་ང་རྒྱལ་ལ་སོགས་པ་རེད་བ། འདོད་ཆགས་ལ་སོགས་པ་འདི་ཚོ་ཉོན་མོངས་འདི་ཚོ་སྐྱོན་ང་ཚོས་མང་པོ་མཐོང་གི་རེད། ཁོ་སྐྱོན་འདི་ཚོ་ནི། སྐྱོན་འདི་ཚོ་མགོ་མ་ཚོས་ནས་སྤང་མ་ཐུབ་པ་རྐྱང་རེད་མི་འདུག་རེད་བ། རེད་མི་འདུག་བ། ཁོ་བློ་ལྷན་སྐྱེས་དེ་ཤུགས་ཆེ་དྲགས་ནས། ང་ཚོ་ཁོ་དམིགས་རྣམ་སྐྱོང་ནས་སྒོམ་བརྒྱབ་ནས་ཁོ་ད་ཁོ་དཔེ་ལོ་དང་ཟླ་བ་སྦྲེལ་ནས་ཁ་གཏད་བཀྱག་ན་མ་གཏོགས་རོ་ཡོང་གི་མི་འདུག་ད་དེ་བྱས་ཙང་ཁོ་བོ་ཅག་སྨྱོན་པ་དང་ལྷན་ཅིག་ཏུ་མི་རྩོད་དོ། གྲངས་ཅན་དེ་འདྲ་ཡིན་ན་ནི་གཏན་ཚིགས་དང་དཔེ་བརྗོད་ན་ཡང་ཕན་ཐོགས་ཡོད་མ་རེད་རོ། ད་ཁྱེད་རང་ཨ་ནི་རང་རྒྱུད་ཀྱི་ཨ་ནི་གཏན་ཚིགས་ལ་དགའ་བོ་བྱེད་མཁན་ཅིག་ཡིན་ས་རེད། ཨ་ནི་དབུ་མ་པ་ཡིན་ན་རང་རྒྱུད་ཀྱི་གཏན་ཚིགས་བྱ་རིགས་ཀྱི་མ་རེད་ཟེར་བ། འོ་དེ། ད་ད་ལྟ་དེ། ག་རེ་ཟ། མདོར་བསྟན་རྒྱས་བཤད་སྦྱར་ན། མདོར་བསྟན་རྒྱས་བཤད་སྦྱར་ན་ང་ཚོ་རང་རྒྱུད་ཀྱི་གཏན་ཚིགས་དང་དཔེ་བརྗོད་དགོས་གལ་ཡོད་མ་རེད། དཔེ་བརྗོད་ན་འགྲིག་གི་ཡོད་མ་རེད། ཁས་ལེན་རྒྱུ་ཡོད་མ་རེད། དབུ་མ་པ་ཡིན་ན་རེད་བ། ད་ཕྱི་རྒོལ་འགའ་ཞིག་ལ་ཨ་ནི་གཏན་ཚིགས་དང་དཔེ་བརྗོད་དགོས་ཀྱི་ཡོད་ན་གཞན་གྲགས་ཀྱི་གཏན་ཚིགས་དང་དཔེ་བརྗོད་དགོས་པའི་སྐབས་དེ་འདྲ་ཡོད་རེད་ཟེར་བ། དེ་ཡང་བརྗོད་ཆོག་གི་རེད། སློབ་དཔོན་སངས་རྒྱས་བསྐྱངས་ཀྱི་ངག་དེ་ནི་དོན་ཆེན་པོ་ཅིག་རེད་རེད་བ། དེ་ཡིན་དུས་གཞན་གྲགས་ཀྱི་གཏན་ཚིགས་ཐོན་ཡ་ཡོད་རེད། ཁྱེད་རང་གོ་བ་མ་རག་རེད་མ་གཏོགས། གཞུང་དེ་མདོར་བསྟན་རྒྱས་བཤད་བརྒྱབ་ན་ཐོན་ཡོང་གི་རེད། རེད་བ། འདི་ག་རེ་ཟ། མངོན་པ་མི་གསལ་ཆོས་ཡོད་པར་འདོད་པའི་མྱུ་གུ་ཆོས་ཅན། ཨ་ནི་བདག་ལས་མི་སྐྱེ་སྟེ། རང་རྒྱུ་དུས་སུ་རྫོགས་པར་གྲུབ་ཟིན་པའི་ཕྱིར་རེད་བ། དཔེར་ན་མངོན་པ་གསལ་བའི་མྱུ་གུ་བཞིན། གོ་ན་འགྲིག་གི་རེད། ཡང་མིན་ན་སྐྱེས་བུ་ཡོད་པ་ཉིད་བཞིན་ནོ། སྐྱེས་བུ་ཡོད་པ་ཉིད་བཞིན་ནོ་ཟེར་ནས་ཨ་ནི་བདག་ཤེས་རིག་གི་སྐྱེས་བུ་ནང་བཞིན་རེད་ཟེར་དགོས་ཀྱི་རེད། རེད་བ། དེ་བྱས་ནས་ཨ་ནི་དངོས་པོ་རྣམས་ཟེར་མང་ཚིག་དེ་ནང་ལོགས་ལ་ཆོས་ཅན་དང་དཔེ་དེ་ཚོ་ཚང་མ་ཐོན་ཡོང་གི་རེད་ཟེར་བ། ཁྱེད་རང་གོ་བ་མ་རག་པ་རེད་དེ་བྱས། ད་ག་རེ་ལབ། ཡི་གེ་འགྲེལ་ངག་འདི། མདོར་བསྟན་རྒྱས་བཤད་སྦྱར་བའི་ཐལ་འགྱུར་འདི་གིས། ཨ་ནི་ཐལ་བ་ལས་འཇུག་པའི་ལྡོག་པའི་དོན། སླར་ཡང་སྐྱེ་བ་དོན་མེད་དུ་ཐལ་ཟེར་དུས་ཙམ་པ་ནི། སླར་ཡང་སྐྱེ་བ། ཐལ་འགྱུར་གྱི་ལྡོག་དོན། སླར་ཡང་སྐྱེ་བ་དོན་སྐྱེ་དང་ཐུག་བཅས་དེ། གཞན་གྲངས་ཅན་གྱིས་ཁས་ལེན་དགོས་བྱེད་དགོས་རེད་ཟེར་བ། ཁྱོད་རང་ཁས་ལེན་དགོས་བྱེད་ཀྱི་འདུག་ཟེར་ནས། ཁོ་ལ། ག་རེ་ཟ། འདོད་པ་རྟགས་སུ་བཀོད་ནས་མི་འདོད་པ་དེ་ཁོ་ལ་འཕེན་དགོས་རེད། རེད་བ། འདོད་པ་རྟགས་སུ་བཀོད་ནས་མི་འདོད་པ་འཕེན་པ་དེ། གྲངས་ཅན་ལས་ཁོ་ག་ཚད་ཙམ་ཕར་ནི་ནང་འགལ་ཤུགས་ཆེར་འགྲོ་ཡོད་ན། ཁོ་དབུ་མ་པ་ལ་དགོས་ཡ་དེ་རེད་ད། རེད་བ། དབུ་མ་པ་ལ་དགོས་ཡ་དེ་རེད་ད་དེ་རེད་བ། དེ་མ་གཏོགས་མཐའ་ཡས་མདོ་དོན་དེ་སྔ་རྒོལ་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་ཁས་ལེན་དགོས་ཡ་དང་། སློབ་དཔོན་སངས་རྒྱས་བསྐྱངས་ལ་དེ་གི་མཇུག་འབྲས་གང་ཡང་ཚུར་ཡོང་དགོས་དོན་ཁོ་རང་ཡོད་མ་རེད་ཟེར་བ། ཐལ་བ་ལས་གྱུར་པའི་དོན་དང་ཡང་ཕ་རོལ་པོ་ཉིད་འབྲེལ་བྱེད་ཁོ་བོ་ཅག་ནི་མ་ཡིན་ཏེ། རེད་བ། ཁོ་བོ་ཅག་ནི་མ་ཡིན་ཏེ་རང་ལ་དམ་བཅའ་བ་མེད་པའི་ཕྱིར། ད་དེ་གི་ང་ཚོ་སློབ་དཔོན་ག་ཡིན་གོ། སློབ་དཔོན་ཟླ་བ་གྲགས་པའི་དབུ་མ་ཚིག་གསལ་གྱི་སྐབས་སུ། སློབ་དཔོན་ལེགས་ལྡན་གྱིས་ཨ་ནི་སློབ་དཔོན་སངས་རྒྱས་བསྐྱངས་ལ་ཡང་སྐྱོན་གསུངས་བཞག་དེ་ལ། འགྲེལ་རྐང་འདོད་ལྡན་གྱི་གཞུང་ལ་ཡང་སྐྱོན་གསུངས་བཞག་དེ་ལ་ཡང་ཨ་ནི་གསལ་བཤད་ཟེར་བ་རེད་ད། ད་གསལ་བཤད་བྱས་པ་རེད་ཟེར་བ། གསལ་བཤད་བྱས་ནས་ད། འདི་ནི་མ་དེ་ལ་འཕྲོས་ནས་དེ་ནི། ག་རེ་ཟ། རང་རྒྱུད་ཀྱི་རྟགས་ཡང་དག་འགོག་པའི་རིགས་པ་མང་པོ་ཞིག་སླེབས་ཀྱི་རེད་བ། རང་རྒྱུད་ཀྱི་རྟགས་ཡང་དག་འགོག་པའི་རིགས་པ་དེ་ཚོས་ད་ཁོ་ཆོས་ཅན་མཐུན་སྣང་བ་ཟེར་ཐོན་དགོས་ད། རང་རྒྱུད་འགོག་པའི་རིགས་པ་དེ། རེད་བ། ད་གཉིས་ཀ་མཁྲེགས་པོ་འདུག་བ། གཉིས་ཀ་མཁྲེགས་པོ་འདུག་བ། ལ། སྒོམ་ཚུལ་ལེན་པའི་རྟགས་དེ་ག་རེ་བྱས་ཟེར། མ་བསྟན་ལབ་དགོས་རེད་ཟེར། གཏན་ཚིགས་དང་དཔེ་མ་བརྗོད་པའི་ཕྱིར། ད་ཡང་མིན་ན་ཁོ་འདུག་སེ་ལབ་སྟངས་གཅིག་རེད་ག་རེ་ཟ། མི་དགེ་རྩ་ཤེ་ཊིཀ་ཆེན་ཁོ་རང་ད་ག་རང་མཐར་ཐོན་གྱི་འདུག་བ། བདག་སྐྱེ་མེད་པར་སྒྲུབ་ནུས་ཀྱི་གཏན་ཚིགས་དང་དཔེ་མ་བརྗོད་པ་དེ། དཔེ་བརྗོད་པ་དེ་སློབ་དཔོན་ལེགས་ལྡན་ཁས་ལེན་གྱི་མ་རེད་ཟེར་བ། བདག་སྐྱེ་མེད་པར་སྒྲུབ་ནུས་ཀྱི་གཏན་ཚིགས་དང་དཔེ་དེ། འགྲེལ་རྐང་འདོད་ལྡན་གཞུང་དེ་གི་ཐོན་དགོས་ན་ད་འགྲིག་ཚར་ད། ཧ་ལམ་ད་རྩོད་པ་རྒྱག་མི་དགོས་འགྲོ་ཆར། རེད་བ། འོག་མ་གི་དེ་ཚོ་ནི། སྐབས་ཀྱི་དོན་ལས་ལྡོག་པའི་སྒྲུབ་པར་བྱ་བ་དང་དེའི་ཆོས་ལྡོག་པའི་དོན་མངོན་པས། རེད་བ། ས་དེ་ཚོ་ཡོང་མི་དགོས་པ་རེད་ད། ད། རྟགས་ཡང་དག་ཅིག་ཐོན་གྱི་འདུག་རྟགས་ཡང་དག་ཅིག་ཐོན་ཤག་རྟགས་ཡང་དག་དེ་ཁྱེད་རང་ཨ་ནི་བདག་སྐྱེ་མེད་པར་སྒྲུབ་པའི་རྟགས་ཡང་དག་ཡིན་ཟེར་ན་ནི་དེ་བདག་སྐྱེ་མེད་པར་སྒྲུབ་ནུས་ཀྱི་གཏན་ཚིགས་ཡང་དག་ཆགས་ཀྱི་མི་འདུག་གང་ཡིན་ཟེར་ན་རྟགས་དེ་གི་བསྒྲུབ་བྱ་མ་ཡིན་ག་ཐལ་འགྲོ་གི་འདུག་དེ་ལབ་དགོས་མེད་འགྲོ། ཅིག་ཐོན་ད་ཅིག་ཐོན་ཐོན་དགོས་ཀྱི་རེད། ཅིག་ཐོན་ཤག་ཐོན་པའང་བཏང་ཤོག་སེང་སོར་གྱི་རོ། ག་རེ་ཐོན་གྱི་རེད་ཟེར་ན། མྱུ་གུ་ན་དངོས་པོ་ཕྱི་ནང་དངོས་པོ་རྣམས་ཆོས་ཅན་བདག་ལས་སྐྱེ་བ་མེད་དེ། སྐྱེ་བ་དོན་གཅིག་དང་ཐུག་ཅན་ཡིན་པས་ཟེར་གྱི་རྟགས་དེ་ད། ཐོན་རྒྱུ་དེ་འདི་བཞག་ན་མ་གཏོགས་བཞག་ས་མི་འདུག་བ། དེ་བདག་སྐྱེ་མེད་པར་སྒྲུབ་ནུས་ཀྱི་རྟགས་ཡང་དག་ཆགས་ཀྱི་མི་འདུག་བ། བདག་སྐྱེ་མེད་པར་སྒྲུབ་ནུས་ཀྱི་རྟགས་གཏན་ཚིགས་ཡང་དག་ཡིན་ན་དེ་གི་བསྒྲུབ་བྱ། བདག་ལས་སྐྱེ་བ་རྣམ་པར་བཅད་ཙམ་དེ་ཡིན་དགོས་རེད། རེད་བ། ད་ལྟ་དེ་སྐྱེ་བ་དོན་གཅིག་དང་ཐུག་ཅན་རྟགས་སུ་བཀོད་བསྡད་ན། ཨ་ནི་དངོས་པོ་རྣམས་སྐྱེ་ཞིང་བདག་ལས་མི་སྐྱེ་ཟེར་གི། དེ་དང་སྦྱར་ཡོང་དུས་ཙམ་པ་ནི། བདག་སྐྱེ་རྣམ་པར་བཅད་ཙམ་ལས་གཞན་པའི་ཨ་ནི་སྐྱེ་བ་ཞིག་ཁོ་འཕེན་འགྲོ་གི་འདུག་བ། བསྒྲུབ་བྱ་མ་ཡིན་དགག་ཆགས་འགྲོ་གི་འདུག་བསྒྲུབ་བྱ་མ་ཡིན་དགག་ཆགས་ན་དེ་ནི་སློབ་དཔོན་ཀླུ་སྒྲུབ་ཀྱི་ཨ་ནི་རྩ་བའི་གྲུབ་མཐའ་རེད་བ། མཐའ་བཞི་སྐྱེ་བ་མེད་པར་སྒྲུབ་པའི་རྟགས་ཀྱི་བསྒྲུབ་བྱ་ཨ་ནི་མེད་དགག་ཞལ་གྱིས་བཞེས་ཀྱི་རེད་ཟེར་བ། ཨ་ནི་མེད་དགག་ཞལ་གྱིས་བཞེས་པ་དེ་དང་ཨ་ནི་འགལ་འགྲོ་གི་འདུག་ཟེར་ནས། འདི་རིགས་བཏང་ངེས་སོར་སྦྱོར་བ། ད་དེ་ཡིན་ན། ཕྱི་ནང་དངོས་པོ་རྣམས་ཆོས་ཅན་བདག་ལས་སྐྱེ་བ་མེད་དེ། སྐྱེ་བ་དོན་གཅིག་དང་ཐུག་ཅན་ཡིན་པས་ཞེས་པའི་རྟགས་དེ་ཆོས་ཅན། སློབ་དཔོན་ལེགས་ལྡན་གྱི་ཨ་ནི་ལུགས་ལ་འདི་རྟགས་ཡང་དག་ཨེ་ཡིན་ཟེར་ན། ལ། རྟགས་ཡང་དག་ཡིན། རྟགས་ཡང་དག་ཡིན་ན་ག་རེ་སྒྲུབ་པའི་རྟགས་ཡང་དག་ཡིན་ཟེར་ན། དེ་བདག་སྐྱེ་མེད་པར་སྒྲུབ་ནུས་ཀྱི་རྟགས་ཡང་དག་མ་ཡིན་པར་ཐལ། བདག་སྐྱེ་མེད་པར་སྒྲུབ་ནུས་ཀྱི་རྟགས་ཡང་དག་ཡིན་པར་ཐལ། དེ་གི་ཁོ་རང་བདག་སྐྱེ་མེད་པར་སྒྲུབ་ནུས་པའི་ཕྱིར་ལབ་དགོས་རེད་ད། རེད་བ། བསྒྲུབ་བྱ་མ་ཡིན་དགག་ཐལ་དགོས་ན་འདྲ་ག་ཡི་ཐ་ན་དེ་མི་སྲིད་ལོགས་ཀ་བྱས། དེ་གི་བདག་ལས་མི་སྐྱེ་བ་དེ་རེད་བ། མྱུ་གུ་བདག་ལས་སྐྱེ་བ་མེད་པ་དེ་སྒྲུབ་ནུས་པའི་ཕྱིར་ཟེར་བ། སྒྲུབ་ནུས་པ་ད་དེ་རྟགས་ཡང་དག་གང་ཞིག་མྱུ་གུ་བདག་ལས་མི་སྐྱེ་བ་དེ་རྟགས་དེ་གི་བསྒྲུབ་བྱ་ཡང་དག་ཡིན་པའི་ཕྱིར། ལ། ཨེ་ཡིན། ད་ད་ལྟ་བླ་མ་རྗེ་བཙུན་པ་ཁོང་རྣམ་པ་ཚོ་གི་ཡིག་ཆ་དེ་ཚོ་དབུ་མ་སྤྱི་དོན་དང་དེ་ཚོ་བྱས་ན། མྱུ་གུ་ག་རེ་ཟ། སྐྱེ་བ་མྱུ་གུ་ཡི་གེ་ཕྱོགས་ཆོས་གྲུབ་དུས་སྐྱེ་བ་དོན་བྱེད་དང་ཐུག་བྱེད་རྟོགས་དགོས་རེད་བ། ཕྱི་ནང་དངོས་པོ་རྣམས་སྐྱེ་བ་དོན་བྱེད་ཐུག་བྱེད་རྟོགས་སོང་ན་ཕྱི་ནང་དངོས་པོ་རྣམས་སྐྱེ་བ་རྟོགས་དགོས་རེད། སྐྱེ་བ་རྟོགས་སོང་ན་ག་རེ་རྟོགས་དགོས་རེད། སྔ་མའི་གསལ་སྐྱེ་རྟོགས་དགོས་རེད། སྔ་མའི་གསལ་སྐྱེ་རྟོགས་ན་བདག་ལས་མི་སྐྱེ་བ་རྟོགས་འགྲོ་རེད་ཟེར། རེད་བ། རྒྱུ་དུས་སུ་མེད་པ་དེ་རྟོགས་འགྲོ་རེད་ཟེར་ད། དེ་བྱེད་དུས་ད་རྟགས་ཡང་དག་བཀོད་ན་ག་རེ་བཀོད་དགོས་རེད་ཟེར་ན། སློབ་དཔོན་ལེགས་ལྡན་གྱི་ཤེས་རབ་སྒྲོན་མེ་ནང་ལ་ད་ག་རང་བཀོད་ཡོད་རེད། ཕྱི་ནང་དངོས་པོ་རྣམས་ཆོས་ཅན། བདག་ལས་སྐྱེ་བ་མེད་དེ་ཡོད་པའི་ཕྱིར་ལབ་དགོས་རེད་ཟེར་བ། སྐྱེ་བའི་ཕྱིར་ཟེར་རྒྱུ་མ་རེད། འདི་ཨ་ནི་ཕྱོགས་ཆོས་གྲུབ་ན་བསྒྲུབ་བྱ་གྲུབ་ཀྱི་འདུག་ཟེར། ད་རང་ལུགས་ལ་ག་རེ་ཡིན། ལ། དེ་རྟགས་འདྲ་ཡིན་ཟེར་དགོས་རེད་མ་ཡིན་ཟེར་དགོས་རེད། མྱུ་གུ་ཆོས་ཅན། བདག་ལས་སྐྱེ་བ་མེད་དེ། སློབ་དཔོན་ལེགས་ལྡན་གྱི་དགོངས་ཚུལ་ལེན་པའི་རྟགས་ཤིག་བཞག་རེད་བ་ད། སློབ་དཔོན་ལེགས་ལྡན་གྱི་དགོངས་ཚུལ་ལེན་པའི་རྟགས་དེ་རྟགས་ཡང་དག་ཨེ་ཡིན་ཟེར་ན་རང་ལུགས་ལ། མྱུ་གུ་སྐྱེ་བ་རྟོགས་ན་བདག་ལས་མི་སྐྱེ་བ་རྟོགས་དགོས་རེད་བས། ད་ཡིག་ཆ་གཞན་པ་ཚོ་བྱས་ན་དེ་ག་རེ་ཟ། གྲངས་ཅན་གྱི་མྱུ་གུ་སྐྱེ་བ་མ་རྟོགས་ཟེར་དགོས་རེད་ད། ད་སྐྱེ་བ་རྟོགས་ཡ་དེ་དཔེ་མཁྲེགས་པོ་ཞེ་པོ་ཆགས་སོང་། ལ། སྒྲ་ཆོས་ཅན་ག་རེ་ཟ། སྒྲ་ཆོས་ཅན་མ་བྱས་པར་ཐལ་རྟག་པའི་ཕྱིར་ལབ་རེད་བ། སྒྲ་ཆོས་ཅན་མ་བྱས་པར་ཐལ་རྟག་པའི་ཕྱིར་དུ་ཙམ་པ་ནི། ཐལ་འགྱུར་དེ་དམ་བཅའ་ལ་ཚད་མས་བསལ་བ་ཞུགས་པའི་ཐལ་འགྱུར་མ་རེད་པས། ལ། འདི་ལ་ཡ་གསུམ་སླེབས་ཡོང་གི་རེད་བ། དམ་བཅའ་ལ་ཁས་བླངས་ཀྱི་བསལ་བ་ཞུགས་པ། ཚད་མའི་བསལ་བ་ཞུགས་པ། བསལ་བ་ཡོད་མེད་གསུམ་སླེབས་ཀྱི་རེད་བ། ད་ལྟ་འདི་ག་རེ་ཆགས་ཀྱི་རེད། དམ་བཅའ་ལ་ཚད་མའི་བསལ་བ་ཞུགས་པའི་ཐལ་འགྱུར་ཆགས་ཀྱི་རེད། དམ་བཅའ་ལ་ཚད་མའི་བསལ་བ་ཞུགས་པའི་ཐལ་འགྱུར་ཡིན་ན་ག་རེ། དམ་བཅའི་ལོག་ཕྱོགས་ཕ་རོལ་པོའི་ཚད་མས་གྲུབ་དགོས་རེད། དམ་བཅའི་ལོག་ཕྱོགས་ག་རེ། སྒྲ་བྱས་པ་ཚད་མས་གྲུབ་དགོས་རེད། སྒྲ་བྱས་པ་ཚད་མས་གྲུབ་ན་ག་རེ། སྒྲ་སྐྱེས་པ་ཚད་མས་གྲུབ་དགོས་རེད། སྒྲ་སྐྱེ་བ་ཚད་མས་གྲུབ་དགོས་རེད་བ། སྒྲ་སྐྱེ་བ་ཚད་མས་གྲུབ་ན་ཨ་ནི། སྒྲ་བདག་ལས་མི་སྐྱེ་བ་རྟོགས་འགྲོ་གི་འདུག་བ་ད། ད་སྐྱེས་ཤིང་ཨ་ནི་བདག་ལས་མི་སྐྱེ་ཟེར་དུས་ཙམ་པ་ནི། ཁོ་བདག་རྐྱེན་རྣམ་པ་ཅན་ཙམ་ལས་སྐྱེས་པའི་སྐྱེ་བ་འཕེན་དགོས་ཀྱི་ཡོད་ན། དེ་ནི། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། ཨ་ནི་ག་རེ་ཟ། རྐྱེན་ལ་རག་ལས་གང་ཡིན་སྟོང་པ་ཤེས། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་ཡིན་སྟོང་པ་ཤེས། གང་ཞིག་སྟོང་ཉིད་ཤེས་དེ་བག་ཡོད་ཡིན་ཟེར་བ། ཕྱི་ནང་མྱུ་གུ་ཆོས་ཅན། རང་བཞིན་གྱིས་སྐྱེ་བ་མེད་དེ། སྐྱེ་བའི་ཟེར་ན་ཨ་ནི་མྱུ་གུ་རང་བཞིན་གྱིས་སྐྱེ་བ་མེད་པར་སྒྲུབ་པའི་རྟགས་ཡང་དག་མ་ཡིན་པར་ཐལ་ཟེར་ན། ལ། མ་ཡིན་པར་ཐལ། འདི་གི་བསྒྲུབ་བྱ་མ་ཡིན་དགག་ཐལ་འགྲོ་བའི་ཕྱིར། ཐལ་འགྲོ་བར་ཐལ་ག་རེ། མྱུ་གུ་སྐྱེ་ཞིང་། རང་བཞིན་གྱིས་སྐྱེ་གི་མ་རེད་ལབ་རེད་བ། རང་བཞིན་གྱིས་སྐྱེ་བ་རྣམ་པ་ཅན་ཙམ་མ་ཡིན་པ་བྱས་ནས། རང་བཞིན་གྱིས་མི་སྐྱེ་བའི་སྐྱེ་བ་གཞན་ཞིག་འཕེན་འགྲོ་གི་འདུག་བ། ཁོ་ཐ་སྙད་དུ་སྐྱེ་བ་འགྲོ་བ་ཅིག་རེད་བ། སྐྱེ་ཞིང་། དོན་དམ་པར་སྐྱེ་གི་མ་རེད་ཟེར་དུས་ཙམ་པ་ནི། ཁོ་སྐྱེ་ལུགས་གཉིས་ཡོད་རེད་བ། ཡང་ན་ཐ་སྙད་དུ་སྐྱེ་དགོས་རེད། ཡང་ན་དོན་དམ་དུ་སྐྱེ་དགོས་རེད་བ། སྐྱེ་ཞིང་དོན་དམ་དུ་སྐྱེ་དགོས་མ་རེད་ལབ་དུས་ཐ་སྙད་དུ་སྐྱེ་བ་དེ་ཚུར་འཕེན་དགོས་ཀྱི་འདུག་བ། འདི་ཡང་ཨ་ནི་མྱུ་གུ་བདེན་མེད་སྒྲུབ་པའི་རྟགས་དང་མ་ཡིན་པར་ཐལ་ཟེར་སོང་ན། ལ། མྱུ་གུ་ཆོས་ཅན་བདེན་པ་མེད་དེ་རྟེན་འབྲེལ་ཡིན་པས་ཟེར་ན་ཡང་མྱུ་གུ་བདེན་མེད་སྒྲུབ་པའི་རྟགས་དང་མ་ཡིན་པར་ཐལ་ཟེར་དགོས་རེད། མྱུ་གུ་རྟེན་འབྲེལ་རྟོགས་པ་ལ་མྱུ་གུ་སྐྱེ་བ་རྟོགས་དགོས་ཀྱི་རེད། ལ། ལ། མྱུ་གུ་དོན་དམ་པར་མི་སྐྱེ་བ་རྟོགས་ན་མྱུ་གུ་དོན་དམ་པར་སྐྱེ་བ་མེད་པ་རྟོགས་དགོས་ཟེར་བ། རེད་བ། ད་སྐྱེ་གི་འདུག་ཟེར་བ། སྐྱེ་གི་འདུག་སྟེ་དོན་དམ་པར་སྐྱེ་གི་མི་འདུག་ཟེར་དུས་ཁོ། ཐ་སྙད་དུ་སྐྱེ་བ་འཕེན་འགྲོ་ཡོང་ཙང་བྱེད་ཀྱི་འདུག་ད་འདི་ང་ཚོས་འདིར་ཕར་བཏང་ཡ་རེད། ད་སྟོང་ཐུན་ནང་ལ་བྱས་ཙང་ང་ཚོ་སྐྱེས་བུ་གཅིག་རྒྱལ་རིགས་དང་རྒྱལ་རིགས་གཉིས་པོ་དང་བྲམ་ཟེ་གཉིས་པོ་གང་རུང་ཁ་ཚོན་ཆོད་ནས། རྒྱལ་རིགས་གཉིས་པོ་མ་ཡིན་ཟེར་དུས་བྲམ་ཟེ་གཉིས་པོས་འཕེན་དགོས་ཀྱི་ཡོད་བ། འོ་འདི་འདིར་ཅིག་མ་བྱ་ཞོར། ད་ང་ཚོ་དཔེ་ཆ་འདི་ཕར་ཅིག་འཛུལ་འགྲོ་གིན་པས་ད། ད་རྩ་ཤེ་ཊཱིཀ་ཆེན་ནང་ཁོ་རང་ས་བཅད་གསུམ་མ་བཀྲམ་གི་འདུག་བ། ས་བཅད་གསུམ་འདི་ང་ཚོ་ད་གིན་དོན་ཚན་གསུམ་འདྲ་བོ་ཅིག་སྦྱར་བསྡད་ཡོད་བ། འོ་འདི་ཤེས་བྱ་རེད། ཤོག་གྲངས་45་ནང་འདུག་བ། ད་སྐྱེ་བ་འགོག་པའི་རིགས་པ་དེ་ལ་ཨ་ནི། གཉིས་པ་ལ་གཉིས། བདག་སྐྱེ་འགོག་པའི་རིགས་པ་དང་གཞན་སྐྱེ་འགོག་པའི་རིགས་པའོ། དང་པོ་ལ་གསུམ། རང་གི་ལུགས་བཞག་པ་ཟེར་ཏེ། སློབ་དཔོན་སངས་རྒྱས་བསྐྱངས་ཀྱིས། དེ་ནས་བུདྡྷ་པཱ་ལི་ཏའི་སྐབས་སུ། བདག་སྐྱེ་མེད་པར་སྒྲུབ་པའི་གཞུང་ཅིག་གསུངས་ཡོད་རེད་བ། འོ་དེ་སྐོར་དེ་བྱས། འདི་རང་ལུགས་བྱ་བ་དེ་བྱས། དེ་ལ་གཞན་གྱི་སྐྱོན་བརྗོད་པའི་ཚུལ་ཟེར་ས་བཅད་གཉིས་པ་དེ། སློབ་དཔོན་ལེགས་ལྡན་གྱིས་ཨ་ནི་ཤེས་རབ་སྒྲོན་མེའི་སྐབས་སུ། ཡི་གེ་རང་ལུགས་བཞག་པ་དེ་ལ། ས་བཅད་དང་པོ་དེ་ལ་ཨ་ནི་སྐྱོན་བརྗོད་བྱས་བཞག་དེ་བྱས་རེད་བ། དེ་ལ་གཞན་གྱི་སྐྱོན་བརྗོད་པའི་ཚུལ་དང་། སྐྱོན་དེ་རང་ལུགས་ལ་མེད་པའི་རྒྱུ་མཚན་བཤད་པ་ཟེར་ཏེ། སློབ་དཔོན་ཟླ་བ་གྲགས་པས་ཨ་ནི་དབུ་མ་ཚིག་གསལ་བརྩམས་ནས། འདི་ནང་ལ་ཡང་ཨ་ནི་ཁོ་སྐྱོན་སྤོང་གི་ལན་མང་པོ་ཅིག་བྱས་རེད་བ། སྐྱོན་སྤོང་གི་ལན་མང་པོ་ཅིག་བྱས་ནས་ཨ་ནི་རང་རྒྱུད་མི་འཐད་ཐལ་འགྱུར་འཐད་ཅེས་པའི་ཁོ་རང་དེ་འདྲས་ཀྱི་ད་སྲོལ་ཅིག་ཕྱེ་ཡོད་རེད་བ། འོ་འདི་སྐོར་དུ་སླེབས་དགོས་རེད། སྐྱོན་དེ་རང་ལུགས་ལ་མེད་པའི་རྒྱུ་མཚན་བཤད་པའོ། དང་པོ་ནི་གྲངས་ཅན་གྱི་མིག་ལ་སོགས་པ་ནང་དང་མྱུ་གུ་ལ་སོགས་པའི་ཕྱིའི་དངོས་པོ་རྣམས་རྒྱུ་དུས་ན་མེད་པར་སྐྱེ་བ། རྒྱུ་དུས་ན་མེད་པར་སྐྱེ་བ་མི་འཐད་པར་མཐོང་ནས། མེ་མེད་པོ་དང་ཟེར་ཏེ་རྒྱུད་ཀྱིས་བསྡུས་པའི་ཆོས་དུ་བྱས། མེ་མེད་པོ་དང་ད་ལྟ་བ་ལ་སོགས་པ་སྔ་ཕྱི་གནས་སྐབས་ལྔ་ཡོད་པ། ཨ་ནི་ས་བོན་ལ་སོགས་པ་ཟེར་ཏེ་རྒྱུད་ཀྱིས་མ་བསྡུས་པ་དེ་ག་དེ་བྱས། ནས་ཀྱི་ས་བོན་ལ་སོགས་པ། ས་བོན་ལ་སོགས་པའི་རྒྱུ་ཡི་བདག་ཉིད་དུ་མངོན་པར་མི་གསལ་བའི་ཚུལ་གྱིས་ཡོད་པ་རྣམས། ད་ཁོ་ཚོ་གིས་མངོན་པར་མི་གསལ་བའི་ཚུལ་གྱིས་ཡོད་པ་ཟེར་ཏེ། རྟགས་ལས་ཨ་ནི་རྒྱུ་དུས་ན་མེད་པ་ཞིག་རྒྱུ་དུས་ན་མེད་པར་སྐྱེ་བ་མི་འཐད་པར་མཐོང་ཟེར་སྦྱོར་བ། ད་རྒྱུ་དུས་ན་ཡོད་པ་ཁས་ལེན་གྱི་ཡོད་པ་བྱས། ཡོད་ལུགས་ཡོད་སྟངས་དེ། རྒྱུ་དུས་ན་ཡོད་ཚུལ་ག་རེ་རེད་ཟེར་ན། མངོན་པར་མི་གསལ་བའི་ཚུལ་གྱིས་ཡོད་ཟེར་དེ་རེད། རེད་བ། ད་དཔེར་ན་ང་ཚོ་ཡིག་ཆ་ཁྱད་པར་རེ་ཞིག་མ་རེད་བས། ཡིག་ཆ་གཞན་པ་ཚང་མ་གིས་ང་ཚོ་འདི། ཕར་ཕྱིན་པའི་ལུགས་ལ་དེ་ནི། འཕགས་པའི་མཉམ་གཞག་གི་སྐབས་སུ་བྱང་ཆུབ་སེམས་ཡོད་གསུང་གི་རེད་བ། སྙིང་རྗེ་ཆེན་པོ་ཡོད་གསུང་གི་རེད་བ། ཡོད་ཨ་ནི་ག་རེ་མེད། མངོན་གྱུར་དུ་མེད་ཟེར་ལབ་དགོས་རེད། ད་ང་རང་ཚོའི་ཡིག་ཆ་བྱས་ན་དེ་ནི་མ་ཉམས་པའི་ཚུལ་གྱིས་ཡོད་རེད་བ། མ་ཉམས་པའི་ཚུལ་གྱིས་ཡོད་ན་ཡོད་གོ་མི་ཆོད། ཡོད་ན་ག་རེ། བྱང་ཆུབ་སེམས་ཡོད་ན་བྱང་ཆུབ་སེམས་མངོན་གྱུར་དུ་ཡོད་དགོས་རེད། ཡིག་ཆ་གཞན་པ་རྣམ་པ་ཚོ་གིས་མཉམ་གཞག་གནས་སྐབས་སུ་བྱང་ཆུབ་སེམས་ཡོད་རེད་བ། ཡོད་སྟངས་དེ་འཕགས་པའི་མཉམ་གཞག་ནང་བཞིན་ཡོད་མ་རེད། འཕགས་པའི་མཉམ་གཞག་དེ་མངོན་དུ་གྱུར་པའི་ཚུལ་གྱིས་ཡོད་རེད། རེད་བ། བྱང་ཆུབ་སེམས་དེ་མངོན་དུ་མི་གྱུར་ཚུལ་གྱིས་ཡོད་རེད་ད། འདི་ལབ་ཆོག་གི་འདུག་འདི་ལབ་ཆོག་ན་གྲངས་ཅན་པ་མི་མངོན་པ་མི་གསལ་ཚུལ་གྱིས་ཡོད་ལབ་ཆོག་གི་རེད་བ། ལབ་ཆོག་གི་རེད་བ། འོ་འདི་ཚོ་དགོངས་པ་བཞེས་དང་རེད་བ། མངོན་པ་མི་གསལ་ཚུལ་གྱིས་ཡོད་པ་ཟེར་ཏེ། རྒྱུ་དུས་ན་ཁོ་རང་ཚོ་ཡོད་ཚུལ་འདྲ་བོ་དེ་བཤད་དགོས་རེད་ད། མངོན་པ་མི་གསལ་ཚུལ་གྱིས་ཡོད་པ་རྣམས་དེ་དག་ལས་སྐྱེ་བར་འདོད་ཅིང་། དེ་དག་ལས་སྐྱེ་བར་འདོད་ཅིང་། དེ་ནི། དེ་དག་ལས་ཟེར་དུས་ཙམ་པ་ནི། ཨ་ནི་མེ་མེད་པོ་དང་ས་བོན་ལ་སོགས་པ་དེ་དག་ལས་སྐྱེ་བར་འདོད་ཀྱི་རེད། འོ་འདུག་བྱས། དེ་ནི། བསལ་ཟིན་ནས་ནི་སྐྱེ་བ་མི་འདོད་དོ། མངོན་པ་གསལ་ཟིན་གྱི་མྱུ་གུ་འདྲ་བོ་དེ། ས་བོན་ལས་སྐྱེ་བ་མི་འདོད་ཟེར་དགོས་རེད་ད། རེད་བ། ས་བོན་མི་སྐྱེ་སྟེ། མངོན་པ་གསལ་སེང་གི་མྱུ་གུ་དེ། མངོན་པ་གསལ་སེང་གི་མྱུ་གུ་དེ། ད་འདི་མངོན་པ་གསལ་སེང་གི་མྱུ་གུ་དེ་ས་བོན་ལ་སྐྱེས་སོང་ན་ཨ་ནི་སླར་ཡང་སྐྱེ་འགྲོ་རེད་ད། རེད་བ། ད་གིན་ཁོ་རང་མངོན་པ་མི་གསལ་ཚུལ་གྱིས་ཡོད་པ་དེ་མངོན་པ་གསལ་སེང་གི་མྱུ་གུ་ངོ་ལ་ཚུར་སྐྱེ་ཡ་དེ་ལས་སླར་ཡང་སྐྱེ་སྲིད་ཀྱི་མ་རེད། ཁོ་རང་ཁོ་རང་སྐྱེ་སྟངས་ཅིག་འདུག་བ། སྙིང་རྗེ་པོ་མི་འདུག་དེ་བར་དུ་ད་ང་ཚོ་གྲངས་ཅན་གྱི་ཨ་ནི་འདོད་པ་བརྗོད་པ་དེའི་ཆེད། ད་དེ་འགོག་པ་དེ། གྲངས་ཅན་གྱི་ཨ་ནི་ཁོ་བདག་སྐྱེ་ཁོ་རང་འཐད་ལྡན་དུ་བཞག་པ་དེ། ད་སློབ་དཔོན་སངས་རྒྱས་བསྐྱངས་འགོག་གི་རེད་བ། དེ་འགོག་པ་ན། སྐྱེ་བ་དོན་མེད་དང་ཐུག་མེད་དུ་ཐལ་བའི་འགོག་པ་ནི་མྱུ་གུ་ལ་སོགས་པ་རྣམས། སླར་ཡང་སྐྱེ་བ་དོན་མེད་པར་འགྱུར་ཏེ། རང་གི་བདག་ཉིད་ཐོས་ཟིན་པའི་ཕྱིར་རོ། འོ་འདུག་བྱས། ད་མྱུ་གུ་ལ་སོགས་པ་ཨ་ནི་སྐྱེ་ལྡན་རྩི་ཤིང་ལ་སོགས་པ་ད་དངོས་པོ་དེ་ཚོ་སླར་ཡང་སྐྱེ་བ་ལ་དོན་དག་གང་ཡང་ཡོད་མ་རེད་བ། སླར་ཡང་སྐྱེ་བ་ལ་དོན་མེད་པར་འགྱུར་ཏེ། རང་གི་བདག་ཉིད་ཐོས་ཟིན་པའི་ཕྱིར་རོ། སྐྱེ་བ་ནི་རང་གི་བདག་ཉིད་ཐོས་པའི་དོན་དུ་ཡིན་ན། འོ་དེ་རེད། ཁོ་གཅིག་ཁོ་སྐྱེ་ཟེར་དེ་གི་སྐྱེ་བ་ཟེར་དེ་གི་ཁོ་རང་གོ་དོན་འདྲ་བོ་ག་རེ་རེད་ལབ་ན། ཁོ་རྒྱུ་དུས་སུ་མེད་པ་ཅིག་རྒྱུ་དུས་སུ་མེད་པ་ཅིག་རྒྱུ་རྐྱེན་ཚུར་ཚོགས་ནས་ཨ་ནི་རང་གི་བདག་ཉིད་ཚུར་ཐོབ་ཡག་གི། རང་གི་བདག་ཉིད་ཐོབ་པའི་སྐད་ཆ་རེད་བ། རང་གི་བདག་ཉིད་ཐོབ་པའི་སྐད་ཆ་ཡིན་དུས། ཨ་ནི་རྒྱུ་དུས་ན་ཡོད་ན་ཨ་ནི་ཚུར་སྐྱེ་ཡ་ལ་སྐྱེ་དགོས་པ་གང་ཡང་མི་འདུག་བ། གང་ཡིན་ཟེར་ན་ཁོ་ཡོད་ན་ཁོ་རང་གི་ངོ་བོ་དེ་ཡི་གེ་གྲུབ་བསྡད་ཡོད་རེད། རང་གི་བདག་ཉིད་དེ་ཡི་གེ་ཐོབ་ཚར་རེད་ཡོད་རེད། འགྲིག་ཚར་འདུག་བ་ཟེར་ད། རང་གི་བདག་ཉིད་ཐོབ་ཟིན་པའི་ཕྱིར་རོ། ག་ས། སྐྱེ་བ་ནི་རང་གི་བདག་ཉིད་ཐོབ་པའི་དོན་དུ་ཡིན་ན་དེ་ཐོབ་ཟིན་ནས་སླར་ཡང་སྐྱེ་ན་དགོས་པ་མེད་དོ། དེ་ནས། ཁོ་རྒྱུ་དུས་སུ་ཁོ་རང་རྒྱུ་དང་དོ་མཉམ་པ་བྱས་ནས་ཁོ་འབྲས་བུ་དེ་ཡོད་ན་ད་དོ་མཉམ་པ་ཅིག་མེད་ཟེར་ལབ་ཀྱི་རེད་བ། རྒྱུ་དེ་སྔོན་ག་རེ། མངོན་པ་གསལ་བའི་ཚུལ་གྱིས་ཡོད། འབྲས་བུ་དེ་མངོན་པ་མི་གསལ་ཚུལ་གྱིས་ཡོད་ཟེར་ལབ་ཀྱི་རེད་བ། དོ་མཉམ་པ་དེ་ཡོད་མ་རེད། ཡིན་ན་ད་རིགས་པས་ཕུད་ཡོང་དུས་དོ་མཉམ་པ་ཆགས་ཡོང་གི་རེད་ད། རེད་བ། ཕུད་ཐུབ་ཀྱི་རེད་བས། གལ་ཏེ་རང་གི་བདག་ཉིད་ཐོས་ཟིན་ཀྱང་སྐྱེ་དགོས་པ་མི་འགལ་ལོ་ཞེ་ན། ད་སྐྱེ་བ་ཐུག་མེད་ཀྱི་རིགས་པ་དེ་སླེབས་ཡོང་གི་རེད་བ། ཐུག་མེད་དུ་ཐལ་བའི་འགོག་པ་ནི། དེ་ལྟ་ན་མྱུ་གུ་ལ་སོགས་པ་དེ་ནམ་ཡང་སླར་མི་སྐྱེ་བར་མི་འགྱུར་ཏེ། འོ་རེད། ནམ་ཡང་དུས་ནམ་ཡང་སླར་མི་སྐྱེ་བར་མི་འགྱུར་བ་བྱས་ནས། ཨ་ནི་དུས་ཐོགས་པ་མེད་པ་བྱས་ནས། དུས་ཐོགས་པ་མེད་པ་བྱས་ནས་ཨ་ནི་ཁོ་མགོ་ནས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 ་ཨ་ནི་སྐྱེ་བ་འགྱུར་འགྲོ་གི་རེད། རོ། སྐྱེ་བ་འགྱུར་ཏེ། ཨ་ནི་སླར་ཡང་སྐྱེ་བ་ལ་དོན་ཡོད་པའི་ཕྱིར་རོ། གྲུབ་ཟིན་ནས་ཡང་སྐྱེ་བ་ལ་དགོས་པ་ཡོད་པའི་ཕྱིར། གྲུབ་ཟིན་ཀྱང་ཡང་སྐྱེ་དགོས་པའི་ཕྱིར་རོ། ད་དེ་ཨ་ནི་འདོད་དོན་རྗེས་ཤེས་སྦྱོར་བའི་ཨ་ནི་འགྲེལ་ངག་འདོད་དོན་གྱི་ག་ས་འདོད་དོན་རྗེས་ཤེས་སྦྱོར་བའི་ག་ས། གཞན་གྲགས་ཀྱི་ཐལ་འགྱུར་གཉིས་དེ་རེད། རོ། རང་རྒྱུད་ཀྱི་ཐལ་འགྱུར་མ་རེད། གཞན་གྲགས་ཀྱི་ཐལ་འགྱུར་གཉིས་པོ་དེ་འདི་རེད་ད། འདོད་དོན་རྗེས་ཤེས་སྦྱར་བའི་འདི་ལ་ག་ས། འགལ་སྦྱོར་གྱི་ཐལ་འགྱུར་ལབ་ཀྱི་རེད། འགལ་སྦྱོར་གྱི་ཐལ་འགྱུར། གྲངས་ཅན་པ་ལ་ཁས་བླངས་ནང་འགལ་སྦྱོར་བའི་ཐལ་འགྱུར། གྲངས་ཅན་པ་ལ་ཁས་བླངས་ནང་འགལ་སྦྱོར་བའི་ཐལ་འགྱུར་སྦྱོར་བ། དེ་ལས་འགལ་སྦྱོར་གྱི་ཐལ་འགྱུར་གཉིས་དེ་འདི་རེད། གྲུབ་ཟིན་ཀྱང་སྐྱེ་དགོས་པའི་ཕྱིར་རོ། གྲུབ་ཟིན་ཀྱང་། ད་དེ་བྱས་ན་ང་ཚོ་སླར་ཡང་སྐྱེ་བ། སླར་ཡང་སྐྱེ་བ་ནི། དོན་བྱེད་དེ་རྟགས་སུ་བཀོད་ནས། ཨ་ནི། སླར་ཡང་སྐྱེ་ན་དེ་ནི་ཐོགས་པ་མེད་པར་ཐལ་བ་དེ་ཨ་ནི་སུ་འཕེན་དགོས་ཀྱི་འདུག་བ། དེ་ལ་ཕ་རོལ་པོའི་ནུས་པའི་ངོ་བོ་མི་གསལ་བ་ཡོད་པ་གསལ་བ་སྐྱེ་དགོས་པ་དང་གསལ་ཟིན་ནས་སྐྱེ་མི་དགོས་པ། ཐལ་བ་སྔ་ཕྱི་གཉིས་ལ་ཁྱབ་པ་མེད་ཅེས། ད་གྲངས་ཅན་གྱིས་འདི་ལ་ཡང་ཞིབ་ཆ་བྱེད་ཀྱི་རེད་བ། ཁྱབ་པ་མེད་ཅེས་སྨྲ་མོད་ཀྱང་། ཁོ་རང་ཚོ་ལབ་བསྡད་ཀྱི་རེད་ད། སྐྱོན་སྤོང་བྱེད་ཀྱི་རེད་ཨུ་ཚུགས་བརྒྱབ་ནས་རེད་བ། སྨྲ་མོད་ཀྱང་། སྐྱེས་ན་ཐུག་མེད་སོགས་ན་ག་རེ་ཟ། སྨྲ་མོད་ཀྱང་སྐྱོན་སྤོང་མི་ནུས་ཏེ། ད་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་འཕངས་བཞག་པའི་ཐལ་བ་གཉིས་པོ་དེ་ལས། ཁོ་སྐྱོན་སྤོང་ཡང་དག་པ་ཅིག་བྱེད་ཐུབ་ཀྱི་མ་རེད། རེད་བ། སྐྱོན་སྤོང་བྱས་པ་ཙམ་རེད། སྐྱོན་སྤོང་མི་ནུས་ཏེ། གསལ་བ་སྔ་ནས་ཡོད་ན་དེར་སྐྱེ་མི་དགོས་ལ། གསལ་བ་སྔ་ནས་ཡོད་ན་དེར་སྐྱེ་མི་དགོས་ལ། སྔ་ནས་ཡོད་ཀྱང་སྐྱེ་ན་ ཐོག་མེད་སོགས་ན་གནས་ཤིང་། གསལ་བ་སྔར་མེད་ན། གསལ་བ་སྔར་མེད་ན་ག་རེ། རྒྱུ་ལ་སྔར་ཡོད་ཁོ་ན་སྐྱེ་བའི་ཕྱོགས་ཉམས་སོ། ད་གང་བྱེད་རྒྱུ་ལས་འབྲས་བུ་སྐྱེ་ཚུལ་རྩ་བའི་ཁས་ལེན་དེ་ཉམས་ཁྱོད་རང་ཨ་ནི་ལྡོག་དགོས་བྱེད་ཀྱི་རེད། གསལ་བ་སྔ་ནས་ཡོད་ན། གསལ་བ་དེ་མངོན་པར་གསལ་བའི་མྱུ་གུ་འདྲ་བོ་དེ་སྔར་ཨ་ནི་རྒྱུ་གནས་སྐབས་སུ་ཡོད་ན། རེད་བ། དེ་ལས་ཚུར་སྐྱེ་དགོས་ཡ་མི་འདུག་བ། གལ་སྲིད་སྔ་ནས་ཡོད་ཀྱང་སྐྱེ་ན་ད་གིན་ནང་བཞིན་བྱས་ནས་རེད་བ། ཁོ་ཐོག་མེད་སོགས་ན་གནས་འགྲོ་གི་འདུག་བ་ཟེར་བ། ད་གལ་སྲིད་གསལ་བ་སྔར་མེད་ན། གསལ་བ་སྔར་མེད་ན། ད་མངོན་པར་གསལ་བའི་དངོས་པོ་དེ་སྔར་ཡོད་ཟེར་གྱི་རེད་པས་གྲངས་ཅན་གྱིས། མངོན་པར་གསལ་ཟིན་གྱི་མྱུ་གུ་དེ་རྒྱུ་དུས་སུ་ཡོད་ལབ་ཀྱི་རེད་པས། ལ། ག་རེ་ཟ། ཧ་གོ་གི་མི་འདུག་ག་རེ་ཟ། གསལ་བ་སྔར་མེད་ན། རྒྱུ་ལ་སྔར་ཡོད། རྒྱུ་ལ་སྔར་ཡོད། ད། རྒྱུ་ལས་འབྲས་བུ་སྐྱེ་སྟངས་དེ་སྔར་ཡོད་པ་ཁོ་ན་ཁོ་ན་སྐྱེ་བའི་ཕྱོགས་ཟེར་ཡ་དེ་སྔར་ཡོད་ཟེར་ཡ་དེ་ཁོ་རང་ཡོད་ཚུལ་དེ་མངོན་པར་མི་གསལ་བའི་ཚུལ་ཡོད་ཚུལ་དེ་བཤད་ཡིན་པ་ཡ། ང་ཚོ་སྤྱིར་བཏང་དེ་གི་འདུག་ནས། ལ། ད་ཁྱེད་རང་མངོན་པར་མི་གསལ་བའི་ཚུལ་གྱིས་ང་ཚོ་རྟགས་གསལ་བཏང་བསྡད་ཀྱི་རེད་བ། བྱང་ཆུབ་སེམས་ཡོད་ན་ཁོ་དེ་ཤེས་པ་རེད། ཤེས་པ་ཡིན་ན་དེ་མངོན་གྱུར་ཆགས་ཚར་རེད་ཟེར་བ། དེ་གི་ཡུལ་འཛིན་པའི་བྱ་བ་བྱེད་འདོད་ཡོད་ཟེར་རིགས་པ་བཏང་བསྡད་ཀྱི་རེད་བ། དེ་ནང་བཞིན་དེ་མྱུ་གུ་ཡིན་ན། རེད་བ། དེ་མྱུ་གུ་ཡིན་ན་དེ་ནི་མངོན་པར་གསལ་བའི་མྱུ་གུ་རང་རེད་ཁྱེད་རང་། རེད་བ། མྱུ་གུ་མ་ཡིན་ན་གནས་ཚུལ་ཁ་ཁ་རེད་བ། མྱུ་གུ་ཡིན་ན་དེ་ཁོ་གྲུབ་ཟིན་པའི་དངོས་པོ་ཅིག་ཆགས་བསྡད་ཡོད་རེད་ད། གྲུབ་ཟིན་པའི་དངོས་པོ་ཡིན་ན་དེ་ནི་མངོན་པར་གསལ་བའི་དངོས་པོ་རེད། རེད་བ། ད་ག་རེ་ལབ་ན་མི་ཟེར། ཁྱེད་རང་གིས་ཞིབ་ཆ་ག་རེ་བྱས་ན་མི་བྱེད། གང་བྱེད་དེ་མྱུ་གུ་ཡིན་ན་དེ་ནི་མངོན་པར་གསལ་བའི་མྱུ་གུ་རང་ཆགས་ཀྱི་རེད་ཟེར་དེ་ཕར་དགོངས་པ་བཞེས་ཀྱི་མེད་འགྲོ། གྲངས་ཅན་གྱི་མཁས་པ་འགའ་ཞིག་སྐྱེ་བ་མི་འདོད་ཅིང་གསལ་བ་འདོད་མོད་ཀྱང་། གྲངས་ཅན་མཁས་པ་འགའ་ཞིག་གིས་ནི། མི་དགེ་མྱུ་གུ་དེ་ས་བོན་ལས་སྐྱེས་ཟེར་ལབ་ཀྱི་མི་འདུག་བ། རེད་བ། ས་བོན་གྱིས་གསལ་བ་བྱས་བཞག་པ་རེད། རེད་བ། གསལ་བྱེད་པ་ཟེར་ཏེ། ས་བོན་གྱིས་ཚུར་གསལ་བ་བྱས་པ་དེ་གི་དེ་ཆ་ནས་རྒྱུ་འབྲས་བཞག་གི་རེད་མ་གཏོགས། སྐྱེས་ཟེར་ཐ་སྙད་དེ་བྱེད་ཀྱི་མི་འདུག་བ། སྐྱེ་བ་མི་འདོད་ཅིང་གསལ་བ་འདོད་མོད་ཀྱང་། རིགས་པ་དེ་དག་གིས་དགག་པར་ནུས་སོ། རབ་བྱེད་27པ་དང་7པ་འདི་འགོག་པའི་རིགས་པ་གཞན་ཡང་གསུངས་མོད་ཀྱང་། སངས་རྒྱས་བསྐྱངས་ཀྱིས་རིགས་པ་གཉིས་ཀྱིས་བཀག་པ་འདི་ཡི་རིགས་ཀྱང་དུ་མ་ཞིག་གཞུང་ལས་འབྱུང་ངོ་། ད་སངས་རྒྱས་བསྐྱངས་ཀྱིས་གོང་དུ་ང་ཚོ་མདོ་དོན་གྱི་ཞེས་སྦྱར་བའི་འགལ་སྦྱོར་གྱི་ཐལ་འགྱུར་གཉིས་ཡོད་པ། འགལ་སྦྱོར་གྱི་ཐལ་འགྱུར་གྱི་རིགས་པ་གཉིས་སྒོ་ནས་བཀག་ད། ད་དེ་བྱེད་དུས་ནི། དངོས་ཟིན་ལས་ད་འགལ་སྦྱོར་གྱི་ཐལ་འགྱུར་གཉིས་ཀྱི་སྒོ་ནས་གྲངས་ཅན་ལ་བདག་སྐྱེ་བཀག་ཡོད་རེད་མ་གཏོགས། འགྲེལ་ངག་ག་རེ་ཟ། མདོ་དོན་ཟེར་རྒྱུ་མི་འདུག་ད་མདོ་དོན་རྒྱས་བཤད་སྦྱར་བའི་གཞུང་འདི་གིས། དངོས་ཟིན་ལ་གཏན་ཚིགས་དང་དཔེ་བརྗོད་ཡོད་མ་རེད་ད། རེད་བ། ད་སློབ་དཔོན་ལེགས་ལྡན་གྱིས་དེ་བརྗོད་དགོས་ཀྱི་རེད་བསམ་ནས། རེད་བ། དེ་གི་འཁྲུལ་གཞི་བྱས་ནས་ཨ་ནི་བརྗོད་དགོས་ཀྱི་རེད་དེ་བརྗོད་མི་འདུག་ཟེར་ནས་སྐྱོན་བརྗོད་བྱེད་དགོས་རེད་བ། གཏན་ཚིགས་དང་དཔེ་མ་བརྗོད་པའི་ཕྱིར། ད་དེ་བར་དུ་ང་ཚོ། ག་རེ་ཟ། སློབ་དཔོན་སངས་རྒྱས་བསྐྱངས་ཀྱིས། གྲངས་ཅན་འགོག་ཚུལ། འགལ་སྦྱོར་གྱི་ཐལ་འགྱུར་གཉིས་བརྗོད་ནས། ཨ་ནི་གྲངས་ཅན་འགོག་ཚུལ་དེ་བྱས་རེད་བ། གྲངས་ཅན་འགོག་ཚུལ་དེ་བྱས། ད་དེ་ཁོ་རང་དེ། འོག་ལ་མར་ཐོན་གྱི་རེད་བ། གཞུང་དེ་ཁྱེར་ཤོག་ཟེར་ན་ད་ཅི་ང་ཚོ་སྐྱོར་ཡིན་པ། རེད་བ། དངོས་པོ་རྣམས་བདག་ལས་སྐྱེ་བ་མེད་དེ། དེ་དག་གི་སྐྱེ་བ་དོན་མེད་པར་འགྱུར་ཏེ་འགྱུར་བའི་ཕྱིར་དང་། ཤིན་ཏུ་ཐལ་བར་འགྱུར་བའི་ཕྱིར་རོ། ཕྱིར་རོ་རེད་བ། དེ་ནས་དངོས་པོ་བདག་གི་བདག་ཉིད་དུ་ཡོད་པ་རྣམས་ལ་ནི་ཡང་སྐྱེ་བ་ལ་དགོས་པ་མེད་དོ། ཅི་སྟེ་ཡོད་ཀྱང་སྐྱེ་ན་ནི། ནམ་ཡང་མི་སྐྱེ་བར་མི་འགྱུར་རོ། ད་དེ་འདྲ་ཅིག་མ་གཏོགས་ཡོད་མ་རེད་ཚིག་དེ་སྐོར་དེ་བྱས། ད་འདི་གི་རང་ལུགས་བཞག་པ་དེ་འགྲིག་པ་བྱས་རེད་བ། ད་དེ་ལ་གཞན་གྱིས་སྐྱོན་བརྗོད་པའི་ཚུལ་ཟེར་ཡ་དེ་དོན་ཚན་གཉིས་པ་དེ་སླེབས་ཀྱི་འདུག་བ། ད་སློབ་དཔོན་ལེགས་ལྡན་འབྱེད་ཀྱིས་འགྲེལ་པ་ཤེས་རབ་སྒྲོན་མེའི་སྐབས་སུ་སློབ་དཔོན་སངས་རྒྱས་བསྐྱངས་ལ་སྐྱོན་གསུངས་བཞག་དེ་སྐོར་དེ་སླེབས་ཀྱི་ཡོད་པ་བྱས་ཡ། འདིར་སངས་རྒྱས་བསྐྱངས་ཀྱིས་དངོས་པོ་རྣམས་བདག་གི་བདག་ཉིད་ལས་སྐྱེ་བ་མེད་དེ། དེ་དག་གི་སྐྱེ་བ་དོན་མེད་པ་ཉིད་དུ་འགྱུར་བའི་ཕྱིར་དང་། སྐྱེ་བ་ཐུག་པ་མེད་པར་འགྱུར་བའི་ཕྱིར་ཞེས་གསུངས་པ་ལ། ལེགས་ལྡན་གྱིས་དེ་ནི་མི་རིགས་ཏེ། རེད་བ། ལེགས་ལྡན་གྱིས་དེ་ནི་མི་རིགས་ཏེ། སྦྱོར་བ་དེ་བདག་སྐྱེ་མེད་པར་སྒྲུབ་པའི་རྟགས་དང་དཔེ་གང་ཡང་མ་བརྗོད་པས། དམ་བཅས་པ་ཙམ་དུ་ཟད་པའི་ཕྱིར་དང་། གྲངས་ཅན་ལས་ཕར་གནོད་བྱེད་ཅིག་བསྟན་ནས་བདག་ལས་སྐྱེ་བ་མེད་པ་དེ་སྒྲུབ་དགོས་ཀྱི་རེད་དེ། དེ་འདྲ་མ་ཡིན་པ། རྟགས་ཡང་ད་ནི་བསྟན་མི་འདུག་མཐུན་དཔེ་ད་ནི་བརྗོད་མི་འདུག་ད་དེ་བྱེད་དུས། དངོས་པོ་རྣམས་བདག་ལས་སྐྱེ་བ་མེད་དེ་ཟེར་ནས་དམ་བཅའ་བཞག་པ་ཙམ། སློབ་དཔོན་ཀླུ་སྒྲུབ་ཀྱིས་དམ་བཅའ་བཞག་བཞག་འདི་ལ་ཡང་མགོ་ནས་བསྐྱར་དུ་ནི་བདག་ལས་སྐྱེ་བ་མེད་ཟེར་ནས་རེད་བ། ནི་དམ་བཅའ་བསྐྱར་ཟློས་བྱས་པ་ཙམ་མ་གཏོགས། རེད་བ། དམ་བཅའ་དེ་མེད་པར་སྒྲུབ་པའི། དམ་བཅའ་དེ་སྒྲུབ་བྱེད་ཀྱི་ནི་རིགས་པ་དང་དཔེ་དེ་འདྲ་གང་ཡང་ཁྱོད་རང་གིས་བཀོད་མི་འདུག་བ་ཟེར་ད། བརྗོད་མི་འདུག་བ་ཟེར། བསྟན་མི་འདུག་བ་ཟེར། འོ་དེ། ཟད་པའི་ཕྱིར་དང་། ཨ་ནི་ག་རེ་ཟེར་དགོས་འདུག་གྲངས་ཅན་གྱིས་ད་ང་ཚོ་དེ་སྐྱོན་བརྗོད་དང་པོ་དེ་བྱས་རེད་བ། འགྲེལ་པ་ཤེས་རབ་སྒྲོན་མེ་ནང་ཚིག་ག་རེ། གཏན་ཚིགས་དང་དཔེ་མ་བརྗོད་པའི་ཕྱིར། འོ་འདི་བྱས། ད་གཉིས་པ་དེ་གཞན་གྱིས་སྨྲས་པའི་ཉེས་པ་མ་བསལ་ཟེར་བ། འདི་སྐོར་དུ་སླེབས་ཀྱི་འདུག་བ། གྲངས་ཅན་གྱིས་བདག་ལས་ཞེས་པའི་དོན་འབྲས་བུ་གསལ་བའི་བདག་ཉིད་ལས་ཡིན་ན་ནི་གྲུབ་ཟིན་གྲུབ་པ་བྱས་ཡ། རྒྱུ་མི་གསལ་བ་ནུས་པའི་བདག་ཉིད་དུ་ཡིན་ན་ནི་སྐྱེ་ལྡན་ཐམས་ཅད་དེ་ལས་སྐྱེ་བ་ཁོ་ན་ཡིན་པས་འགལ་བར་འགྱུར་རོ་ཞེས་དམ་བཅའ་ལ་བརྟགས་ནས་སྐྱོན་བརྗོད་པ་མ་བསལ་བའི་ཕྱིར་རོ། དེའི་ཕྱིར། སྐྱོན་བརྗོད་གཉིས་པ་དེའི་ཕྱིར། ད་སྐྱོན་བརྗོད་གསུམ་པ་དེ་ག་རེ་རེད་ཟེར་ན། རྒོལ་བ་གཞན་གྱིས་ཀླན་ཀའི་གླགས་ཡོད་པའི་ཚིག་ཡིན་པའི་ཕྱིར། ད་ཤེས་རབ་སྒྲོན་མེ་ཁོ་རང་གི་ཚིག་ལ་གླགས་ཡོད་པའི་ཚིག་ཡིན་པའི་ཕྱིར་ཟེར་གྱི་ཡོད་རེད་བ། འོ་དེ་རེད། ད་ཚིག་གསལ་བྱས་ན་ག་རེ། ཐལ་བར་འགྱུར་བའི་ཚིག་ཡིན་པའི་ཕྱིར། རྒོལ་བ་གཞན་གྱིས་ཀླན་ཀའི་གླགས་ཡོད་པའི་ཚིག་ཡིན་པའི་ཕྱིར་ཡང་མི་རིགས་སོ། ད་ཚིག་གསལ་ལས་ཐལ་བར་འགྱུར་བའི་ཚིག་ཡིན་པའི་ཕྱིར་ཞེས་བརྗོད་ཡང་ཤེས་རབ་སྒྲོན་མ་ལས་གླགས་ཡོད་པའི་ཚིག་ཡིན་པའི་ཕྱིར་ཡང་ཕྱིར་ཏེ་ཞེས་བརྗོད་པ་ལྟར་འགྲེལ་བཤད་ཅེས་ཀྱང་བཤད་པ་དེའི་ཕྱིར། ག་རེ་རེད། ཞེས་བརྗོད་པ་ལྟར་འགྲེལ་བཤད་ཅེས་ཀྱང་བཤད་པ་དེའི་ཕྱིར། བཤད་པ་དེའི་ཕྱིར་ཡང་མི་རིགས་ཞེས་མི་རིགས་པའི་རྒྱུ་མཚན་དུ་བཤད་དོ། དེ་ནས་གླགས་ཡོད་པ་ཇི་ལྟར་འགྱུར་ན་ཟེར་ད་ད་ག་རེད་རེད་བ། ད་གླགས་ཡོད་ལུགས་ཡོད་སྟངས་འདྲ་བོ་དེ། གཞན་གྱི་ཀླན་ཀའི་གླགས་ཨ་ནི་ཁོ་རྙེད་ཀྱི་རེད། གཞན་གྱིས་ཨ་ནི་རྩོད་པ་བརྒྱབ་ནས་ཨ་ནི་རྩོད་པ་དེ་གི་གནོད་བྱེད་དེ་རང་ལུགས་ལ་ཨ་ནི་ཟུག་ཡག་གི་ཨ་ནི་སྐབས་ཡོད་པའི་ཚིག་ཆགས་ཀྱི་འདུག་ཟེར་གྱི་ཡོད་རེད་བ། གླགས་ཡོད་པ་ཇི་ལྟར་འགྱུར་ན་སྐབས་ཀྱི་དོན་སྦྱོར་བ་དེ་ལས་ལྡོག་པར་འགྱུར་རོ། སྐབས་ཀྱི་དོན་ལས་ལྡོག་པའི་གླགས་ཡོད་པའི་ཚིག་དེ་འགྱུར་ཚུལ་ག་རེ་ཡིན་ཟེར་ན། འགྱུར་ཚུལ་ནི་དངོས་པོ་བདག་གི་བདག་ཉིད་ལས་སྐྱེ་བ་མེད་དེ་ཞེས་པའི་བསྒྲུབ་པར་བྱ་བ་ལྡོག་པའི་དོན་མངོན་པས། དངོས་པོ་བདག་གི་བདག་ཉིད་ལས་སྐྱེ་བ་མེད་དེ་ཞེས་པའི་བསྒྲུབ་པར་བྱ་བ་ལྡོག་པའི་དོན་མངོན་པས། དངོས་པོ་རྣམས་གཞན་ལས་སྐྱེ་བ་དང་། དངོས་པོ་རྣམས་གཞན་ལས་སྐྱེ་བ་དང་། སྒྲུབ་པའི་ཆོས་རྟགས་ལྡོག་པའི་དོན་མངོན་པས། སྒྲུབ་པའི་ཆོས་རྟགས་ལྡོག་པའི་དོན་མངོན་པས། སྐྱེ་བ་དོན་བྱེད་དང་ཐུག་བཅས་སུ་འགྱུར་བས། སྒྲུབ་པའི་ཆོས་རྟགས་ལྡོག་པའི་དོན་མངོན་པས། ད་རྟགས་བཀོད་ཡ་དེ་ག་རེ། སྐྱེ་བ་དོན་དང་བཅས་པ་དེ་དང་། སྐྱེ་བ་ཐུག་པ་དང་བཅས་པ་དེ་ཨ་ནི་རྟགས་བཀོད་དགོས་པར་འགྱུར་འགྲོ་གི་འདུག་བ། འོ་དེ་འདྲ། ཁོ་རང་ཤེས་རབ་སྒྲོན་མེ་ཁོ་རང་གི་ཚིག་ལ་ག་རེ་ཡོད་རེད། གླགས་ཡོད་པའི་ཚིག་ཡིན་པའི་ཕྱིར། རེད་བ། གླགས་ཡོད་པའི་ཚིག་ཡིན་པའི་ཕྱིར་ཏེ། སྐབས་ཀྱི་དོན་ལས་ལྡོག་པའི་བསྒྲུབ་པར་བྱ་བ་དང་། དེའི་ཆོས་ལྡོག་པའི་དོན་མངོན་པས། དངོས་པོ་རྣམས་གཞན་ལས་སྐྱེ་བར་འགྱུར་བ་དང་། སྐྱེ་བ་འབྲས་བུ་དང་བཅས་པར་འགྱུར་བ་དང་། སྐྱེ་བ་ཐུག་པ་ཡོད་པ་ཉིད་དུ་འགྱུར་ཕྱིར་ཟེར་དེ་རེད་བ། གྲུབ་པའི་མཐའ་དང་འགལ་བར་འགྱུར་རོ་ཟེར་འདུག་སེ་འདྲ་སླེབས་ཀྱི་འདུག་བ། རྟགས་ལྡོག་པའི་དོན་མངོན། རྟགས་ལྡོག་པའི་དོན་མངོན་པས་སྐྱེ་བ་དོན་བྱེད་དང་ཐུག་བཅས་སུ་འགྱུར་བས། འགྱུར་བས། ད་རྟགས་ལྡོག་ནས་ཚུར་བཀོད་དགོས་ཀྱི་ཡོད་དུས་བཀོད་རྒྱུ་བའི་རྟགས་དེ་ག་རེ་ཆགས་ཀྱི་རེད་ཟེར་ན། སྐྱེ་བ་དོན་བྱེད་དང་ཐུག་བཅས་གཉིས་པོ་དེ་རེད་བ། རྟགས་སུ་འགྱུར་འགྲོ་གི་འདུག་བ། རྟགས་སུ་འགྱུར་འགྲོ་གི་ཡོད་དུས་ཨ་ནི་རང་གི་གྲུབ་མཐའ་དང་འགལ་བར་འགྱུར་བའི་སྐྱོན་ཡོད་པའི་ཕྱིར་ཞེས་ཟེར་རོ། ད་དེ་ནས་ཨ་ནི་ད་གལ་སྲིད་ཨ་ནི་ག་རེ་ཟ། རྫས་དང་དཔེ་མ་གྲུབ་པའི་ཕྱིར། ད་ཁོ་གཉིས་འདྲ་བཞག་གི་མེད་འགྲོ། སྐྱོན་དང་པོ་དང་སྐྱོན་དང་པོ་གཉིས་དང་སྐྱོན་གསུམ་པ་དེ་རེད་བ། གཞན་གྱི་ཀླན་ཀའི་གླགས་ཡོད་པའི་ཚིག་ཡིན་པའི་ཕྱིར་ཟེར་ཏེ། འགྲེལ་ངག་འདོད་ལྡན་སྐབས་སུ་བདག་སྐྱེ་མེད་པར་སྒྲུབ་ནུས་ཀྱི་གཏན་ཚིགས་དང་དཔེ་ནི། ཐོན་སྟངས་རྩ་ནས་མི་འདུག་ཟེར་བ། གལ་སྲིད་ཅིག་ཐོན་པ་ཡིན་ན། ཅིག་ཐོན་རྒྱུ་ཅིག་ཐོན་ལུགས་ཐོན་སྟངས་ཅིག་ཡོད་ནས་ཅིག་ཨུ་ཚུགས་བརྒྱབ་ནས་ཅིག་བཀོད་ན་ནི། དེ་ག་རེ་ཆགས་ཀྱི་རེད་ཟེར་ན། གཞན་གྱི་ཀླན་ཀས་གླགས་ཡོད་པའི་ཚིག་ཆགས་འགྲོ་གི་རེད། རེད་བ། ད་ཐ་མ་ཐ་མ་དེ་བབས་ས་དེ་ཨ་ནི། སློབ་དཔོན་ཀླུ་སྒྲུབ་ཀྱི་གྲུབ་མཐའ་དང་འགལ་བ་བཏང་ཡོང་གི་འདུག་བ། རེད་བ། དེ་བྱེད་དུས་ད་དཀའ་གནད་དང་པོ་དེ་སློབ་དཔོན་ལེགས་ལྡན་གྱི་དགོངས་པ་བཞེས་སྟངས་བྱས་པ་ཡིན་ན། འགྲེལ་ངག་འདོད་ལྡན་གཞུང་དེ་གིས་བདག་སྐྱེ་མེད་པར་སྒྲུབ་ནུས་ཀྱི་གཏན་ཚིགས་ཡང་དག་རྩ་བ་ཉིད་ནས་ཨ་ནི་ཁོ་ཐོན་སྟངས་མེད་པ་ཅིག་དགོངས་པ་བཞེས་དགོས་རེད་ཟེར་བ། ཐོན་སྟངས་མེད་པ་ཅིག་དགོངས་པ་བཞེས་དགོས་རེད། ད་ཅིག་ཐོན་སྟངས་མི་འདུག་ཅིག་ཐོན་ན་ད་ཨ་ནི་ག་རེ། རྟགས་མདོ་ནས་བཀོད་དགོས་ཡོད་དུས་སྐྱེ་བ་དོན་བྱེད་ཐུབ་བྱེད་དེ་རྟགས་སུ་བཀོད་དགོས་བྱེད་ཀྱི་རེད། ད་གཞན་པ་ག་རེ་ཡོད་རེད། གཞན་པ་ད་དོན་དང་ཐུག་མེད་ཀྱང་རྟགས་མིན་ལ། ད་དེ་ཚོ་ང་ཚོ་ད་གིན་ཞུས་ཚར་རེད། བདག་སྐྱེ་ཡོད་ན་དོན་དང་ཐུག་མེད་ཀྱང་རྟགས་སུ་མི་རུང་སྟེ། རྩོད་གཞིའི་སྟེང་དུ་གྲུབ་ན་བསྒྲུབ་བྱ་གྲུབ་དགོས་པའི་ཕྱིར་རོ། དེས་ན་མདོ་དོན་ཉིད་རྟགས་སོ། རེད་སོང་། ད་འདི་བར་དུ་ང་ཚོ་ད་གིན་ཅིག་བཤད་དེ་ཡིན་པ། དེ་གི་འགྲིག་ས་ཡོད་རེད་བ། འོ་དེ། དེ་ན་མདོ་དོན་ཉིད་རྟགས་སུ་འགྲོ་དགོས་སྟངས་དེ། ད་དེ་ནས་མར་ང་ཚོ་དཀའ་གནད་གཉིས་པ་དེ་ལ་འགྲོ་གི་ཡོད་རེད་ད། དཀའ་གནད་གཉིས་པ་དེ་ལ་འགྲོ་ཡོང་དུས་དངོས་ཟིན་གྱི་རྟགས་འདོགས་དགོས་ན། དངོས་ཟིན་གྱི་དམ་བཅའ་ཡང་འདོགས་དགོས་ཏེ་མཚུངས་པའི་ཕྱིར་རོ་ཟེར་བ། ད་འདི་རྩ་ཤེ་ཊཱིཀ་ཆེན་གྱི་ད་བྱས་ཙང་འདི་དངོས་ཟིན་གྱི་རྟགས་འདོགས་ན་དངོས་ཟིན་གྱི་དམ་བཅའ་ཡང་འདོགས་དགོས་ཏེ་མཚུངས་པའི་ཕྱིར་རོ་ཟེར་དེ་འདྲ་ཅིག་མ་གཏོགས་ཡོད་མ་རེད་ད། མཚུངས་ལུགས་མཚུངས་སྟངས་དེ་ཡོད་མ་རེད། རོ། འདི་ང་ཚོ་ལ་དཀའ་གནད་ཅིག་ཆགས་བསྡད་ཡོད་རེད་ད། བློ་ལ་ཆགས་ཁག་པོ་ཅིག་དངོས་ཟིན་གྱི་རྟགས་འདོགས་དགོས་ན་དངོས་ཟིན་གྱི་དམ་བཅའ་ཡང་འདོགས་དགོས་ཏེ་མཚུངས་པའི་ཕྱིར་རོ། དེ་ལ་རྟགས་འདོགས་པ་ལྟར་བྱར་མེད་པས། ད་ཅི་ང་ཚོ་ཞུས་ཡིན་པ། ཁོ་འདི་རྟགས་འདོགས་ཡ་དེ་ག་རེ། དངོས་ཟིན་གྱི་རྟགས་ཀྱི་ལྡོག་ཕྱོགས་ཏག་ཏག་དེ་རྟགས་ལ་བཀོད་དགོས་ཀྱི་ཡོད་རེད་བ། འོ་དེ་ནང་བཞིན་འདོགས་རྒྱུ་ཡོད་མ་རེད། དེ་ནང་བཞིན་འདོགས་རྒྱུ་ཡོད་མ་རེད། དེ་ལ་རྟགས་འདོགས་པ་ནང་བཞིན་ཨ་ནི་ཁོ་འདོགས་ཚུལ་ཅིག་ཁོ་བཞག་ཡ་ཡོད་མ་རེད། བསྒྲུབ་བྱ་དང་བསྒྲུབ་བྱའི་ཆོས་འདོགས་ཡ་དེ། ད་ག་རེ་བཞག་གི་རེད་ཟེར་ན། བདག་སྐྱེ་རྣམ་པ་ལྕེ་ཙམ་མིན་པར་འདོགས་པའི་དོན་ནོ། ད་བསྒྲུབ་བྱའི་ཆོས་དེ་བདག་སྐྱེ་རྣམ་པ་ལྕེ་ཙམ་དུ་བཞག་དགོས་རེད་བ། བསྒྲུབ་བྱ་དེ་ཕྱི་ནང་གི་དངོས་པོ་རྣམས་བདག་ལས་སྐྱེ་བ་རྣམ་པ་ལྕེ་ཙམ་དུ་བཞག་དགོས་ཡོད་རེད་བ། དེ་གཉིས་མ་ཡིན་པ་བྱས་རེད་བ། དེ་ནི་བསྒྲུབ་བྱ་དང་ཨ་ནི་བསྒྲུབ་བྱའི་ཆོས་གཉིས་ཀ་ཨ་ནི་མ་ཡིན་ག་ཐག་འགྲོ་ཡ་ཆེ། འདི་མཐའ་དཔྱོད་ཀྱི་རྟགས་འདོགས་པ་མིན་ཏེ། ད་ཁ་ཅིག་གིས་དེ་ཁོ་རང་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་མཐའ་དཔྱོད་ཅིག་བཀོད་ནས། མཐའ་དཔྱོད་ཅིག་བཀོད་ནས་ཨ་ནི། མཐའ་དཔྱོད་ཀྱི་བསྒྲུབ་བྱའི་ཆོས་ཀྱི་རྟགས་དེ་ཨ་ནི། ད་ལྟ་ག་རེ་ཟ། ཚུར་འདོགས་རྒྱུ་དེ། ཚུར་འདོགས་རྒྱུ་དེ་འདི་བཞག་པ་རེད་བ། འདི་མཐའ་དཔྱོད་ཀྱི་རྟགས་འདོགས་པ་མ་ཡིན་ཏེ། ཡི་གེ་ཤེས་རབ་སྒྲོན་མ་ཁོ་རང་ནང་ལོགས་ལས། བསྒྲུབ་པར་བྱ་བ་འདོགས་པས་ཞེས་བཤད་པའི་ཕྱིར་དང་། འོ་དེ། རྟགས་འདོགས་པ་ཚིག་ཁོ་རང་འབྲེལ་བ་ཡོད་མ་རེད། བསྒྲུབ་པར་བྱ་བ་འདོགས་པས་ཞེས་བཤད་པའི་ཕྱིར་དང་། གལ་སྲིད་ནི་གཞན་ལས་སྐྱེ་བར་འགྱུར་བ་དང་ཟེར་ཡ་དེ། བདག་སྐྱེ་མེད་པ་དེ་རྟགས་སུ་བཀོད་ནས། ཨ་ནི་དེ་ལ་ཚུར་འདོགས་ནས་གཞན་སྐྱེ་ཚུར་འཕངས་པ་ལས། གཞན་སྐྱེ་ཚུར་འདོགས་རྒྱུ་ལས་གོ་རྒྱུ་ཡིན་ན། ཨ་ནི་བདག་སྐྱེ་མེད་པ་དེ་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་ཐལ་འགྱུར་གྱི་རྟགས་སུ་དམིགས་དགོས་བྱེད་ཀྱི་རེད་དེ། བདག་སྐྱེ་མེད་པ། ཨ་ནི་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་ཐལ་འགྱུར་གྱི་རྟགས་སུ་མ་དམིགས་པའི་ཕྱིར། རེད་བ། བདག་སྐྱེ་མེད་པ་རྟགས་སུ་མ་དམིགས་པའི་ཕྱིར་རོ། དེའི་ཚེ་སྐྱེ་བ་དོན་དང་ཐུག་བྱེད་ཡིན་པའི་ཕྱིར། དངོས་པོ་རྣམས་བདག་སྐྱེ་རྣམ་པ་བཅད་པ་ཙམ་མིན་ནོ་ཞེས་པས་གཞན་ལས་སྐྱེ་བར་འགྱུར་རོ། དེའི་ཚེ་དེ་ད་རྒྱུ་མཚན་དེའི་ཕྱིར་རོ། རྟགས་འདོགས་ནས་ཨ་ནི་སྐྱེ་བ་དོན་བྱེད་དང་ཐུག་བྱེད་དེ་ཁོ་རྟགས་སུ་བྱས་པ་ཡིན་སོང་ཙང་ནི་སྐྱེ་བ་དོན་དང་ཕ་གི་ཐུག་བྱེད་ཡིན་པའི་ཕྱིར་རོ། ཚིག་དེ་གི་བརྗོད་སྟངས་དེ། ཚིག་དེ་གི་བརྗོད་སྟངས་དེ་དངོས་པོ་རྣམས་བདག་ལས་སྐྱེ་བ་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན། སྐྱེ་བ་དོན་དང་ཐུག་པ་དང་བཅས་པ་ཡིན་པའི་ཕྱིར་ཟེར། རྒྱུ་མཚན་དེ་བཀོད་ནས་དངོས་པོ་རྣམས་བདག་སྐྱེ་བཀོད་དགོས་པ་བྱེད་ཀྱི་འདུག་བ། ཡིན་སོང་ཙང་ནི་དངོས་པོ་རྣམས་བདག་སྐྱེ་རྣམ་པ་བཅད་པ་ཙམ་ཆགས་ཀྱི་མི་འདུག་བ། རེད་བ། དངོས་པོ་རྣམས་བདག་སྐྱེ་རྣམ་པ་བཅད་པ་ཙམ་མིན་ནོ་ཞེས་པས་གཞན་ལས་སྐྱེ་བར་འགྱུར་རོ། ད་བདག་སྐྱེ་རྣམ་པ་བཅད་པ་ཙམ་མིན་ཟེར་དུས་གང་ཞིག་བདག་ལས་སྐྱེ་བ་དེ་མ་རེད་ཟེར་བ། བདག་ལས་སྐྱེ་བ་ཡོད་མ་རེད་ཟེར་ལབ་དུས་ཙམ་པ་ནི་ད་ཚིག་གོ་སྟངས་ཀྱི་ཐོག་ནས་ ཨ་ནི་གཞན་ལས་སྐྱེ་བ་དེ་ཚུར་གོ་ཡོང་གི་འདུག་བ། ཚུར་འཕེན་ཡོང་གི་འདུག་བ། དེ་ལྟར་ན། བདག་ལས་མིན་ཞེས་པའི་དོན་བདག་རྐྱེན་རྣམ་པ་བཅད་ཙམ་ཡིན་པས་གྲུབ་མཐའ་དང་འགལ་ལོ། སློབ་དཔོན་ཀླུ་སྒྲུབ་ཀྱིས་བདག་ལས་མ་ཡིན་གཞན་ལས་མིན། གཉིས་ལས་མ་ཡིན་རྒྱུ་མེད་མིན། དངོས་པོ་ཟེར་མིན་མིན་ཟེར་རྒྱུ་བ། མིན་མིན་ཟེར་བ་དེ་གིས་བདག་ལས་སྐྱེ་བ་རྣམ་པ་བཅད་ཙམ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 ་ཤ་སྟག་ལ་འགྲོ་དགོས་ཡོད་རེད་ད། གཞན་སྐྱེ་དང་གཉིས་ཀ་ལས་སྐྱེ་བ་དང་རྒྱུ་མེད་ལས་སྐྱེ་བ་ག་རེ་ག་པར་སྦྱར་ན་རེད་བ། མིན་མིན་མིན་ཟེར་བ་དེ་མེད་དགག་སྟོན་པའི་ཚིག་ལ་སྦྱར་དགོས་འདུག་བ། མེད་དགག་སྟོན་པའི་ཚིག་ལ་གོ་དགོས་འདུག་བ། བདག་ལས་མིན་ཞེས་པའི་དོན་བདག་རྐྱེན་རྣམ་པ་བཅད་ཙམ་ཡིན་པས། བདག་རྐྱེན་རྣམ་པ་བཅད་ཙམ་ཡིན་པས་གྲུབ་མཐའ་དང་འགལ་ལོ། ད་སློབ་དཔོན་སྤྱན་རས་གཟིགས་བརྟུལ་ཞུགས་ཀྱིས་ཤེས་རབ་སྒྲོན་མ་གི་འགྲེལ་བཤད་ཅིག་ཡོད་རེད་བ། ཤེས་རབ་སྒྲོན་མ་འགྲེལ་བཤད་ནང་ལ་ག་རེ་གསུངས་ཤག་ཟེར་ན། གྲུབ་མཐའ་དང་འགལ་སྟངས་དེ། གྲུབ་མཐའ་དང་འགལ་སྟངས་དེ་སློབ་དཔོན་གྱི་ལུང་ལས་གཞན་སྐྱེ་དང་། སྐྱེ་བ་དོན་དང་ཐུག་བཅས་མི་བཞེད་པས་གྲུབ་མཐའ་དང་འགལ་ཞེས་འཆད་དོ། ད་འདི་འདྲ་ཡིན་ན་དེ་ནི། ག་རེ་ཟ། སློབ་དཔོན་སྤྱན་རས་གཟིགས་བརྟུལ་ཞུགས་ཀྱིས་སློབ་དཔོན་ཀླུ་སྒྲུབ་ཀྱི་ལུང་ལས་ཨ་ནི་གཞན་སྐྱེ་བཞེད་ཀྱི་མེད་པ་དེ། དེ་དགོངས་པ་བཞེས་ཀྱི་ཡོད་ན། རེད་བ། གཞན་སྐྱེ་མེད་པ་དེ། རེད། གཞན་སྐྱེ་མི་བཞེད་པའི་གྲུབ་མཐའ་དང་འགལ་བ་གཏོང་གི་ཡོད་ན་དེ་ནི་སློབ་དཔོན་སྤྱན་རས་གཟིགས་བརྟུལ་ཞུགས་ཀྱིས་སློབ་དཔོན་ལེགས་ལྡན་གྱིས་གཞན་སྐྱེ་ཞལ་གྱིས་མི་བཞེས་པ་ཅིག་དགོངས་པ་བཞེས་དགོས་ཀྱི་འདུག་བ། རེད་བ། ཐ་སྙད་དུ་ཡང་གཞན་སྐྱེ་ཁས་མི་ལེན་པ་ཅིག་ཡིན་དགོས་ཀྱི་འདུག་བ། ད་འདི་ཁག་པོ་ཞེ་དྲག་རེད་བ། འདི་ཁག་པོ་ཞེ་དྲག་རེད་དེ། གཅིག་གཉིས་ནི་སློབ་དཔོན་སྤྱན་རས་གཟིགས་བརྟུལ་ཞུགས་ཁོ་རང་རང་རྒྱུད་པ་མ་རེད་པས། ལ། ཧ་གོ་མི་འདུག་ཞེས་འཆད་དོ། ད་སྐྱེ་བ་དོན་དང་ཐུག་མེད་རྟགས་སུ་བཀོད་པར་འདོད་ན་གཏན་ཚིགས་མ་བརྗོད་ཅེས་པ་མི་འཐད་དོ་ཞེ་ན། འོ་ད་དེ། འདི་མ་ལེགས་འདུག་དཀའ་གནད་གཅིག་དེ། སྐྱེ་བ་དོན་དང་ཐུག་མེད་རྟགས་སུ་བཀོད་པ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཁོ་རང་འདོད་ཀྱི་ཡོད་ན། ཨ་ནི་ཡི་གེ་ཤེས་རབ་སྒྲོན་མ་ནང་ལ་དང་པོ་འགོ་བཙུགས་དུས་ནས་གཏན་ཚིགས་དང་དཔེ་མ་བརྗོད་པའི་ཕྱིར་ཟེར་ནས་སྐྱོན་བརྗོད་བྱེད་སྟངས་མི་འདུག་བ་ཟེར་ན། དེ་ནི་བདག་སྐྱེ་མེད་པར་སྒྲུབ་ནུས་པའི་རྟགས་མ་བརྗོད་པ་ལ་འདོད་པས་དེའི་ལུགས་ལ་མི་འགལ་ལོ། ད་དེ་བར་དུ་ང་ཚོ་དོན་ཚན་གཉིས་འགྲོ་ཚར་ཡ། ད་དེ་བར་དུ་བཞག་དགོས་མེད་འགྲོ། མང་པོ་བཤད་ན་ད་འཇུ་ཐུབ་ཀྱི་མ་རེད།